ད་དེ་ནས་སིལ་བུའི་དུས་རབས་ཟེར་ཡ་སྒང་ལ་སླེབས་པ་རེད། ད་སིལ་བུའི་དུས་རབས་དེ་ལ་ང་ཚོ་སྐོར་དེ་འཁོད་བསྡད་པ་དེ་དཔའ་བོ་གཙུག་ལག་ཕྲེང་བ་གི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལ་ཉུང་ངུ་ཅིག་འཁོད་བསྡད་པ་རེད། དེའི་གོང་ལ་དུས་རབས་11་ནང་ལ་བྱུང་བཞག་པ་ད་ལྡེའུ་ཆོས་འབྱུང་རེད་བ། མཁས་པ་ལྡེའུས་མཛད་པའི་གི་རྒྱ་བོད་ཆོས་འབྱུང་རྒྱས་པ་ཟེར་ད་ཡིག་ཆ་དེ་ད་སྔ་གྲས་བྱས། ཁུངས་ཡང་དག་ཤོས་དེ་རེད་བ། ཁོང་གི་ནང་ལོགས་ལ་ཡང་འཁོད་བསྡད་ཡོད་རེད། དེ་ནས་ད་ལྟ་ང་ཚོ་ཏུན་ཧོང་གི་ཡི་གེ་ནང་ལོགས་ལ་ད་དེ་གི་ཡིག་ཆ་ཁ་ཁ་ཤས་འདྲ་བོ་ཅིག་འཁོད་བསྡད་ཡོད་རེད་བ། རྒྱལ་ཕྲན་སིལ་མ་སྐོར་དེ་དེ་གི་གནས་སྟངས་འདྲ་བོ་དེ་ད་ཀྱི་རྒྱལ་ཕྲན་དེ་ཚོ་ཡུལ་སོ་སོ་ན་གནས་བསྡད་ཡོད་རེད། སོ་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 གི་ཅིག་མཁར་ཆུང་རེ་རེ་གི་རྫོང་བྱས་བྱས་ནས་རྒྱལ་ཕྲན་བྱས་བསྡད་ཡོད་རེད། སོ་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 ལ་དཔེ་བློན་པོ་བྱས་ཁོ་རང་ཁོ་རང་ལ་སྒྲིག་གཞི་འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དཔེ་ཞང་ཞུང་གི་ད་ཅིག་ཞང་ཞུང་སྔར་ཕའི་རྒྱལ་པོ་ལིག་མ་ཉ་ཆུ་རོལ་ཟེར་བ། བློན་པོ་ཁྱུང་དང་ར་སངས་ཟེར་དེ་འདྲས་དེ་ཡོད་རེད་བ། ར་སངས་བཅས་དེ་ནས་ཅིག་སྟོང་ལམ་མ་ཚེ་ཟེར་ཡ་འདྲ་བོ། ད་ཞང་ཞུང་ཟེར་དུས་ད་ལྟ་ང་ཚོ་མངའ་རིས་ཁུལ་རེད་བ། ད་ལྟ་ཞང་ཞུང་གི་ལྟེ་བ་འདྲ་བོ་དེ་ད་ལྟ་གུ་གེ་ལ་དེ་འདྲས་བཞག་གི་ཡོད་འདྲ། དེ་འདྲས་ཅིག་རེད། ད་ཉང་རོ་ཕྱེད་དཀར་ཟེར་གི་འདུག་ཉང་རོ་ཕྱེད་དཀར་ན་དེ་ནས་ཅིག་གཙང་ཆེ་ཐོད་དཀར་ཨ་ནི་བློན་པོ་བསོད་བདེ་དང་སྣང་གཉིས་ཟེར་ཡོད་རེད། ད་དེ་ཉང་རོ་ཕྱེད་དཀར་དེ་ག་བ་རེད་ཟེར་དུས་ད་ལྟ་པ་སྣམ་རྫོང་ཁོངས་གཏོགས་ལ་ཆགས་ཀྱི་འདུག་བ། འོ་དེ་ཆགས་བསྡད་ཡོད་རེད། ད་དེ་ནས་གནུབས་ཡུལ་གླིང་དགུ། ཨ་ནི་གནུབས་རྗེ་སིལ་བའི་གི་སྐྱེས་བུ། དེ་ནས་བློན་པོ་རྨེའུ་དང་གྲོ་གཉིས་ཟེར་བ་རེད། ད་གནུབས་ཡུལ་གླིང་དགུ་དེ་དེང་སང་རིན་སྤུངས་རྫོང་ཁོངས་གཏོགས་རེད། ད་ལྟ་ཤུལ་འདྲ་བོ་ཡོད་ས་དེ་ན་ད་ལྟ་གནུབས་མ་ཟེར་བ་བྱས་ནས་གནུབས་དེ་སྒྲ་ཉག་ནས་གནུབས་ཟེར་གི་རེད་བ། གནུབས་ཞང་ཟེར་གི་རེད་བ། འོ་ད་དེ་རེད། སྔ་མོ་རུས་རྒྱུད་གནུབས་ཀྱི་གཙོ་བོ་འདྲ་བོ་བྱས་བཞག་བ། འོ་ད་དེ་དང་འབྲེལ་བ་ཡོད་པ་དེ་འདྲས་ཅིག་ཆགས་སོང་རེད། དེ་ནས་ད་དེ་གནུབས་མཚོ་གླིང་དགུ་ཟེར་ཡོང་གི་རེད། ད་དེ་ཡར་འབྲོག་དང་རེས་སུ་འབྲེལ་བ་ཡོང་གི་འདུག་བ། དེ་ཡིན་དུས་གནུབས་ཀྱི་དབང་སྒྱུར་གྱི་ས་ཁོངས་ཕྱོགས་གཅིག་དེ་ཡར་འབྲོག་དང་འབྲེལ་བ་ཡོད་པ་རེད། དེ་འདྲ་ཡང་བཤད་སྟངས་གཅིག་ཡོད་རེད། དེ་ཚོ་ཡང་ང་ཚོ་ཡི་དབྱེ་བ་འདྲ་བོ་ཡག་པོ་ཞིག་མ་ཕྱེ་ན་ཡང་ཡོང་གི་མ་རེད། སྐབས་དེ་དུས་ཡིན་ན་གནུབས་དེ་ད་ག་རང་རིན་སྤུངས་རང་ལ་གོ་དགོས་ཡ་དེ་འདྲ་ཅིག་ཆགས་ཡོད་པ་འདྲ། དེ་ནས་ཡུལ་ཉང་རོ་ཤམ་པོ་ན་དེ་ནས་རྗེ་ལོ་ངམ་དང་གྲོམ་ཚ་བློན་པོ་ངམ་མི་དང་མགྲོན་གཉིས་ཟེར་ཡོང་གི་རེད། ད་དེ་ཉང་རོ་ཤམ་པོ་དེ་ད་ལྟ་དེ་ག་བ་རེད་ཟེར་ན་ད་གཙང་ཁོ་རང་ལ་དེ་རེད་བ། ཉང་ལུང་པ་ཟེར་གི་རེད་བ། དེ་ནས་ཉང་སྟོད་རེད་ད། ཉང་རོ་ཕྱེད་ཀ་དེ་ཉང་སྨད་རེད། ད་ཉང་སྟོད་ཀྱི་དེ་ཤམ་པོ་དེ་ག་བ་རེད་ཟེར་ན་དེང་སང་རྒྱལ་རྩེ་རྫོང་ཁོངས་ཀྱི་རྩེ་ཆེན་དགོན་པ་ཟེར་ཡ་འདུག་བ། འོ་ད་དེ་དེ་ཡིན་ཟེར་ཡོད་རེད། ད་དེ་ནས་རྒྱལ་པོ་ལོ་ངམ་རེད། དེ་ལོ་ངམ་དེ་དེ་གྲི་གུམ་བཙན་པོ་གི་ཐབས་ཡ་ཅིག་ཡོད་རེད་བ། ལོ་ངམ། འོ་དེ་བློན་པོ་ལོ་ངམ་ཟེར་ཡ་གོ། ད་ད་ལྟ་དེ་ནི་ཁོང་རྣམ་པ་གི་མེས་པོ་འདྲ་བོ་དེ་འདི་ཚོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲས་ཆགས་སོང་རེད། དེ་ནས་དེ་བློན་པོ་ལོ་ངམ་དང་གྲི་གུམ་བཙན་པོ་གཉིས་ཀྱི་ད་འགྲན་རྩོད་འདྲ་བོ་བྱས། འགྲན་བསྡུར་འདྲ་བོ་བྱས་ད་ཉང་རོ་ཐེ་བ་ཚལ་དེ་ད་ལྟ་ཉང་གི་སྟོད་ནས་ཕར་འདྲེས་སོང་པའི་ས་ཆ་ཁག་ཅིག་དེང་སང་ཁང་དམར་ཁོངས་གཏོགས་རེད་བ། ཁང་དམར་ཁོངས་གཏོགས་ལ་གནས་བསྡད་ཀྱི་འདུག་བ། འོ་ད་དེ་རེད་གཅིག་རེད། དེ་ནས་ཡུལ་ངེད་པོ་ཁྲ་གསུམ། ཨ་ནི་རྗེ་མགུ་ཁྲི་ཟིང་པོ་བཅས་དང་བློན་པོ་མགར་དང་གཉན་གཉིས་ཡིན་ཟེར། ད་ཡུལ་ངེད་པོ་ཁྲ་གསུམ་ཟེར་ཡ་དེ་ངེད་པོ་དེ་དེང་སང་ང་ཚོ་འཕན་པོ་ཟེར་ཡ་ཅིག་ཡོད་རེད་བ། འཕན་པོ་གི་མིང་རྙིང་པ་ཡིན་ཟེར་ཡོང་གི་རེད། ད་དེ་ཡུལ་ངེད་པོ་ཡུལ་རྗེས་སུ་ད་འཕན་པོ་དེ་བཙན་པོའི་མངའ་འོག་ཏུ་གྱུར་ནས་དེ་ནས་གཞི་ནས་ད་ལུང་པ་དེ་ལ་ཡ་འཕན་པོ་ཟེར་བཏགས་འདུག་བ། དེ་མ་གཏོགས་གཅིག་གི་ད་ངེད་ཤོད་འདྲ་བོ་དེ་འདྲའི་མིང་འདུག་བ། ད་དེ་ནས་དྲུག་པ་དེ་དེ་དྲུག་བདུན་པ་དེ་ད་ཡུལ་དེ་རེད། ད་གཡེ་མོ་ཡུལ་བཞི། ཨོ་གཡེ་ཆེ་མཁར་པ་བློན་པོ་ཨོ་ཙ་ཏུ་ཟེར་ཡོད་རེད། ད་གཡེ་མོ་ཡུལ་བཞི་ཟེར་རེད། དེང་སང་ང་ཚོ་ཆུ་གསུམ་རྫོང་ཁོངས་གཏོགས་རེད་བ། ལྷོ་ཁ་དེ་གི་ལུང་པ་ཁོ་རང་མིང་ལ་སྔོན་མ་ནས་གཡས་ཟེར་གི་རེད། ཁ་ཤས་ཀྱིས་ཨེ་ཟེར་གི་རེད། སྐྱོབ་པ་འཇིག་རྟེན་མགོན་པོ་གི་རྣམ་ཐར་ནང་ལོགས་ལ་དེ་ནས་ཨེ་ཆུང་ཕུ་ཟེར་ཡོང་ས་དེ་རེད། ད་ཨོ་དེ་དང་འབྲེལ་བསྡད་ཡོད་རེད། ད་དེ་ནས་བརྒྱད་པ་དེ་ཡུལ་འོ་ཡུལ་གྱི་སྤང་དཀར་ཅེས་འོ་ཅེ་དེ་ཟིན་གྲངས་ཚ་བློན་པོ་སྔོ་དང་ཝའེ་ཟེར་ཡོང་བ་རེད། ད་ཡུལ་འོ་ཡུལ་སྤང་དཀར་དེ་དེང་སང་དེ་རེད། ད་ཟངས་རི་རྫོང་ཁོངས་ཀྱི་ཡུལ་ས་འོ་ག་ཟེར་ཡ་དེ་རེད། འོ་ག་ལུང་པ་ཟེར་ཡ་དེ་རེད། འོ་སྔ་མོ་ཡིན་ན་འོ་ག་ཞེ་རི་སྟག་རྩེ་རྫོང་ཟེར་ཆགས་བསྡད་ས་དེ་ལུང་པ་དེ་ཆགས་བསྡད་ཡོད་རེད། ཞེ་རི་སྟག་རྩེ་རྫོང་གི་ཤུལ་ཁོ་རང་གི་ས་ཆ་ལ་དེང་སང་ཡིན་ན་སྤང་དཀར་ཆུ་ཚན་ཟེར་དེ་ད་ལྟ་སྤང་དཀར་གྱི་མིང་དེ་ཚོ་ད་ག་རང་བསྡད་དེ་ཡོད་རེད། ད་དེ་ནས་དགུ་པ་དེ་ཡུལ་ད་སྔིག་ཡུལ་གྱི་གྲུ་བཞི་ན་ཅེ་སྔིག་ཅེ་ལིང་གྲངས་དང་བློན་པོ་ཟ་བ་དང་ཉག་གནས་ཟེར་ཡོད་རེད། ད་ཡུལ་སྔིག་ཟེར་ཡ་དེ་ད་དེང་སང་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། སྔིག་ད་སྔིག་དེ་ཡི་གེ་རྙིང་པའི་ནང་སྔིག་ཟེར་བྲིས་ཡོད་རེད། ཡི་གེ་གསར་པའི་ནང་ལ་གཉགས་ཟེར་བྲིས་ཡོད་རེད། འོ་ད་གཉགས་ཀྱི་ཡུལ་གྲུ་བཞི། འོ་དེ་ཆགས་རེད། གཉགས་ཀྱི་ཡུལ་གྲུ་བཞི་དེ་ད་དེང་སང་ཅིག་བཤད་ཡོང་ན་ལྷུན་རྩེ་རྫོང་ཁོངས་གཏོགས་ལ་སླེབས་བསྡད་ཀྱི་ཡོད་རེད། ད་དེ་གཉགས་དེ་ག་རེ་རེད་ཟེར་ན་ད་གཉའ་ཁྲི་གི་ད་གྲོགས་པོ་ཆེ་ཤོས་གཅིག་རེད་བ། རྒྱབ་སྐྱོར་བྱེད་མཁན་གྱི་དམག་དཔོན་ཆེན་པོ་ཅིག་རེད་བ། འོ་ད་དེ་གི་ཡུལ་དེ་ཕལ་ཆེར་དེ་འདྲ་ཅིག་ལ་ངོས་ཟིན་ན་ད་ལྟ་བསྡད་དེ་ཡོད་རེད། ད་དེ་ནས་10་པ་དེ་ག་རེ་རེད་ཟེར་ན་ཡུལ་ཀླུ་རུ་ཡ་གསུམ་ན་ཅེ་ནམ་པའི་གི་བུ་སེང་ལྡེང་དང་བློན་པོ་ཉང་དང་འབྲང་ཟེར་ཡོད་རེད། ད་དེ་ཀླུ་རུ་ཡ་གསུམ་ཟེར་ཡ་དེ་ཀླུ་ཟེར་ཡ་དེ་ད་ག་གི་རེད་ཟེར་ལབ་ན་ཏུན་ཧོང་ཡིག་ཚང་ནང་ལོགས་ལ་བཙན་པོ་གི་མགུར་དེ་འདྲའི་ནང་བལྟས་ན་མལ་གྲོ་ནི་ཀླུ་དང་ཉེ། སྐྱི་སེར་ནི་ཆི་ལི་ལི་ཟེར་ཡོད་རེད། ད་མལ་གྲོ་དང་ཐག་ཉེ་བ་ཅིག་ལ་ཡོད་པའི་གཏན་འཁེལ་ཡུལ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ཀླུ་རུ་ཟེར་ཡ་དེ་ད་ག་པར་ཆགས་ཀྱི་ཡོད་རེད་ཟེར་ན་ད་དེང་སང་ང་ཚོས་ལུང་ཤུར་ཟེར་གྱི་འདུག་བ། འོ་དེ་མལ་གྲོ་ཡན་ཆད་ནས་ད་ལུང་ཤུར་གྱི་ལུང་པ་ཟེར་ཡ་དེ་དེ་གི་མིང་རེད། ད་དེ་ཀླུ་རུ་ཟེར་ཡ་དེ་ད་མར་སྒྲ་འདྲ་བོ་ཅིག་འགྱུར་ནས་ཨ་ནི་བའི་ཀླུ་ཤུར་ཟེར་འདྲ་བོ་ཅིག་དེ་ཆགས། དེ་ནས་ཀླུ་ཤུར་དེ་རིམ་པས་རིམ་པས་ཀྱིས་ད་ཡོངས་གྲགས་འདྲ་བོ་ལུང་ཤུར་ཆགས་རེད་བ། འོ་དེ་རེད། ད་དེ་ཡ་གསུམ་ཟེར་ཡ་དེ་ད་ལྟ་དེ་ཁ་གསལ་པོ་ཅིག་དེ་ག་ཡོད་རེད། ད་དེ་ལུང་ཤུར་ཐོགས་ས་དེ་ལུང་རི་ཕྱུག་མོ་ནས་ཐོགས་པ་རེད་ཟེར་གི་རེད་བ། ལུང་རི་ཕྱུག་མོ་དེ་ཕུ་མདོ་ལ་ཡོད་རེད་བ། རྭ་སྒྲེང་དང་ཕུ་མདོ་གཉིས་འདུས་པའི་གི་ས་སྣ་དེ་ན་ཡོད་རེད། ལུང་རི་ཕྱུག་མོ་ཟེར་གི་རེད། དེ་མར་ཤོད་རེད། ལུང་ཤུར་ཟེར་གི་རེད་ཟེར་བ་རེད། ད་འོ་དེ་དོན་ངོ་ཐོག་ན་ད་ཀླུ་རི་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད། དེ་ཀླུ་རི་ ཟེར་དགོས་རེད། ད་འདི་ཀླུང་རུ་གསུང་གི་འདུག་ག་འདི་ཏག་ཏག་རེད། ཡ་གསུམ་འདི་དེ་ནས་ཡ་རྭ་སྒྲེང་འགྲོ་ས་ས་ཆ་ཏག་ཏག་ཡོད་རེད། དེ་ཡ་གསུམ་ཟེར་ཡ་རེད། དེ་དུས་ཀླུང་རུ་ཡ་གསུམ་ཟེར། ད་དེ་ནས་དེ་ནམ་པ་ཟེར་ཡ་དེ་ཏག་ཏག་མར་ལུང་ཤུར་ནང་ལོགས་ས་ཆ་ཁོ་རེད། དེང་སང་ནམ་པ་ཟེར་ཡོད་རེད། དེ་ཅེ་ནམ་པ་ཟེར་འདུག་ག་འོ་དེ་ཡིན་དུས་ད་ལུང་ཤུར་ཡིན་པ་དེ་ད་གསལ་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་བློན་པོ་ཉང་ཟེར་ཡོང་གི་འདུག་བ། འོ་དེ་བློན་པོ་ཉང་དེ་ད་ག་ནས་རེད་ཟེར་དུས་ད་ལྟ་ང་ཚོ་དེ་ད་དེ་ཆགས་བསྡད་ཡོད་རེད། ཁ་གསལ་པོ་ཞེ་པོ་ཆགས་ཡོད་རེད། ཉང་ཏིང་འཛིན་བཟང་པོ་གི་ཞག་གི་ལྷ་ཁང་བཞེངས་པ་རེད་བ། འོ་དེ་དེ་དང་འབྲེལ་བ་གསལ་པོ་ཡོད་རེད་དེ། ཨ་ནི་གྲངས་གཉིས་ཡིན། ད་དེ་ནས་ཡུལ་སྲིབ་ཡུལ་གྱི་རི་མོ་གོང་། བྲང་ཆེན་སྣོད་རྣམས་དང་བློན་པོ་བཞུགས་མཚམས་དང་རས་གཉིས་ཟེར་ཡོད་རེད། ད་དེ་ཡུལ་སྲིབ་ཡུལ་རི་མོ་གོང་དེ་ད་འགྲེལ་བཤད་འདྲ་མི་འདྲ་རྒྱབ་བསྡད་ཡོད་རེད། ང་ཚོ་དེ་མ་རྙེད་པ་རེད། ད་དེ་ལས་སླ་པོ་ཅིག་མ་རྙེད་པ་རེད། ས་ཆ་དེ་ག་བ་ཡིན། ད་དེང་སང་བརྟག་དཔྱད་འདྲ་བ་བྱས་ཡོང་དུས་ད་སྲིབ་ཡུལ་རི་མོ་གོང་ཟེར་དུས་ད་ད་ལྟ་ཚལ་གུང་ཐང་གི་རྒྱབ་དེ་དེ་རེད་བ། ཀྲི་རེད་བ། ཀྲི་དེ་ལ་ཡང་ང་ཚོ་སི་ཟེར་དེ་ཀློག་སྟངས་དེ་ལ་ཀྲི་ཟེར་ཀློག་འགྲོ་གི་རེད་བ། འོ་ད་དེ་འབྲེལ་བ་ཡོད་རེད། ང་ཚོས་དེ་སྲིབ་ལ་ཡང་ཀྲིབ་ཟེར་ཀློག་འགྲོ་གི་རེད་བ། ཨ་ནི་པའི་སྲུང་བ་ལ་ཀྲུང་ཟེར་གི་རེད་བ། འོ་དེ་རེད། ད་དེ་འོ་ད་འདི་ཆགས་བསྡད་ཡོད་རེད། དེ་ཡིན་དུས་ཀྲི་གི་ཡུལ་དེར་རྗེས་སུ་ཁྲི་སྲོང་སྐབས་སུ་བློན་པོ་དེ་ང་ཚོ་དེ་ག་རེ་ཆགས་པ་རེད་ཟེར་ན། ཉེ་འགྲམ་སྟག་ར་ལུང་ཁོང་གི་ད་ལྟ་བང་སོ་ཡོད་རེད། ཁོང་གི་ད་གནས་གཞི་འདྲ་བོ་ཆགས་རེད་བ། ད་དེ་ཏག་ཏག་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་མ་ཚད་པའི་གི་ང་ཚོ་ཡང་དེ་སྲིབ་དེ་ལ་ཡང་སྲིབ་ཟེར་བྲིས་བྱས་དུས་ཡང་ཁ་ཤས་ཉིན་གྲིབ་ལ་བྱས་ནས་གྲིབ་ཟེར་ལབ་བསྡད་ཀྱི་རེད་བ། ལྷ་སའི་ལྷོ་ཕྱོགས་ལ་ཡང་དེང་སང་ཡིན་ནའི་གྲིབ་ལུང་པ་ཟེར་ལབ་བསྡད་ཀྱི་འདུག་བ། འོ་དེ་ཚོ་རིགས་རྒྱུད་གཅིག་ལ་ཆགས་སོང་རེད་བ། ད་དེ་འབྲེལ་བ་ཏག་ཏག་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ངོ་གསལ་པོ་འདྲ་ཆགས་ཀྱི་རེད་མ་གཏོགས་གཞན་ད་དེ་སྲིབ་ཡུལ་དེ་ཁྱོན་ནས་མ་རྙེད་བྱས་ཡུན་རིང་པོ་ཞེ་པོ་ཅིག་དཀའ་ལས་བརྒྱབ་སོང་བ། ཞིབ་འཇུག་པ་ཚང་མ་གིས། ད་དེ་ནས་དེ་12པ་དེ་དེ་རེད་བ། ཡུལ་ཀོང་ཡུལ་བྲེ་ནག་ཨ་ནི་རྗེ་ཀོང་སྤྱི་དཀར་པོ་དེ་བློན་པོ་མཁར་པ་དང་འཕན་གདུགས་གཉིས། ད་དེ་ཀོང་ཟེར་དུས་ཡུལ་ཀོང་ལ་ཟེར་དུས་ད་དེ་ཀོང་པོ་རང་ཆགས་བསྡད་རེད། ཀོང་དེ་ནས་བྲེ་ནག་ཟེར་དུས་ས་ཆ་དེ་ད་ལྟ་མི་གེ་ཏག་ཏག་ཡོད། ཀོང་པོ་བོང་རི་གི་ལྷོ་ངོས་དེ་ནང་ལ་ཡ་དེང་སང་ཡིན་ན་སྤྲེལ་ནག་ཤང་ཟེར་བ་དེ་སྤྲེལ་ནག་གྲོང་ཚོ་བ་དེ་སྤྲེལ་ནག་གྲོང་ཚོ་ཟེར་དེ་བྲེ་ནག་རེད། དེ་ད་ག་རང་རེད། ཨ་ནི་རྗེ་ཀོང་སྤྱི་དཀར་པོ་ཟེར་དེ་ཀོང་སྤྱི་དཀར་པོ་དེ་ད་ག་རང་ཡིན་པ་དེ་ཁ་གསལ་པོ་རེད། དེ་ད་ང་ཚོ་ཁྲི་སྲོང་ལྡེ་བཙན་སྐབས་ལ་ཀོང་སྤྱི་དཀར་པོ་ལ་སྤྲད་བཞག་པའི་གི་བྲག་བརྐོས་དེ་དེང་སང་ཡིན་ན་ཡང་ཀོང་པོ་བོང་རི་གི་ལྷོ་ངོས་ཀྱི་ད་ལྟ་གཡུ་འབྲུག་རྩེ་གྲོང་ཚོའི་ནང་ལོགས་ལ་རྡོ་ལ་བརྐོས་བཞག་པ་ད་ག་རང་བྱས་ཡོད་རེད་བ། དེ་ས་ཆ་ད་ག་རང་ད་འཁྲུལ་མེད་འདྲ་བོ་ཅིག་ཆགས་བསྡད་རེད། དེ་ནས་ད་ཡུལ་ཉང་ཡུལ་གྱི་རྟ་གསུམ་ན་ཟེར་བྱས་ཉང་ཚོའི་ལན་ལར་རྒྱལ་ཟེར་བློན་པོ་འོ་རུ་དང་བཀྲ་གཉིས་ཟེར། ད་ཉང་ཡུལ་རྟ་གསུམ་དེ་ག་བ་རེད་ཟེར་ན་ད་ལྟ་ང་ཚོ་ཉང་ཕུ་ལུང་པ་དེ་རེད། ཉང་ཕུ་ལུང་པ། ད་ལྟ་ཀོང་པོ་རྒྱ་མདའ་རྫོང་ཁོངས་གཏོགས་དེ་ལ་ད་སྔོན་མ་ཉང་ཟེར་གི་རེད་བ། རྒྱ་མདའ་རྫོང་གི་ཤར་ཕྱོགས་ནས་ད་ལྟ་བཀྲ་ཤིས་ཆོས་གླིང་ཡོད་ས་ནས་དེ་ནས་ལོང་པོ། དེ་ནས་མར་ཕྱིན་ནས་ད་དེང་སང་གི་སྦས་པ་རེད་བ། སྦས་པ་ནས་མར་ཕྱིན་པ་ཡིན་ན་དེ་ནས་གཞི་ནས་ཀོང་པོ་ཟེར་ས་ཆ་སླེབས་ཀྱི་རེད། ད་དེང་སང་མང་ཆེ་བ་གིས་མི་ནས་ཉིང་ཁྲི་ནས་ད་ལྟ་ཀོང་པོ་བར་ལ་མལ་གྲོ་གུང་དཀར་གྱི་ས་མཚམས་བར་ལ་ཀོང་པོ་ཟེར་ལབ་སྟེ། དེ་ཡིན་དུས་ཀོང་པོ་རྒྱ་མདའ་གི་ཁུལ་དེ་ཚོ་ལ་དེང་སང་ཡིན་ན་དམངས་ཁྲོད་ལ་དེ་ནས་ཉང་པོ་རྒྱ་ནག་ཟེར་གི་རེད། ཉང་པོ་ཟེར་ད་ལྟ་ཁོ་རང་ཡང་མིང་དེ་མ་ཉམས་པ་དེ་ཡོད་རེད། འོ་དེ་ས་ཆ་དེ་ལ་གོ་དགོས་རེད། དེ་ཡང་ཡུལ་ཤིང་ནགས་སུ་ཡོང་དགོས་བ། ཡིག་ཆ་ཁ་ཤས་ནང་ལ་དེ་དཔེ་དེ་ད་དཔེ་ནགས་ཁྲོད་ནགས་རོང་རྐྱང་རེད་བ། འོ་དེ་རེད། ད་དེ་ནས་14པ་དེ་དྭགས་ཡུལ་གྲུ་བཞི་ན། ཨ་ནི་རྗེ་དྭགས་རྒྱལ་གྱི་སྤྲོ་གསེང་ཡིན། བློན་པོ་ཕོ་དགུ་དང་ཕག་རོལ་གཉིས་ཟེར་བ་རེད། ད་དྭགས་ཡུལ་གྲུ་བཞི་ཟེར་ཡ་དེ་ད་དྭགས་པོ་གི་ས་ཁུལ་དེང་སང་རྒྱ་མདའ་རྫོང་དང་སྣང་རྫོང་གཉིས་ཀྱི་ས་ཆ་རེད་བ། འོ་དེ་རེད། དེ་མ་ཚད་པའི་གི་ད་ལྟ་དྭགས་ལྷ་སྒམ་པོ་མདུན་གྱི་དེ་ད་ཀླུ་མཁར་ཟེར་ཡ་ཅིག་རེད། ཀླུ་མཁར་དེ་རེད། བཟོ་བོ་མཁར་ཟེར་གི་རྙིང་པའི་ནང་ལོགས་དེ་ཨ་ནི་དྭགས་རྒྱལ་མང་པོ་ཅིག་གི་མཁར་ཡིན་ཟེར་གོ་ལོ་རྒྱུས་ནང་ལོགས་ལ་གསལ་པོ་འཁོད་དེ་ཡོད་རེད་བ། ད་ག་རང་པ་ར་འཕྲོད་ཆོག་ཆོག་ཡོད་རེད། དེ་ནས་ཡུལ་མཆིམས་ཡུལ་གྱི་གུ་སུལ་འོ་འདི་ཨ་ནི་རྗེ་མཆིམས་རྗེ་དང་ནེའུ་བློན་པོ་དར་དང་དིང་དིང་ཟེར་ཡོད་རེད། ད་འདི་མཆིམས་ཡུལ་དེ་ག་བ་རེད་ཟེར་དུས་ནི་ཁ་ཅིག་གིས་དེང་སང་ང་ཚོས་བསམ་ཡས་མཆིམས་ཕུ་ཟེར་གོ་རེད་བ། ཨ་ནི་དེའི་རྒྱུད་ལ་མེད་འགྲོ་ཟེར་ཡ་འདྲ་བོ་དེ་འདྲས་ལབ་བསྡད་ཀྱི་ཡོད་རེད། ད་འདི་མཆིམས་ཡུལ་དེ་ག་བ་རེད་ཟེར་དུས་ད་ལྟ་ཨ་ནི་གནས་དེ་ཡོད་རེད། དེ་ཡིན་དུས་དྭགས་ཀོང་གི་མཚམས་ལ་ག་རེ་ཡོད་རེད་ཟེར་ན་ང་ཚོའི་སྤང་པོ་འདྲ་བོ་དེ་སྲིད་པའི་གི་ལྷ་ཆེན་ནང་ལོགས་ལ་ཨ་ནི་མཆིམས་ལྷ་དེ་ཡོད་རེད་བ། མཆིམས་ཀྱི་ལྷ་དེ་ཡོད་རེད། ད་མཆིམས་ལྷ་སྤུན་དྲུག་འདྲ་བོ་ཟེར་གི་རེད། རྩེ་ཁོ་རེ་དྲུག་འདུག་བ། འོ་དེ་ད་ད་ཡོད་རེད། མཆིམས་ཡུལ་དེ། ཨ་ནི་དེ་ཡིན་དུས་ད་མཆིམས་ཀྱི་རྒྱལ་པོ་གི་བང་སོ་དེ་ཚོ་ད་ལྟ་ཡིན་ན་ཡང་ཀྱིམ་གྱི་ལུང་པའི་ནང་ལོགས་ལ་ལེབ་རི་བང་སོ་ཟེར་དུས་ད་བང་སོ་ཆ་ཚང་ཤོས་འདྲ་བོ་ཡིན་པ། ཨ་ནི་དེ་འདྲས་ད་ལྟ་གནས་བསྡད་འདུག་བ། འོ་ད་མཆིམས་ཡུལ་དེ་ད་ག་རང་ཆགས་བསྡད་ཡོད་རེད། དེ་ནས་ད་ཡུལ་སུམ་ཡུལ་གྱི་ཡ་གསུམ། ཨ་ནི་རྗེ་འབའ་ཞིག་མང་རུ་སྟེ་དང་བློན་པོ་གླང་དང་སྒམ་ཟེར། ད་དེ་སུམ་ཡུལ་ཟེར་ན་སུམ་པ་གི་ཡུལ་རེད་བ། སུམ་ཡུལ་གྱི་ཡ་གསུམ་ཟེར་དུས་དེ་དེང་སང་ཡིན་ན་ཡང་ད་ལྟ་ས་ཆ་ཁོ་མིང་དུ་བཅས་པ་བསྡད་འདུག་ཟེར་གི་འདུག་བ། ད་དེང་སང་བྱས་ན་དེ་སུམ་པའི་ཡུལ་དེ་ནགས་ཤོད་འབྲི་རུ་དང་སོག་རྫོང་དང་ད་ལྟ་བ་ཆེན་དང་མར་ལྷོ་རོང་དང་དེ་དཔལ་འབར་དང་དེ་ཚོ་ས་ཁོངས་ཚང་མ་ལ་ད་ཆགས་ཡོད་ས་རེད་བ། སུམ་པ་དེ། ཕྱིས་སུ་སྲོང་བཙན་སྒམ་པོ་སྐབས་སུ་སུམ་པ་རུ་ཟེར་གནས་དེ་ས་ད་དེ་ཚོ་ཚང་མ་ལ་ད་དེ་སྐབས་དེ་དུས་ད་དེ་སུམ་ཡུལ་གྱི་ཡ་གསུམ་ཟེར་ཆགས་དེ་ས་དེ་དེ་འདྲས་རེད། ད་དེ་ནས་ཡུལ་འབྲུག་མོ་རྣམ་གསུམ་ཟེར་དེ་14་17པ་དེ་བ་དེ་རྒྱལ་ཕྲན་ཡུལ་འབྲུག་མོ་རྣམ་གསུམ་དེ་མང་པོ་ཅིག་གིས་ཡང་ཞིབ་འཇུག་འདྲ་བོ་ཅིག་བྱས་ནས་དེ་ལབ་དེ་རེད། ད་འབྲུག་ཡུལ་རེད་ཟེར་དེ་འདྲས་བསམ་བློ་བཏང་མཁན་བྱུང་བ་རེད། ང་རང་གིས་དེ་འདྲས་ལབ་མྱོང་ཡོད། ཕལ་ཆེར་འབྲུག་དང་འབྲུག་དེ་ཕལ་ཆེར་ད་འབྲུག་མོ་འབྲུག་ཡུལ་མེད་འགྲོ་བསམ་དེ་འདྲས་ལབ་མྱོང་ཡོད། དེ་ཐོག་མར་འདྲ་བོ་འབྲུག་ཡུལ་རེད་ཟེར་ཡ་དེ་རྒན་རེབ་གོང་རྡོ་རྗེ་ཁ་གིས་ལབ་འདུག་ག་ཁོང་གིས། རྗེས་སུ་རེད་མི་འདུག་ད་འབྲུག་མོ་དེ་ད་ལྟ་ཡར་འབྲོག་ཁུལ་རང་རེད་ཤག་འབྲུག་མོ་རྣམ་གསུམ་ཟེར་ཡ་དེ་ཡུལ་འབྲུག་མོ་རྣམ་གསུམ་ཟེར་ཡ་དེ་རེད་ཤག་རྗེ་གསེར་རི་ཁྲི་དང་བློན་པོ་རྐྱང་རེ་ནག་ཨ་ནི་གོང་གསལ་རྒྱལ་ཕྲན་ད་12རེད། ད་དེའི་གི་ཐོག་ལ་ད་དུང་ཡང་ཨ་ནི་རྒྱལ་ཕྲན་མང་པོ་ ཅིག་བཤད་ཡོང་གི་ཡོད་རེད། ང་ཚོ་ལོ་རྒྱུས་ནང་ལོགས་ལ་རྒྱལ་ཕྲན་སིལ་མ་12ཀྱི་ཚད་ཀྱི་མི་འདུག་བ། བཅུ་བདུན་ཡོང་གི་འདུག་བ། ད་དུང་དེ་ནས་ཡར་ཕྱིན་ཡོང་དུས་དེ་ནས་མང་རུ་མང་རུ་ཕྱིན་ནས་ཨ་ནི་རྒྱལ་ཕྲན་སིལ་མ་40ཟེར་ཡ་སྐད་ཆ་ཅིག་ཡོང་གི་འདུག་དེ་ནས་སིལ་མ་60ཟེར་ཡ་གི་སྐད་ཆ་ཅིག་དེ་ད་ལྟ་ཉང་ཉི་མ་འོད་ཟེར་གྱི་ཆོས་འབྱུང་ནང་ལོགས་ཡོང་གི་ཡོད་རེད། ད་དེ་ཚོ་ཆ་ཚང་འདྲ་བོ་ཧ་གོ་ཐུབ་པ་ཡིན་ན་ད་བོད་ཀྱི་ས་ཁམས་ཆ་ཚང་ནང་གི་དེ་རྒྱལ་ཕྲན་ཚང་མ་རྦད་དེ་ད་གོ་བ་འདྲ་བོ་ལེན་ཐུབ་ཡ་དེ་འདྲ་དེ་འདྲ་ཡིན་པ་ཧ་གོ་ཐུབ་ཡ་ད་དེ་འདྲ་གི་ཁྱད་ཆོས་ཡོད་རེད་དེ། ད་དེང་སང་ང་ཚོ་དེ་ད་རེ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 ་ནས་མར་བརྡ་འཕྲོད་ཡ་དེ་ཡོད་མ་རེད་བ། དེ་དོ་སྣང་བྱེད་མཁན་ཡོད་མ་རེད་བ། ད་དེ་འདྲའི་དོ་སྣང་བྱེད་མཁན་ཅིག་ཡོད་པ་ཡིན་ན་དེ་ལོ་རྒྱུས་དེ་དཔེ་ཁ་གསལ་པོ་ད་སིལ་མའི་སྐབས་ཀྱི་ལོ་རྒྱུས་དེ་ཁ་གསལ་པོ་ཅིག་ཡོང་ས་རེད། དེ་ཡོང་པ་ཞེས་པ་ལ་ད་དངོས་གནས་མར་ས་ཁྲ་འདྲ་བོ་ཅིག་བྲིས་ནས་དེ་ནས་སྟོང་ཆ་ག་བ་འདུག་སྟོང་ཆ་དེ་ཚོ་ལ་ཡང་ད་རྒྱལ་ཕྲན་འདྲ་བོ་ག་འདྲས་ག་འདྲས་རེད་ཤག་འོ་ད་དེ་འདྲས་འདྲ་བོ་ཅིག་རྩད་གཅོད་བཏང་ཐུབ་པ་ཡིན་ན་དེ་ནས་ད་དེ་སིལ་མའི་སྐབས་ཀྱི་སྤྱི་ཚོགས་ཧྲིལ་པོ་འོ་ད་དེ་ཅིག་ངོས་ཟིན་ཐུབ་ཡ་འོ་ད་དེ་འདྲས་ཀྱི་ཕན་ཐོགས་འོ་ད་ཆེན་པོ་ཅིག་ཡོང་ཐུབ་ཡ་དེ་འདྲས་ཅིག་རེད། ད་དེ་ནས་འདི་གི་སྒང་ལ་ད་དེ་མཐའ་དཔྱོད་འདྲ་པོ་ཅིག་ཞུ་དགོས་ཡ་ཅིག་ག་འདྲས་ཅིག་འདུག་ཟེར་ཞུས་པ་ཡིན་ན་ད་དེ་འདྲས་ཡོད་རེད། ད་ང་ཚོ་བོད་ཀྱི་ལོ་རྒྱུས་ཁ་ཤས་ཀྱི་ནང་ལོགས་ལ་འདི་ཡོད་རེད། ད་ལྷག་པར་དུ་བོན་སྟོན་པ་གཤེན་རབ་ཀྱི་ལོ་རྒྱུས་དང་སྦྲགས་ནས་མར་ཅིག་བཤད་ཡོང་དུས། ཁོང་ཨ་ནི་རྒྱ་ཡུལ་ལ་ཕེབས་པ་རེད། རྒྱ་ཡུལ་ཕེབས་ནས་ཨ་ནི་རྒྱ་བཟའ་ཁབ་ཏུ་བཞེས་ནས་དེ་ནས་སྲས་འཁྲུངས་དུས་དེ་ལ་ད་རྒྱ་བཟའི་སྲས་དེ་ལ་ཨ་ནི་དཔེ་ཀོང་ཙེ་ཁྲོ་ཕུ་ཆུང་ཟེར་དེ་འདྲའི་མཚན་གསོལ་བ་རེད། ཨ་ནི་ཀོང་ཙེ་ཁྲོ་ཕུ་ཆུང་ལ་དཔེ་དེ་མདོས་དང་ད་གླུད་དང་དེ་འདྲའི་གཏོ་དང་གི་དེ་འདྲའི་གི་གདམས་པ་ཚང་མ་གནང་། འོ་དེ་འདྲ་བྱས་པ་རེད་ཟེར་ཡ་ཅིག་ཡོད་རེད། དེ་ནས་ད་ཁོང་གི་དེ་དུས་ཀྱི་སློབ་མ་དེ་ལ་དེ་ནས་རྒྱ་ཕུང་ལིག་ཏང་མང་པོ་འོ་དེ་བྱུང་བ་རེད་ཟེར། འོ་ད་དེ་འདྲས་ཀྱི་མར་འགྲེལ་བཤད་འདྲ་བོ་ཅིག་རྒྱབ་བསྡད་ཀྱི་ཡོད་རེད། ད་འགྲེལ་བཤད་དེ་འདྲས་རྒྱབ་ནས་བཤད་བཞག་དུས་ད་ལོ་རྒྱུས་མང་པོ་ཅིག་ནས་ད་ག་རང་འཁོད་བསྡད་ཡོད་རེད། ད་འཁོད་བསྡད་ཡོད་རེད། ད་ཕྱིས་སུ་ཐུའུ་བཀྭན་གྲུབ་མཐའ་རྩོམ་པ་པོ་ད་ཐུའུ་བཀྭན་ཆོས་ཀྱི་ཉི་མ་དེ་ཡང་ཁོང་ལྕང་སྐྱ་དང་ཁོང་རྣམ་པ་གཅིག་པ་རེད། མར་རྒྱ་ནག་གོང་མ་དང་འབྲེལ་བ་ཆེན་པོ་རེད། དེ་ཡིན་དུས་རྒྱ་ནག་ཏུ་ཕར་ཕེབས་ཡོད་ཀྱི་རེད་བ། ད་རྒྱ་སྐད་དེ་འདྲ་དགོངས་ཡོད་ས་རེད་དེ། དེ་ནས་ཁོང་གིས་ད་རྒྱ་ཡིག་མཁྱེན་མཁན་དེ་འདྲ་ལ་མར་ཀློག་རོགས་ཞེས་སུ་ལབ་ནས་ད་ང་ཚོས་དེ་བོད་ཀྱི་ནང་ལོགས་ལ་ཅིག་ཀོང་ཙེ་དང་འབྲེལ་བའི་གི་ད་མདོ་གི་གཏོ་གི་རིགས་ད་དེ་འདྲ་མང་པོ་ཅིག་ཡོད་རེད་བ། ད་མདོ་དང་བཏུས་ད་འདི་ཅིག་ག་རེ་ཟེར་དགོས་རེད། ཡས་ད་དེ་འདྲ་ནང་ལོགས་ལ་ཀོང་ཙེ་ཅིག་མཛད་པ་ཡིན་ཟེར་མང་པོ་ཡོད་རེད། དེ་ཡོད་དུས་ཁོང་གིས་ད་རྒྱ་ནག་གི་ཀོང་ཙེ་གི་གསུང་རབ་ནང་ལ་དེ་འདྲའི་འདུག་གས་དེ་འདྲའི་དཔྱད་ཞིབ་འདྲ་བོ་བཏང་ཡོང་དུས་ད་རྒྱ་ནག་ལ་ཡོངས་སུ་གྲགས་པའི་ཀོང་ཙེ་དེ་ད་དེང་སང་ཁུང་ཙི་ཡང་ཟེར་གི་རེད་བ། ཁུང་ཧྥུ་ཙི་ཡང་ཟེར་གི་རེད་བ། ད་རྒྱ་ནག་གི་ལུགས་ཀྱི་སློབ་དཔོན་ཆེན་པོ་ཅིག་རེད་བ། ཨ་ནི་ཁོང་གི་གསུང་རྩོམ་ནང་ལོགས་ལ་ད་ལས་ད་གཏོ་དང་མདོས་དང་ཡས་དང་གླུད་དང་སྐོར་དེ་འདྲ་རྩ་བ་ནས་མི་འདུག་ཨ་ནི་ཁོང་གི་དེའི་ནང་ལོགས་ལ་ད་ཅིག་རྒྱལ་པོ་གི་རྒྱལ་སྲིད་སྐྱོང་སྟངས། འབངས་ཀྱི་ཁྱིམ་སྐྱོང་སྟངས། ད་དེ་འདྲ་གི་ལུགས་ཀྱི་བསྟན་བཅོས་ཆེན་པོ་ཞེ་པོ་ཅིག་ཆགས་ནས་ད་ལྟ་བར་དུ་ད་རྒྱ་ནག་གི་དཔེ་ལུགས་ཀྱི་སློབ་དཔོན་ཆེ་ཤོས་རེད་བ། ཁོང་རུའུ་ཅའོ་ན་ཟེར་གི་འདུག་རུའུ་ལུགས་ན་ཅིག་ལབ་གི་འདུག་འོ་ད་ད་ལྟ་ཡིན་ན་དཔེ་དེ་ག་ས་ག་ལ་ཁུང་ཙི་གི་སློབ་གྲྭ་བཙུགས་བྱས། ད་དེའི་ནང་ལོགས་ལ་དཔེ་དེ་སློབ་མ་གི་ད་གུས་ལུགས་ཟེར་ཡ་འགྲོ་དཔེ་མི་སྲིད་པ་ཞེ་པོ་ཅིག་ལ་བརྩིས་ནས། དེང་སང་ཏི་ཙི་ཀུའི་ཟེར་ཡ་ད་རྒྱ་ཡིག་གི་དེ་དཔེ་ཆ་དེ་ཨ་ནི་ཡིག་རིགས་གཞན་ལ་བསྒྱུར་ཡ་རེད། དེ་འདྲས་ཀྱི་དཔེ་མི་སྲིད་ལ་བརྩི་གི་འདུག་བ། ད་ཁོང་གི་དེ་གཞུང་ལུགས་དེའི་ནང་ལོགས་དེ་འདྲ་མི་འདུག་གསུངས་བཞག་རེད་ཁོང་གིས། ད་དེ་མེད་དུས་ད་ནི་ག་འདྲས་རེད་ཟེར་ད་དོགས་པ་ཅིག་ཡོང་གི་རེད་བ། དེ་ཡོང་དུས་ད་དེང་དུས་ཞིབ་འཇུག་བྱེད་མཁན་ཁག་ཅིག་གིས་དེ་དེ་རེད། དེ་རྒྱ་ཡུལ་ཟེར་ཡ་འདྲ་བོ་དེ་རྒྱ་ལ་འོ་མའི་གླིང་ཟེར་ཡོད་རེད། ད་ཁོང་གི་ཡིག་ཆ་ནང་ལོགས་དེ་རྒྱ་ལ་འོ་མའི་གླིང་དེ་ད་དེ་མངའ་རིས་ཀྱི་ཞང་ཞུང་གི་ཟུར་གྱི་ད་ལུང་པ་གཅིག་གི་མིང་རེད་ཤག་ཨ་ནི་ཀོང་ཙེ་ཟེར་ཡ་དེ་དེ་གི་ད་དེ་འདྲས་ཅིག་རེད་ཤག་གནང་ས་དེ་རྒྱ་ཕུང་ལིག་ཏང་མང་པོ་ཟེར་ཡ་འདྲ་བོ་དེ་ཡང་ད་ག་རང་རེད་ཤག་དེ་གི་ལུང་པ་དེ་གི་ད་དེ་བླ་མ་འདྲ་བོ་རེད་ཤག་ཨོ་དེ་འདྲས་ཡང་བྱུང་བ་རེད། ཡང་ང་ཚོས་ཞིབ་འཇུག་བྱེད་མཁན་ཁག་ཅིག་གིས་རྒྱ་ཕུང་ལིག་ཏང་མང་པོ་དེ་དང་ཡང་ཅིག་རྒྱ་ནག་གི་ཡང་ད་ལྟ་ཏའོ་ཅའོ་གི་ཆོས་ལུགས་ཀྱི་དེ་འདྲས་ཀྱི་ཡང་གཞུང་ཁ་ཤས་དང་ཕར་ཚུར་ཞིབ་བསྡུར་བྱས་ནས་དེ་འདྲས་མེད་དང་ཡིན་ནམ་མེད་ན་ཟེར་ཡ་འདྲ་བོ་དེ་འདྲས་ཀྱི་ཡང་དབྱེ་ཞིབ་འདྲ་བོ་ཨོ་ད་དེ་འདྲས་ཡང་གནང་མྱོང་ཡོད་རེད། དེ་འདྲས་དབྱེ་ཞིབ་གནང་མྱོང་ཡོད་རེད་དེ། ད་ད་ལྟ་ང་ཚོ་ཏུན་ཧོང་གི་ཡིག་ཚང་ཨོ་ད་འདི་ཚོ་ཅིག་མཇལ་ཡོང་ན་དེ་གི་ད་ཤོད་སྟངས་དེ་ལ་ད་ཡོ་བསྲང་ཐུབ་ཡ་དེ་འདྲས་ཅིག་ཡོད་རེད། ད་དེ་གི་གནད་འགག་འདྲ་བོ་དེ་ཤེས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་བསམ་གི་འདུག་སྔོན་མ་ནས་ད་མཁས་པ་མང་པོ་དེ་ནས་དོགས་གནས་འདྲ་བོ་བྱུང་ནས་ཐུའུ་བཀྭན་གྱིས་ཡིན་ན་ཡང་དཔྱད་པ་བཏང་ཡོད་རེད། དེ་ནས་ཀྱི་དེང་དུས་ཀྱི་ཞིབ་འཇུག་གིས་དེ་འདྲས་ཡང་དཔྱད་པ་བཏང་ནས་ད་ཕལ་ཆེར་ཡང་མངའ་རིས་རེ་རེད་ཤག་དེ་འདྲས་གསུང་གི་ཡོད། ད་དོན་དངོས་ཐོག་ལ་ག་འདྲས་ཅིག་རེད་ཟེར་ཡང་དྲི་བ་ཡོང་གི་རེད་བ། དེ་ད་ཨ་ནི་ག་འདྲས་ཅིག་ལ་ངོས་ཟིན་དགོས་རེད་ཟེར་ཡ་ཅིག་བྱུང་བ་ཡིན་ན་ད་འདི་འདྲས་ཆགས་བསྡད་ཡོད་རེད། ང་ཚོས་ལོ་རྒྱུས་ཡིག་ཚང་ཧྲིལ་པོ་འདྲ་བོ་ཅིག་ལ་མར་དབྱེ་ཞིབ་འདྲ་བོ་བྱས་པ་ཡིན་ན་ད་དེ་ནས་རྒྱ་ཡུལ་ཟེར་ཡ་འདྲ་བོ། རྒྱ་ལ་འོ་མའི་གླིང་ཟེར་ཡ་འདྲ་བོ། རྒྱ་ཇའི་ཟེར་ཡ་འདྲ་བོ། དེ་ནས་རྒྱ་ཕུང་ལིག་ཏང་མང་པོ་ཟེར་ཡ་འདྲ་བོ། ད་དེ་ས་ཆ་ག་བ་རེད་ཟེར་ཞུས་པ་ཡིན་ན་ད་ལྟ་ང་ཚོ་ད་ཡར་ཀླུང་གཙང་པོ་གི་མར་སྣེ་རེད་བ། མར་ཀོང་པོ་གི་སྨད། དེང་སང་འདི་རྒྱ་ལ་ཟེར་གི་རེད་བ། རྒྱ་ལའི་ཡུལ། རྒྱ་ལ་བཙན་དམ། རྒྱ་ལ་སེང་དམ་ཟེར་དེ་འདྲས་ཀྱི་མར་ལུང་པ་རིང་པོ་ཅིག་ཡོད་རེད་བ། འོ་ད་དེ་གི་མིང་དེ་ཆགས་བསྡད་ཡོད་རེད། ད་ག་རང་ལ་ད་ཆགས་བསྡད་ཡོད་རེད། དེ་ལོ་རྒྱུས་ཀྱི་བསྟན་བྱ་ངོ་མ་དེ་ད་ག་རང་ཡིན་པ་ཆགས་བསྡད་ཡོད་རེད། དེ་མ་གཏོགས་གཅིག་གི་མི་གའི་མར་རྒྱ་ནག་གི་ལུང་པ་དེ་རྩ་བ་ནས་ཆགས་ཀྱི་ཡོད་མ་རེད་ཟེར་བ་དེ་རེད། ད་དེ་ཡིན་པའི་གི་རྒྱུ་མཚན་ག་བ་ཡོད་རེད་ཟེར་གི་རེད་བ། དེ་ད་དེ་དཔང་པོ་དེ་ཏུན་ཧོང་ཡི་གེའི་ནང་ལོགས་ལ་ཁ་གསལ་པོ་ཞེ་པོ་འཁོད་བསྡད་ཡོད་རེད། ཏུན་ཧོང་ཡི་གེའི་ནང་ལོགས་ལ་གོང་དུ་ཞུས་པ་ནང་བཞིན་གྱི་རྒྱལ་ཕྲན་སིལ་མ་12་13་པ་དེ་འདྲས་ཀྱི་རྣམ་གཞག་ཁག་ཁ་ཤས་ཅིག་ཡོད་རེད། ད་དེ་གཅིག་གི་ནང་ལོགས་ལ་ཁ་གསལ་པོ་ག་རེ་བྲིས་ཡོད་རེད་ཟེར་ན། ཡུལ་ཆབ་ཀྱི་ཡར་མགོ་ན། ཡུལ་ཆབ་ཟེར་ཡ་ དེ་ཆབ་དེ་ག་རེ་རེད་ཟེར་ན། ད་ལྟ་ང་ཚོ་ཡར་ཆབ་གཙང་པོ་གི་ཆབ་དེ་རེད། དེ་ཡར་མགོ་ན་ནི་མཁར་ཁྱུང་ལུང་དངུལ་མཁར་ནང་ལོགས་ལ་ནི་རྒྱལ་པོ་ཨ་ནི་ལིག་ཉ་ཤུར་བཞུགས་ནས་བློན་པོ་ཨ་ནི་ཁྱུང་པོ་ར་སངས་རྒྱས་དང་ཨ་ནི་བྲན་གུ་གེ་དང་གུར་མཆོག་དང་དེ་འདྲ་ཡོད་རེད། ད་དེ་འདྲ་ལབ་ཡོད་རེད། དེ་འདྲ་ལབ་ནས་ད་དེ་ནས་རེ་རེ་ནས་བྱས་ནས་དཔེར་ན་ཨ་ནི་རྒྱལ་པོ་ག་རེ་ཡིན་མིན། བློན་པོ་ག་རེ་ཡིན་མིན། དེ་ནས་ཀྱི་རྟ་ག་འདྲ་ག་འདྲ་ཡོད་མིན། རྟ་གི་ད་དེ་ལུང་པ་སོ་སོ་གི་རྟ་གི་རིགས་ཡོད་རེད་པ། རྟ་གི་རིགས་དེ་བསྒྲགས། དེ་ནས་ཡུལ་ལྷ་དང་བཅས་པ་མར་བསྒྲགས་ནས་དེ་འདྲ་ཡོང་གི་ཡོད་རེད། ད་གསུངས་ཡོང་གི་ཡོད་རེད། དཔེ་ཆ་བཞག་ན་ཨ་ནི་དཔེ་བཙན་པོ་དེ་གཙང་མཁའ་འགྲོ་བྱས་ན་ཨ་ནི་ཡུལ་གཙང་ལ་གཙང་སྟོད་ཀྱི་ཨ་ནི་དཔེ་ལུང་པ་ལ་ཨ་ནི་དཔེ་ཡུལ་ལྷ་ཡིན་ན་གཙང་ལྷ་ཞེ་པོ་ཡོད་རེད་ཟེར་ཡ་འདྲ་པོ། འོ་དེ་གཙང་ལྷ་ཞེ་པོ་ཟེར་ཡ་དེ་དེང་སང་ཡི་གེ་དིང་རི་རྒྱུད་ལ་ཡ་ཕྱིན་ན་ཐུག་ཡ་ཡོད་རེད་པ། རི་ཁོ་རང་མིང་ལ་ཡ་གཙང་ལྷ་ཟེར་ཏེ་དེ་ཡོད་རེད་པ། དིང་རི་གི་ནུབ་གཉའ་ནང་གི་བྱང་། འོ་ད་དེ་འདྲ་ལ་གནས་ཡོད་རེད། ལ་སྟོད་ལྷོ་རྒྱུད་ལ་ནི་དཔེ་གཙང་ལྷ་ཟེར་རེད། ཁོ་རང་དེ་འདུག་བ། འོ་དེ་ནང་བཞིན་གྱི་ནི་ལུང་པ་སོ་སོའི་གི་ལྷ་ལས་བཅས་པ་མ། ཨ་ནི་ཡུལ་སྐྱིད་རོང་འཇང་རོང་གི་ལྷ་དེ་ག་རེ་རེད་ཟེར་ཡ་འདྲ་བོ། དངུལ་ཆུ་གི་ལྷ་དེ་ག་རེ་རེད། ཨ་ནི་དཔེ་དེ་རེ་རེ་ནས་མར་གསུངས་ཡོང་ཚར་དུས། ད་གཞུག་དེ་ན་ག་རེ་ལབ་བཞག་པ་རེད་ཟེར་ན། སྔ་མ་དང་མི་འདྲ་བ་ག་རེ་ལབ་བཞག་པ་རེད་ཟེར་ན། ཡུལ་ཨ་ནི་ཞང་ཀ་རྣམ་རྒྱལ་ནང་མཁར་ཤུ་བ་ལེགས་ཀྱི་ནང་ནས་དེ་གྲུ་གུ་ལྷ་ཡུལ་དང་ཟེར་ལྷ་དེ་མིང་ལ་ཡ་དེ་འདྲ་ལབ་འདུག་བ། ཨ་ནི་ཞང་ཀ་རྣམ་རྒྱལ་ཟེར་ཡ་དེ་ང་ཚོ་ད་ལྟ་ཡར་ཁམས་བྱང་མ་རི་རྒྱུད་འདྲ་བོ་རེད་བ། འོ་ད་དེ་གི་ལུང་པ་དེ་ཆགས་སོང་རེད། ད་ལྟ་ང་ཚོས་ད་བྱང་གི་ད་གནམ་མཚོ་ཕྱུག་མོ་གི་བྱང་རྒྱུད་དེ་ཚོ་ཚང་མ་ལ་འོ་ད་ཞང་ཀ་རྣམ་རྒྱལ་ཟེར་གི་འདུག་བ། ད་དེ་གི་ལུང་པ་དེ་ཆགས་སོང་རེད། དེ་ནས་ཅིག་དེང་སང་ཡིན་ན་ཡང་དེ་ཚ་དེ་གྲུ་གུ་ལྷ་ཡུལ་ཟེར་ཡ་དེ་གྲུ་གུ་སྤོ་ལྷ་ཡུལ་ཟེར་ཡ་དེ་འདྲ་གི་ད་གངས་རི་དེ་རི་དེ་འདྲ་ལྷག་བསྡད་ཡོད་འདུག་བ། འོ་ད་དེ་འདྲས་དང་ཕར་འདྲེས་ནས་ངོས་ཟིན་ཡ་ཡོད་རེད། ད་དེ་ནས་གལ་ཆེ་ཤོས་དེ་ག་པར་ཆགས་བསྡད་ཡོད་རེད་ཟེར་ན། ད་13་དེའི་ནང་ལོགས་ལ། ད་ག་རེ་ལབ་བསྡད་རེད་ཟེར་ན། ཡུལ་ཆབ་ཀྱི་མར་ཤུགས་ན། ཡུལ་ཆབ་ཀྱི་མར་ཤུགས་ན་ཟེར་ན། ད་ཡར་ཀླུང་གཙང་པོ་གི་མར་ཤུགས་དེ་ན་མར་ཟེར་བ་རེད། ཡར་ཆབ་གཙང་པོ་གི་མར་ཤུགས་དེ་ན་རྒྱ་མཁར་སྟེགས་པའི་གི་ནང་ལ་ཟེར་ནས་རྒྱ་ཡུལ་ཞེས། ཨ་ནི་དེ་ནས་མཁར་ནང་ལ་རྒྱ་མཁར་སྟེགས་པ་ཟེར་ཡ་ནང་ལོགས་ལ། ཨ་ནི་ལྷ་རྒྱ་ལས་འབྲོང་རྣམ་རྒྱལ། ཨ་ནི་ལྷ་རྒྱ་ལ་འབྲོང་རྣམ་རྒྱལ་ཟེར་དུས་ད་དེ་རེད། རྒྱ་ལ་བཙན་ཐོམ་རྒྱ་གི་ལྷ། ཡུལ་རྒྱ་གི་ལུང་པ་གི་ལྷ་རེད་བ། འོ་འདི་ད་དེ་འབྲོང་རྣམ་རྒྱལ་དེ་སྲིད་པ་ཆགས་པའི་གི་ལྷ་གི་ཡབ་ལྷ་སྡེ་དྲུག་དང་ཁོང་རྣམ་པ་མཉམ་དུ་སྐབས་སུ་ཡིན་ན་ཡང་འབྲོང་རྣམ་རྒྱལ་དེ་ཡོང་གི་ཡོད་པ། འོ་དེ་ཁོང་གིས་ཁོང་རྣམ་དང་ཡོང་གི་ཡོད་པ། འོ་དེ་རེད། རྒྱ་རྣམ་རྒྱལ། དེ་ནས་རྗེས་དེ་ལ་རྒྱ་ཆབ་མི་ཆེན། ཨ་ནི་དེ་ལབ་བཞག་རེད། ད་རྒྱ་ཆབ་མི་ཆེན། ཨ་ནི་ཀློང་ལ་ཡང་རྒྱ་ཀློང་གི་ཟིང་པ། སྟག་ལ་ཡི་རྒྱ་སྟག་ཆེན་ཁམས་དང་། ཨ་ནི་རྒྱ་དོན་དེ་འདྲས་ཀྱི་ད་སྟག་གི་མིང་དེ་ཚོ་ཏག་ཏག་མཐོང་སོང་། ད་ད་ག་རང་ཆགས་བསྡད་ཀྱི་ཡོད་རེད། ད་ཏུན་ཧོང་གི་ཡི་གེ་གཞན་གྱི་ནང་ལོགས་ལ་ཅིག་བལྟས་ཡོང་པ་ཡིན་ན། ཐང་ང་རྒྱ་མོ་རབ་ཟེར་གྱི་ཡོད་རེད། ད་ཏུན་ཧོང་གི་ཡི་གེ་ནང་ལོགས། ད་དེའི་ནང་ལོགས་ལ་ད་དེ་ཆ་ཚང་མཐོང་ཡོང་གི་ཡོད་རེད། ད་ཨ་ནི་རྒྱ་ཆེ་དེ་ཏག་ཏག་མཐོང་འདུག་རྒྱ་ཡུལ་བསྟན་བཟང་ན། དེ་ནས་ཨ་ནི་མི་ཡི་མཚན་ལ་ཨ་ནི་རྒྱ་ཆེ་གི་མི་གི་མཚན། དེ་ནས་རྒྱ་གི་ཨ་ནི་ད་དེ་རེད། བཙུན་མོ་གི་སྲས་མོ། དེ་ནས་ཐང་ང་རྒྱ་མོ་ཐང་དེ་དཔེ་སྙུང་ནས་དེ་འདྲས་བསྡད་ཡོད་རེད། ཨ་ནི་ཀླུ་ཡུལ་གྱི་གྲྭ་ཚང་གཅིག་ལ་དེ་འདྲས་བསྡད་བཞག་པ་རེད། དེ་ནས་བསྡད་བཞག་པའི་སྐབས་ལ་ཨ་ནི་མི་ཡུལ་སྐྱིད་སྡིངས་ནས་ཨ་ནི་མི་ཚན་ཆོམ་པོ་བ་དེ་གི་ད་དེ་བུ་མོ་དེ་མནའ་མ་ལེན་འགྲོ་གི་གསུངས་པ་རེད་ཟེར་ཡོད་རེད། ད་དེ་མི་ཡུལ་སྐྱིད་སྡིངས་དེ་ད་ལྟ་ག་པར་ཡོད་རེད། མི་ཡུལ་སྐྱིད་སྡིངས་དེ་ད་ལྟ་ཀོང་པོ་བོང་རི་གི་ལྷོ་ངོས་ད་ག་རང་ཡོད་རེད། དེ་ནས་རྒྱ་ལ་ནས་ཡང་ཐག་ཉེ་པོ་ཞེ་པོ་ཆགས་སོང་རེད་བ། མི་ཡུལ་སྐྱིད་སྡིངས་ས་ད་ཁོ་རང་ས་ཆ་ཁོ་རའི་མིང་ལ་ཡང་མི་ཡུལ་སྐྱིད་སྡིངས་ཟེར་མ་ནོར་བ་ཡོད་རེད། ད་ཡང་སྲིན་ཡུལ་ནག་པ་དགུ་ཟུར་ནས་ཨ་ནི་པའི་སྲིན་བཙན་དགུ་པོ་གིས་ཡང་ཁོའི་མནའ་མ་ལེན་གྱི་ཟེར་ལབ་དགོས་པ་རེད། ད་སྲིན་ཡུལ་ནག་པ་དགུ་ད་གི་སྲིན་ཡུལ་དེ་ངས་སྲིན་ཡུལ་ཉན་ཁྲི་ནས་རེད་ཟེར་ཞུས་པ་ཡིན་པ། ཨ་ནི་ད་ག་རང་ཆགས་བསྡད་འདུག་བ། འོ་དེ་འདྲས་ཀྱི་ལབ་ཡོད་རེད། དེ་ད་དེ་འདྲས་ཀྱི་ཐོག་ནས་རིམ་པས་རིམ་པས་ཀྱི་ད་དེ་བྱས་ནས་ཨ་ནི་ད་མོ་རང་ཡིན་ན་དེ་ད་སྲིན་མོ་སྲིན་བཙན་དེ་བཙན་པོ་ཁའི་ཆ་ཁབ་ལ་འགྲོ་གི་ཡིན་ཟེར། འོ་ད་དེ་འདྲས་འདྲ་བོ་ཅིག་ལབ་བསྡད་ཡོད་རེད། དེ་ད་དེ་འདྲས་ཅིག་ལ་ཡང་ནི་ཁོ་ཚོ་གཞན་དག་གིས་ད་ཕར་མཐུ་འདྲ་བོ་བཏང་ཡོང་ནས་ཨ་ནི་པས་ད་ན་ཚ་འདྲ་བོ་དེ་ནད་འདྲ་བོ་དེ་འདྲས་ཅིག་ཕོག་ཡོང་པ་རེད། ཨ་ནི་ནད་དེ་འདྲས་ཅིག་ཕོག་ཡོང་དུས་དེ་ནས་རྒྱ་ཡུལ་སྟག་ཚང་གི་ནང་ལ་མར་ནག་པོ་དགུ་ཟུར་ནས་རྒྱ་ཡུལ་སྟག་ཚང་ནང་ལ་མར་བྱོན། ད་ག་འདྲས་བྱེད་དགོས་རེད། ཅི་འདྲས་བྱེད་དགོས་རེད་ཟེར། དེ་འདྲས་ཡ་ད་ན་ཚ་འདྲ་བོ་དེ་འདྲས་འདུག་ཨ་ནི་སྲིན་དུག་མར་པ་དང་ཨ་ནི་སྤུ་དུག་རིགས་ཆུ་དང་དེ་འདྲས་ཀྱི་ན་ཚའི་རྐྱེན་ནས་ལངས་ནས་ད་ན་ཚ་དེ་འདྲས་འདུག་ད་ག་འདྲས་བྱེད་དགོས་རེད་ཟེར་དུས་དེ་ནས་ཤིང་དེ་འདྲས་མང་པོ་ཞིག་བཏུས་ནས་ད་ག་འདྲས་བྱས་ན་དགའ་གི་རེད་ཟེར། ན་ཚ་རྩེ་འདྲ་བོ་མ་བཅུག་སྐབས་སུ་དེ་ནས་གཉེན་གྱི་བཟོ་མ་བཟོད་རེད་བ། བྲན་གྱི་གདིང་མ་རེད་སྐབས་སུ་ཨ་ནི་བོན་པོ་ཞིག་ལ་ཅི་བྱེད་ཟེར་དུས་དེ་ནས་ལིག་དང་མང་བ་ལ་མོ་བརྒྱབ་དགོས་རེད་ཟེར་ལབ་དུས་ཨ་ནི་མོ་བརྒྱབ་ནས་ཨ་ནི་ལིག་དང་མང་པོ་རྒྱལ་ཧོང་ལིག་དང་མང་པོ་གིས་ཨ་ནི་མོ་བརྒྱབ་ནས། ཨ་ནི་སྐོར་རིམ་བྱས་ནས་ཟེར་ཏེ་སིལ་སིལ་ཐིང་ཐིང་ཡོད་རེད། ད་རྒྱལ་ཧོང་ལིག་དང་མང་པོ་ཕྱི་ན་རེད་ཟེར་བ་དེ་འདྲས་ཀྱི་ལན་ཁ་ཤས་ཅིག་ད་རྒྱལ་ཧོང་ལིག་དང་མང་པོ་དེ་མཐོང་ཡོད་རེད། ད་དེའི་ནང་ལོགས་ལ་མ་ཨོ་དེ་ཅིག་དེ་ཅིག་བལྟས་ཡོང་དུས་ནི་ཏག་ཏག་དེ་ཆགས་བསྡད་ཀྱི་འདུག་བ། དེ་ཚོ་ཚང་མ་ཡི་གེ་མངའ་རིས་ཀྱི་ད་གུ་གེ་གི་གཡས་གཡོན་བཅས་ལ་ཡིན་དགོས་ཡ་ཁྱོན་ནས་ཡོད་མ་རེད། ཏག་ཏག་ཏུན་ཧོང་ཡིག་ཚང་ནས་མི་གེ་དེ་རྒྱ་ལའི་ཡུལ་དེ་ཡིན་པ། ཨ་ནི་དེ་ཡིན་དུས་ང་ཚོའི་གི་ཡིག་ཆ་རྙིང་པའི་ནང་ལ་དེ་རྒྱ་ལ་འོ་མའི་གླིང་ཟེར་ཡ་འདྲ་པོ་དེ་མཐོང་བསྡད་ཀྱི་ཡོད་པ་ནང་བཞིན་གྱི་དེང་སང་ཡིན་ན་ཡང་དེ་ལུང་པ་དེ་ལ་མ་ཀོང་པོ་ཁོ་རང་གི་རྒྱ་ལའི་ཡུལ་དེ་ལབ་གི་རེད་པ། རྒྱ་ལའི་ཡུལ་ལབ་གི་རེད། གཞས་དེ་འདྲ་ཡིན་ན་ཡང་ཡོད་རེད་པ། དེ་ཡིན་དུས་སྔོན་མ་ད་དཔེ་དེ་ལུང་པ་ཁོ་རང་ཆ་ཚང་མ་གཞི་ཁྱོན་ཆེན་པོ་འདྲ་པོ་བྱས་ནས་ཐག་དཔེ་མི་གེ་ད་ལྟ་ཡིན་ན་མེ་ཏོག་རྫོང་འདྲ་པོ་དེ་ཚོ་ཚང་མ་ལ་ཕར་དབང་སྒྱུར་འདྲ་པོ་བྱས་དེ་ཉིད་དེ་འདྲ་བྱས་ཀྱི་ཡིན་པ་རེད། དེ་ཡིན་དུས་ད་ང་ཚོས་དེ་གི་ཏུན་ཧོང་ཡི་གེ་ལ་བརྟེན་ནས་ཤོད་སྟངས་མང་པོ་ཅིག་ལ་ཕར་འགྱུར་བ་འདྲ་པོ་ཐེབས་འགྲོ་གི་འདུག་བ། ད་དེ་སྐོར་ལོ་རྒྱུས་ཀྱི་དཔང་པོ་སྔ་ཕྱི་ལ་བརྟེན་ནས་འགྱུར་བ་འགྲོ་གི་ཡོད་རེད་མ་གཏོགས་ང་ཚོ་ཡིན་གཅིག་འདི་ཡིན་དགོས་རེད་ཟེར་ཨུ་ཚུགས་རྒྱག་གི་ཡོད་མ་རེད་པ། ཕར་ཚུར་ཞིབ་བསྡུར་འདྲ་པོ་བྱས་ཡོང་དུས་གང་ལ་གནས་ལུགས་འདུག་གི་ཡིན་ན་དེ་དེ་ཐོག་འགྲོ་དགོས་རེད་པ། ཡིག་ཆ་སྔོན་ཐིང་སྔོན་ཐིང་སྔོན་ཐིང་གི་ཐོག་ནས་ཕར་ག་འདྲས་ཅིག་ད་ཕར་དོན་དངོས་ དང་ཐག་ཉེ་འདུག་ག་འདྲས་ཅིག་དངོས་ཡོད་གནས་ཚུལ་དུ་ཕར་མཐུན་གྱི་འདུག་དེ་རེད། དེ་མ་གཏོགས་ཅིག་གི་ད་ཡུལ་ང་ཚོ་དེང་སང་ཏུན་ཧོང་ཡི་གེ་འབྲི་མཁན་རྒྱ་མི་ཁ་ཤས་ཀྱིས་ཡུལ་ཆབ་ཀྱི་མར་ཞབས་ན་ཟེར་དུས་ཨ་ནི་བས་རྒྱ་ནག་ལུང་པ་རེད་ཟེར་ལབ་བཞག་འདུག་བ། དེ་འགྲིག་གི་མ་རེད་བ། ཆབ་ཀྱི་ཡར་མགོ་ཟེར་དུས་ཡར་ཀླུང་གཙང་པོ་ཆབ་ཀྱི་ཡར་མགོ་རེད། དེ་གའི་ཞང་ཞུང་ཏག་ཏག་གཏུག་དེ་རེད། ང་ཚོས་ཡར་ཀླུང་གཙང་པོ་ཆུ་མགོ་དེ་མཚོ་མ་ཕམ་ཡིན་ཟེར་གོ་རེད་བ། ཨ་ནི་ཆབ་ཀྱི་མར་ཞབས་ཟེར་དུས་དེ་ནས་ཏག་ཏག་མི་གི་ཡར་ཀླུང་གཙང་པོ་གི་ད་མར་གཙང་པོ་གི་གཞུག་དེ་ཆགས་དགོས་རེད་བ། དེ་ནས་དེའི་བར་རོལ་ལ་རྒྱལ་ཕྲན་དེ་ཚོ་ཚང་མ་ཨ་ནི་ཡར་ཀླུང་གཙང་པོ་གི་ད་ཆུ་རྒྱུད་གཡས་གཡོན་ལ་ཡོད་པ་དེ་མར་ཀྲིག་ཀྲིག་མར་གོ་རིམ་རེ་རེ་བྱས་ནས་མར་བཤད་བཞག་འདུག་གམ། དེ་རང་གི་ཐོག་ནས་དཔེ་ཁ་གསལ་པོ་ཞེ་པོ་ཅིག་ད་ཆགས་བསྡད་ཡོད་རེད་བ། དེ་མཐོང་ཡོང་དུས་དེ་ནས་རྒྱ་ལའི་ཡུལ་ཟེར་ཡ་འདྲ་པོ། རྒྱ་ཇའི་ཟེར་ཡ་འདྲ་པོ། ད་དེ་ཚོ་ཚང་མ་ཨ་ནི་རྒྱ་ཕུང་ལིག་ཐང་མང་པོ་ཟེར་ཡ་དེ་ཚོ་ཚང་མ་མི་གི་ད་ཀོང་པོ་གི་སྨད་ཀྱི་ད་ལྟ་རྒྱ་ལའི་ཡུལ། ཨ་ནི་རྒྱ་ལ་སེང་ཐམ། རྒྱ་ལ་བཙན་དུམ། རྒྱ་ལ་བ་ཐང་ཟེར་ད་དེང་སང་ཡིན་ན་དཔེ་ཡོངས་གྲགས་རེད་བ། དེ་གཤིན་རྗེ་གི་གནས་ཡིན་ཟེར། འོ་ད་དེ་ག་ཡིན་པ་དེ་ད་དཔེ་དེ་གསལ་གསལ་ཐིང་ཐིང་ཆགས་ཡོད་རེད་ཟེར་དེ་འདྲ་ཞུ་ཡ་ཡིན། ཨ་ནི་ཚང་མས་དེ་ནས་དོ་སྣང་གནང་རོགས་གྱིས། ད་རྒྱལ་ཕྲན་སིལ་མ་12་ཡོངས་གྲགས་རེད། དེ་མིན་ད་ཏུན་ཧོང་ཡིག་ཚང་དང་དེ་འདྲས་མར་དབྱེ་བ་ཕྱེ་ཡོང་པ་ཡིན་ན་དེ་ནས་14་དང་17་དེ་འདྲས་ཐོན་ཡོང་གི་ཡོད་རེད། ད་དེ་ཚོ་གི་དབང་བསྒྱུར་དུ་ཕར་མཇུག་སྒྲིལ་ཡག་གི་ད་ཅིག་རྐྱེན་འདྲ་བོ་དེ། ད་ལྟ་ང་ཚོ་ཡོངས་སུ་གྲགས་པའི་གི་ད་གཉའ་ཁྲི་བཙན་པོ་ཟེར་ཡ་འདྲ་བོ། ཁོང་ལ་བརྟེན་ནས་ད་བྱུང་སོང་རེད། གལ་སྲིད་ཁོང་འདྲ་བོ་མ་བྱུང་ན་ཡང་དེ་ཚོ་གཅིག་གྱུར་འདྲ་བོ་རེད། འདི་ཁག་པོ་འདྲ་བོ་ཅིག་ཆགས་སོང་རེད། ཁོ་རང་ཚོ་ཕན་ཚུན་འཛིང་ཡ་ར་ཕན་ཚུན་འཛིང་བྱས་དམག་འདྲ་བོ་འཁྲུག་བསྡད་པ་རེད་དེ། གཅིག་གི་དབང་ལ་གཅིག་མ་འདུས་པ་དེ་འདྲ་ཅིག་རེད། ད་གཅིག་གི་དབང་ལ་གཅིག་མ་འདུས་པའི་སྐབས་དེ་ནང་ལ་ད་ཁོ་ཚོ་ཚང་མ་ཕར་འདུས་པར་བྱེད་མཁན་དེ་ད་གཉའ་ཁྲི་བཙན་པོ་བྱུང་བ་རེད། ད་གཉའ་ཁྲི་བཙན་པོ་གི་ད་ལོ་རྒྱུས་འདྲ་བོ་ཅིག་བཤད་ཡོང་པ་ཡིན་ན། ད་ང་ཚོ་བོད་ཀྱི་ལོ་རྒྱུས་ཡིག་ཚང་ནང་ལོགས་ལ་ག་འདྲ་ཅིག་བཤད་ཡོང་གི་ཡོད་རེད་ཟེར་ན། ཆོས་འབྱུང་ལོ་རྒྱུས་ནང་ལོགས་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། གླིང་ལུགས་མ་མཐུན་པ་ཨ་ནི་པའི་གསང་བསྒྲགས་ཡང་གསང་དེ་རེད་ཟེར། ད་དེ་འདྲ་ཅིག་གི་རྣམ་གཞག་ཅིག་ད་དེ་རྣམ་གཞག་དེ་ག་དུས་བྱུང་བ་རེད་ཟེར་ན། བཙན་པོའི་དུས་རབས་ཀྱི་ཡིག་ཆའི་ནང་ལ་ཡོད་མ་རེད། ད་སིལ་བུ་དུས་མཇུག་གི་ཡིག་ཆའི་ནང་ལོགས་ལ་དེ་ཡོང་གི་ཡོད་རེད། དེ་དཔེ་ཆ་བཞག་པ་ཡིན་ན་ལྡེའུ་ཆོས་འབྱུང་ནང་ལོགས་འདྲ་བོ་དེ་འདྲ་ལ་ད་མཐོང་ཡོང་གི་ཡོད་རེད། ད་དེ་མཐོང་ཡག་འདྲ་བོ་དེ་ཅི་རེད་ཟེར་ན། ད་བཙན་པོ་གི་དེ་ག་བཙན་པོ་དུས་རབས་ཀྱི་ད་སྟོབས་པོ་ཆེ་དེ་ཡོང་ཡག་དེ་ད་སྲོང་བཙན་ཁོང་གི་ད་སྤུར་རྒྱལ་ལ་ཐུག་པ་རེད་བ། སྤུར་རྒྱལ་གྱི་ད་དང་པོ་དེ་ཁོང་རེད་བ། ད་དེ་ཁོང་གི་ལོ་རྒྱུས་དེ་གལ་པོ་ཞེ་པོ་ཆགས་སོང་དུས། ད་དེ་བཤད་སྟངས་དེ་མི་འདྲ་བ་ཆགས་སོང་རེད། གསུམ་ཆགས་ཡོད་རེད། ད་གསུམ་ཆགས་ཡོང་དུས་དེ་ནས་ད་གླིང་ལུགས་མ་མཐུན་པ་དེ་གསང་ཟེར་ཡ་དེ་ད་གསང་བ་བོན་གྱི་ལུགས་རེད། བོན་གྱི་ལུགས་དེ་ག་རེ་བཤད་དགོས་རེད་ཟེར་ན། ཁོང་ད་ལྷ་ཡུལ་ནས་མར་མི་ཡུལ་ལ་མར་ཕེབས་ཡོང་རེད་ཟེར། ད་དེ་འདྲ་ཅིག་མར་ལྷ་ལ་ཆས་ཡོང་པ་བཤད་སྲོལ་ཅིག་ཡོད་རེད་བ། དེ་ནས་ཅིག་ད་བསྒྲགས་ཟེར་ཡ་དེ་བསྒྲགས་པ་ཨ་ནི་པའི་ད་ཆོས་ལུགས་ཀྱི་བན་དེ་གི་བཤད་སྟངས་རེད། ད་འདི་ད་ག་རེ་རེད་ན། ཨ་ནི་ཅིག་རྒྱ་གར་གྱི་ཅིག་མང་པོ་བཀུར་བའི་གདུང་རྒྱུད་ནས་མར་བྱུང་བ་རེད་ཟེར་ཡ་འདྲ་བོ། དེ་ནས་ཅིག་ལྷ་ལས་ཕུལ་བྱུང་གི་གཏམ་རྒྱུད་ལ་གཏུགས་ནས་ཡང་དེ་ལས་ཅིག་གི་རྒྱལ་པོ་སྲིད་སྒྲུབ་ཀྱི་བརྒྱུད་པ་ལ་ཅིག་མར་དེ་འདྲ་ཅིག་གི་བྱུང་བ་རེད་ཟེར་ཡ་འདྲ་བོ། ད་དེ་འདྲ་ཅིག་འགྲེལ་བཤད་རྒྱབ་ཡོང་གི་ཡོད་རེད་བ། དེ་དང་དེ་འདྲ་བ། དེ་ནས་ཡང་གསང་དེ་ག་རེ་ཟེར་ན་ཐེའུ་རང་གི་ལུགས་རེད། ཐེའུ་རང་གི་ལུགས་དེ་ག་གི་རེད་ཟེར་ན། ད་སྤོ་བོ་ཡུལ་ནས་ཡར་བྱུང་བ་རེད། དེང་སང་སྤོ་ཡུལ་རེད་བ། འོ་ད་དེ་ནས་ཡར་བྱུང་བ་རེད། ད་དེ་བཤད་ཡོང་དུས་ད་བཤད་སྟངས་གསུམ་གྱི་ནང་ལོགས་ལ་ད་དེ་ཕྱིས་སུ་ཆོས་འབྱུང་བཤད་མཁན་ཚང་མ་གིས་ད་དེ་རེད། ཚང་མ་ནང་པ་སངས་རྒྱས་པའི་རྗེས་འཇུག་འདྲ་བོ་ཡིན་དུས། དེ་ནི་མང་པོ་བཀུར་བའི་གི་གདུང་རྒྱུད་དང་ཤཱཀྱའི་རིགས་ལས་ད་ཆད་པར་འདོད་པ་དེ་ད་དེ་འདྲ་ཅིག་ངོས་འཛིན་འདྲ་བོ་ཅིག་བྱས་བསྡད་པ་རེད། དེ་ཁུངས་འདྲ་བོ་ཅིག་གཏུགས་ཡོང་དུས་ད་ཅིག་ལྷ་ལས་ཕུལ་བྱུང་གི་བསྟོད་འགྲེལ་གྱི་ནང་ལོགས་གསུངས་བཞག་ཡོད་རེད་ཟེར་ཅིག་ཡོད་རེད། ད་དེ་གི་སྐོར་ནས་ཅིག་བཤད་ཡོང་གི་ཡོད་རེད། ཡང་ཁ་ཅིག་གིས་བཀའ་ཆེམས་ཀ་ཁོལ་མ་གཞིར་བཞག་པའི་ཐོག་ནས་དེ་བཤད་ཡོང་གི་ཡོད་རེད་བ། བཀའ་ཆེམས་ཀ་ཁོལ་མ་བཙུན་མོ་དཔེ་དེ་གཅིག་ལ་སྲས་དཔེ་དེ་རྒྱལ་པོ། ཨ་ནི་མིག་ཞྭ་མིག་བྱས་དེ་གི་ཡར་བཀབ་དེ་ཉིད་སྐྲ་ཁམ་པ་ཡོང་གི་གཡུ་སྨིན་མ་ཡོང་གི་སོ་དུང་སོ་འཁོར་བ་དེ་འདྲ་ཡོད་པ་ལག་པ་ཞྭ་ཡི་རྒྱལ་པོ་དང་ཨ་ནི་པའི་ངང་པ་ལྟར་དཔེ་དེ་དྲ་བས་འདྲིས་བསྡད་པ་ད་དེ་འདྲ་ཅིག་ཡོད་རེད་ཟེར་ཏེ། ཨ་ནི་དེ་རུས་པ་སྐྱེས་ཟེར་གི་ཡོད་རེད་ཟེར་ཏེ། ད་དེ་པ་ཅིག་ཁོང་ཚོ་ལྟས་ངན་འདྲ་བོ་ཞིག་མཐོང་ནས་ཨ་ནི་པའི་ཡར་ཅིག་ཆུ་ལ་བསྐུར་བ་རེད་ཟེར་ཡ་འདྲ་བོ། ཨ་ནི་པའི་ཁ་བ་ཅན་ནས་སྤྲད་ཡོང་པ་རེད་ཟེར་ད་དེ་འདྲ་ཡོད་རེད། ཁ་ཅིག་གིས་ད་ཆུ་ལ་ཡར་བསྐུར་ཡོང་དུས་ཨ་ནི་བོད་སླེབས་སོང་རེད་ཟེར་དེ་འདྲ་བྲིས་ཡོད་ས་རེད་བ། ང་རང་གིས་དེ་འདྲ་བྲིས་པ་མཇལ་མ་སོང་། ཨ་ནི་དགེ་འདུན་ཆོས་འཕེལ་གྱིས་གསུངས་བཞག་རེད། ནི་རྒྱ་གར་ནས་མར་ཆུ་ལ་བསྐུར་བཞག་པ་ཅིག་ཨ་ནི་རི་ཁ་བ་ཅན་གྱི་མགོ་ལ་ཡར་ག་འདྲས་སླེབས་འགྲོ་གི་རེད། ཆུ་མགོ་ཤོག་བསྐུར་རེད། ད་ཆུ་ག་པར་རྒྱུག་གི་ཡོད་མེད་ཧ་གོ་གི་ཡོད་མ་རེད་ཟེར་ཁོང་གིས་དེ་འདྲས་ཀྱི་བཀའ་བཀྱོན་གནང་བ་རེད། ད་དོན་དངོས་ཐོག་ནས་ཅིག་བཀའ་ཆེམས་ཀ་ཁོལ་མ་དབུ་བྱས་ནས་ད་ཁོང་རྒྱ་གར་ནས་ཚུར་ཕེབས་ཡོང་པ་ཞིག་ཡིན་པ། ཨ་ནི་ཁ་ཅིག་གིས་དཔེ་དེ་མཐའ་གཅིག་ཏུ་གི་དེ་ཤཱཀྱ་གི་མི་རིགས་ཡིན་པ། ད་དེ་འདྲས་ཀྱི་འགྲེལ་བཤད་ཞེ་པོ་བརྒྱབ་ཡོད་རེད། ད་དེ་འདྲས་ཅིག་ཡིན་པ་ཡིན་ན་ད་བཙན་པོ་དེ་ཆེ་བ་ཞེ་པོ་ཅིག་ཆགས་བྱས། ཅི་རེད་ཟེར་ན་ང་ཚོ་ནང་པ་སངས་རྒྱས་ཆོས་ཀྱི་སྟོན་པ་དེ་ཤཱཀྱ་རེད་བ། ཨ་ནི་དེ་གི་རིགས་རྒྱུད་ཅིག་ཡང་ང་ཚོ་རྒྱལ་པོ་ཆགས་ན་དཔེ་གཟི་བརྗིད་ཆེན་པོ་འདྲ་བོ་དེ་འདྲས་དགོངས་ནས་ང་ཚོ་དཔེ་དེ་ཆོས་འབྱུང་ལོ་རྒྱུས་ཚང་མ་གི་ནང་ལོགས་ལ་ད་མང་ཆེ་ད་ག་རང་བཤད་བཞག་ཡོད་རེད་བ། ད་ག་རང་བཤད་བཞག་ཡོད་རེད། ད་དེ་ཐེའུ་རང་གི་ལུགས་དེ་ད་ག་འདྲས་འདྲ་བོ་རེད་ཟེར་དུས་གསང་བ་བྱས་འདྲ་བོ། ཐེའུ་རང་ལུགས་དེ་ད་ལོ་རྒྱུས་ངོ་མ་དང་ཐག་ཉེ་ཤོས་འདྲ་བོ་ཅིག་དེ་ཆགས་བསྡད་ཡོད་རེད་ད། ཨ་ནི་སྤོ་ཡུལ་ལ་འཁྲུངས་པ་དེ། ད་དེ་དཔེ་གསང་བ་འདྲ་བོ་བྱས་ནས། གསང་བ་རེད་ཁོ་ཐེའུ་རང་ལུགས་རེད་འདྲ་བོ་ལབ་ནས་དེ་ནས་ད་དེ་ཁུངས་ཡོད་མ་རེད་ཟེར་སྔོན་མ་མང་པོ་ཅིག་གིས་སྐྱོན་བརྗོད་འདྲ་བོ་དེ་འདྲ་མང་པོ་ཅིག་གནང་བཞག་པ་ཡོད་རེད་པ། ད་ང་ཚོའི་ལོ་རྒྱུས་ཀྱི་འཆད་སྟངས་ནང་ལོགས་ལ་ཁག་ནས་ཁག་ཡོད་མ་རེད། སྐབས་སོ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 ་གི་གོ་བ་སྐབས་ཐོག་དང་འབྲེལ་ནས་སྤྱིར་བཏང་གི་ལོ་རྒྱུས་ཞེས་བྱ་བ་དེ་ཁོ་དེ་ཡུལ་གྱི་ངོས་ནས་བྲིས་ཡ་རེད་པ། ག་འདྲ་ཡིན་ན་ད་ག་རང་བྲིས་ཡ། ཨ་ནི་དེ་པ་གཙོ་བོ་གཏོང་ཡ་རེད། དེ་ཡིན་ན་ད་ཡུལ་ཅན་གང་ཟག་ཁོ་རང་གི་ཡང་ལྟ་སྟངས་ཀྱི་ཐོག་ནས་ཡང་ད་བྲིས་ཡོང་པ་དེ་ད་འདི་འདྲས་ཀྱི་ཐོག་ནས་མཚོན་གྱི་ཡོད་རེད། གཞན་ལོ་རྒྱུས་ངོ་མ་ཅིག་ཡིན་ན་ཁོ་རེ་ག་རེ་གི་ཡིན་ནའང་དོན་དངོས་ག་འདྲ་ཅིག་ཡིན་ན་ཡང་དེ་ལ་ཅིག་གཡོ་ཟོལ་མ་བྱས་པ་ཅིག་ལྷད་ ལན་མ་བརྒྱབ་པ་ཞིག་བདེན་པ་བཤད་དགོས་ཡོད་ན་ཕར་བདེན་དོན་ག་འདྲ་ག་འདྲ་ཡིན་མིན། ཨ་ནི་ཁོང་གི་རྫུན་གྱི་ལས་ཀ་འདྲ་བོ་ལས་པ་ན་རྫུན་གྱི་ལས་ཀ་ག་རེ་ག་རེ་ལས་པ། ངུ་སྐོར་གྱི་ལས་ཀ་ག་རེ་བྱས་པ་ཚང་མ་ཚང་མ་ཕར་གསལ་གསལ་ཐིང་ཐིང་འདྲ་བོ་བྲིས་དགོས་རེད་བ། བཟང་ངན་ཚང་མ་ལོ་རྒྱུས་ཀྱི་ད་ཤོག་ངོས་ཀྱི་རྒྱབ་མདུན་མ་གཏོགས་ཅིག་བཀོད་དགོས་ཡ་ཅིག་རེད། དེ་བཀོད་ཡིན་ན་ཡང་ད་སོ་སོའི་གི་ལྟ་བ་གི་དེ་འདྲ་བྱས་སོང་དུས་དེ་ཕར་ཅིག་བཟོ་བཅོས་འདྲ་བོ་བརྒྱབ་ནས། ཨོ་ད་དེ་འདྲ་ཆགས་སོང་རེད། ད་དོན་དངོས་པོ་གི་ཐོག་ནས་ཁོང་ཨ་ནི་སྤོ་ཡུལ་ཡིན་པ་དེ་ད་མདེའུ་ཆོས་འབྱུང་ནང་ལོགས་ལ་ཁ་གསལ་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་རེད། ཨོ་ད་དེ་ཐི་རང་གི་ལོག་རེད་འདྲ་བོ་ལབ་ཤག་རེད། དེ་ཡིན་དུས་ཁོང་གི་ད་རིགས་འདྲ་བོ་དེ་ཐི་རང་ལ་རྩིས་བྱས་དེ་འདྲ་བྱུང་བ་རེད། ད་ཐི་རང་ལ་རྩིས་ཡ་འདྲ་བོ་དེ་ག་འདྲས་རེད་ཟེར་ན། ད་དེང་སང་ལོ་རྒྱུས་དབྱེ་ཞིབ་འདྲ་བོ་བྱེད་ཡོང་དུས་ཁོང་སྤོ་ཡུལ་ལ་འཁྲུངས་པ་རེད་བ། ཨ་ནི་སྤོ་ཡུལ་ལ་འཁྲུངས་ཡོང་དུས་དེ་ནས་མི་གཅིག་ཕར་ཅིག་དྲག་ཤུགས་འདྲ་བོ་ཆེན་པོ། དཔའ་ངར་འདྲ་བོ་ཆེན་པོ་དེ་འདྲ་ཡོད་སོང་དུས་དེ་ནས་ད་ཨ་ནི་དཔེ་དེ་ཅིག་ད་ལྷ་དང་དེ་འདྲས་ཀྱི་ཀླུ་དང་ཅིག་ག་གི་ད་དེ་འདྲ་དང་ཅིག་འབྲེལ་བ་ཡོད་པ་དེ་འདྲས་ཀྱི་ད་དོམ་རེ་ཟེར་ཡ་འདྲ་བོ་དེ་ཚོ་ཕར་བསད་བྱས། དེ་འདྲས་ཀྱི་ད་དཔེ་དེ་གཅིག་གཅིག་གི་གནོད་བཞག་གཉིས་གཉིས་ཀྱི་གནོད་བཞག་ཟེར་ཡ་དེ་ཚོ་ཚང་མ་ཁོ་རང་གི་དཔའ་དེ་བློ་ཁོག་གི་དཔའ་ཅིག་འདྲ་འདྲ་བོ་བཞག་བཞག་དུས་དེ་ནས་ད་ཡུལ་གྱི་ད་འདི་དེ་བཞག་བཞག་ན་ཡག་པོ་འདྲ་བོ་ཡོང་ས་མ་རེད་བསམ་ནས། དེ་ནས་ད་ཨ་ནི་དཔེ་ཅིག་རྩ་མེད་བཏང་ཡག་གི་ཨ་ནི་བསམ་བློ་འདྲ་བོ་ཞིག་བཏང་ཡོང་དུས་དེ་ནས་ཅིག་ད་ཡུལ་ལ་དེ་འདྲས་ཅིག་རང་བྱུང་གི་གནོད་འཚེ་འདྲ་བོ་ཡོང་དུས་ཨ་ནི་ཁོའི་གནོད་པ་རེད། དེ་ལ་ཁ་བཏགས་ས་ཡག་པོ་ཅིག་བཙལ་ནས་དེ་ནས་ད་ཐི་རང་སྐྱེས་འདེབས་འདྲ་བོ་བྱས་ནས། དེ་དུས་ད་མདོས་ཀྱི་ནང་ལོགས་ཐི་རང་སྐྱེས་འདེབས་ཟེར་ཡ་དེ་འདྲ་ཡོད་པ་འདྲ་འདུག་ད་དེ་འདྲས་ད་ཕར་བསྒྲགས་ནས་མ་ཕར་ཕྱིར་འབུད་འདྲ་བོ་བཏང་བཞག་པ་དེ་འདྲ་ཡིན་པས། ད་ད་ལྟ་ཡིན་ན་ཡང་ད་སྤོ་ཡུལ་གྱི་ས་གནས་རང་ལ་དེ་ལབ་ཡ་ཡོད་རེད་བ། ད་ལོ་རྒྱུས་ནང་བལྟས་པ་ཡིན་ན་ཁོང་གི་ཡུམ་དེ་ནང་ལ་དེ་ནས་ཡུམ་བྱ་མོ་བཙུན་ཟེར་དེ་ཡོད་རེད་བ། ཡུམ་བྱ་མོ་བཙུན་ཟེར་དེ་ཐོན་ཡོང་གི་རེད། ད་དེང་སང་ཡིན་ན་ཡང་སྤོ་བོ་ཆུ་མདོ་གི་ཡར་ནང་ལོགས་ཡར་ཕྱིན་པ་ཡིན་ན་དེ་ནས་བྱ་མོ་ཁ་ཟེར་ཡུམ་གྱི་མིང་དེ་ས་ཆ་ཕར་ཐོགས་ནས་བྱ་མོ་ཁ་ཟེར་དེ་ནང་སླེབས་དུས་ནི་དཔེ་ལུང་པ་ཁོ་རང་ནས་གཉའ་ཁྲི་བཙན་པོ་གི་གཏམ་རྒྱུད་མང་པོ་ཅིག་དེང་སང་ཡིན་ན་ཡང་ཤོད་རྒྱུན་ཡོད་པ་ད་དེ་འདྲ་རེད་འདུག་བ། འོ་ད་ཁོང་དེ་འདྲ་བྱས་ནས་རྒྱང་འབུད་འདྲ་བོ་བཏང་ཡོང་ཞིག་སྟོབས་ཆེན་པོ་ཡིན་པ་ད་དེ་ཏུན་ཧོང་གི་ཡི་གེ་ནང་ལོགས་ལ་གསལ་ཡོང་གི་ཡོད་རེད། ཡིག་ཆ་ཁོང་སྟོབས་ཆེན་པོ་ཡིན་ཟེར། ང་དེ་ནས་ད་ཕྱིར་འབུད་འདྲ་བོ་དེ་འདྲ་བཏང་ཡོང་པ་དེ་འདྲ་ཡིན་གསུངས་པ་རེད་ཟེར་ཏེ། དེ་ཤེས་པ་ཅན་མི་12་ལ་ཐུག་པའི་ལོ་རྒྱུས་མང་པོ་ནང་ལ་ཡང་འཁོད་བསྡད་འདུག་ག་དེ་ཚོ་ཕར་ལོ་རྒྱུས་དངོས་དང་ཕར་ཐག་ཉེ་བོ་འདྲ་བོ་ཅིག་ཆགས་བསྡད་ཡོད་པ་རེད། དེ་ཡིན་དུས་ད་དེང་སང་ད་ཚང་མས་ཀྱི་ད་ཆ་འདྲ་བོ་བཞག་ཡ་དེ་སྤོ་ཡུལ་འཁྲུངས་པ་དེ་རང་ཆ་བཞག་གི་རེད། ཆ་བཞག་ཡ་གི་ད་ལྟ་མདེའུ་ཆོས་འབྱུང་ནང་ལོགས་ལ་བཤད་བཞག་ཡོད་རེད། དེ་ག་ནང་བཞིན་པའི་གི་ད་ད་ལྟ་ང་ཚོ་ཡང་ཁུངས་གཞན་ཞིག་ལ་དེ་ཡུམ་བུ་བླ་སྒང་གི་དཀར་ཆག་དེ་ཡོད་རེད་པ། ཨོ་དེ་ལྕང་གླིང་པ་རོལ་པའི་རྡོ་རྗེས་མཛད་བཞག་པའི་གི་ནང་ལོགས་ལ་ད་ག་རང་ཨ་ནི་སྤོ་ཡུལ་ལ་ཡ་འཁྲུངས་པ་ཡིན་ཟེར་བ། ཆུང་དུས་ཀྱི་མིང་ལ་ཡ་མང་ཉག་ཨུ་པ་ར་ཟེར་གི་ཡོད་ཟེར་ད་དེ་ཡོད་རེད་པ། ཨ་ནི་དེ་བྱ་མོ་བཙུན་གྱི་སྲས་སུ་དེ་འདྲ་འཁྲུངས་བཞག་པ། དེ་ནས་ད་དེ་སྟོབས་དང་ནུས་པ་འདྲ་བོར་བརྟེན་ནས་ད་ཚུལ་གྱི་བླ་མ་སྐྱིད་པ་བྱས་ནས་ཕྱིར་འབུད་འདྲ་བོ་བཏང་ཡོང་པ་དེ་ཚོ་ཡང་དེའི་ནང་ལོགས་ལ་འཁོད་དེ་ཡོད་རེད། ད་དེ་དང་ཁོང་གི་གསུང་དེ་དང་ཨ་ནི་མདེའུ་ཆོས་འབྱུང་རྒྱས་པའི་ནང་ལོགས་གསུང་དེ་སྤྱིར་བཏང་ཚིག་སྣ་རིང་དུ་མ་གཏོགས་འདྲ་བོ་འདྲ་བོ་ཆགས་སོང་བ་རེད། ད་དེ་དེང་སང་ལོ་རྒྱུས་ཤེས་མཁན་དོ་སྣང་བྱེད་མཁན་མང་པོ་ཅིག་གིས་དེ་ལྕང་གླིང་པ་རོལ་པའི་རྡོ་རྗེ་དེ་འདྲ་ཅིག་གིས་དེ་ཡུམ་བུ་བླ་སྒང་གི་དཀར་ཆག་མཛད་བཞག་པ་དེ་ཧ་གོ་གི་ཡོད་རེད། ཨ་ནི་དེ་ལུང་འདྲ་བོ་དེ་དྲངས་མཁན་དེ་ད་ལྟ་ད་དེ་རེད་པ། བོད་ཀྱི་ལོ་རྒྱུས་རགས་རིམ་གཡུ་ཡི་ཕྲེང་བ་ཟེར་ནང་ལོགས་ལ་དེ་དྲངས་ཡོད་རེད་པ། ཨ་ནི་དེ་ནས་བྱས་ནས་ཕར་མངོན་གསལ་དོད་པོ་འདྲ་བོ་ཅིག་ཆགས་བསྡད་རེད། ཨ་ནི་ལྕང་གླིང་པ་རོལ་པའི་རྡོ་རྗེས་མཛད་པའི་ཟེར་ཡུམ་བུ་བླ་སྒང་གི་དཀར་ཆག་ཟེར་ད་དེ་ཡོངས་གྲགས་འདྲ་བོ་ཅིག་ཆགས་བསྡད་རེད། དེ་ཡིན་ན་ཡང་ད་དེ་དུས་རབས་འདྲ་བོ་ག་དུས་བརྩམས་པ་དེ་མང་ཆེ་གིས་མཁྱེན་གྱི་ཡོད་མ་རེད། ད་འདི་ངས་འདི་ནས་མར་ཅིག་ཞུས་བཞག་ན་ཕན་གྱི་རེད་བསམ་གྱི་འདུག་ད་དེ་ལྕང་གླིང་པ་རོལ་པའི་རྡོ་རྗེ་དེ་དུས་རབས་འདྲ་བོ་དེ་ག་དུས་རེད། ག་འདྲས་རེད་འདྲ་བོ་ལབ་ན་ཅིག་རགས་རིམ་འདྲ་བོ་ཅིག་ཞུས་པ་ཡིན་ན་ཁོང་ད་འབྲུག་ཆེན་ཐམས་ཅད་མཁྱེན་པ་པདྨ་དཀར་པོ་གི་སློབ་མ་རེད། དེ་མ་ཚད་པའི་དེ་འབྲུག་ཆེན་ཐམས་ཅད་མཁྱེན་པ་པདྨ་དཀར་པོ་གིས་ཁོང་ཙཱ་རི་ཅིག་ཅར་གྱི་མདོ་འཛིན་ལ་མར་བསྐོ་བཞག་གནང་བཞག་པ། འོ་ད་དེ་འདྲས་ཅིག་རེད། འབྲུག་ཆེན་ཐམས་ཅད་མཁྱེན་པའི་གི་ད་སྐུ་ཚེ་སྨད་ཀྱི་སློབ་མ་ད་དེ་འདྲས་ཅིག་ལ་བཞག་པ་ཡིན་ན་དེ་ནས་དུས་ཚོད་འདྲ་བོ་དེ་མཐོང་ཐུབ་ཀྱི་རེད་བ། འོ་དེ་འདྲས་ཅིག་རེད། དེ་ལས་བརྟེན་དུས་ཨ་ནི་ཁོང་གིས་ཡང་དེ་མདེའུ་ཆོས་འབྱུང་གི་རྩ་དོན་འདྲ་བོ་ད་ག་རང་མར་གསུངས་བཞག་རེད། ད་དེ་མདེའུ་ཆོས་འབྱུང་དང་ཁོང་གཉིས་ཀྱི་དེའི་སྐད་ཆ་དེ་ཡང་དག་འདྲ་བོ་ཡིན་པ་དེ་ཏུན་ཧོང་ཡི་གེའི་ནང་ལོགས་ལ་ཨ་ནི་ཁ་གསལ་པོ་ཞེ་པོ་ཅིག་མཐོང་བསྡད་ཡོད་རེད། ཨ་ནི་ད་ཅིག་ཏུན་ཧོང་ཡི་གེ་གི་མགོ་དེ་ནས་ཅིག་བལྟས་པ་ཡིན་ན་ད་ཅིག་བོན་གྱི་བཤད་སྟངས་འདྲ་བོ་ཞིག་ལྷ་ལ་མར་བབས་པའི་བཟོ་ལྟ་འདྲ་བོ་ཞིག་ཡོད་རེད་དེ། ཐོག་མར་བབས་ཡོང་ས་དེ་ལྷ་རི་གྱང་རྡོ་ཡིན་པ་དེ་ད་ཡོངས་གྲགས་རེད། ཨ་ནི་ལྷ་རི་གྱང་རྡོའི་སྒང་ལ་མར་བབས་པ་ཡིན་ཟེར་ཡོད་རེད། ད་དེ་ལྷ་རི་གྱང་རྡོ་དེ་སྔོན་མ་དེ་ཅིག་ད་ལྷ་རི་གྱང་རྡོའི་སྒང་ལ་བབས་པ་རེད་ཟེར་ཡ་ཅིག་ཡང་དེ་ཡོད། དེ་དུས་ད་ང་ཚོའི་ཤོད་སྟངས་ཁ་ཅིག་གིས་དེ་ལྷ་རི་གྱང་རྡོ་ཟེར་ཡ་དེ་ཨ་ནི་ཡར་ཀླུང་གི་ད་དེ་རེད། ལྷ་རི་རི་བོ་ཟེར་ན་ཡར་ཀླུང་བཙན་ཐང་སྒོ་བཞི་གི་རི་རྩེ་དེ་རེད་ཟེར། འོ་ད་དེ་འདྲའི་འགྲེལ་བཤད་འདྲ་བོ་བརྒྱབ་བཞག་ཡོད་རེད། དེ་ལོ་རྒྱུས་མང་པོ་ཅིག་གི་ནང་ད་ག་རང་འགྲེལ་བཤད་བརྒྱབ་ཡོད་རེད། ད་དོན་དངོས་ཐོག་ལ་བརྟག་དཔྱད་བྱས་ཡོང་དུས་ད་ལྟ་ཏུན་ཧོང་ཡི་གེ་ནང་ལ་བལྟས་པ་ཡིན་ན་ཐོག་མར་དེ་ལྷ་རི་གྱང་རྡོ་སླེབས། ལྷ་རི་གྱང་རྡོ་ནས་དེ་ནས་ཀོང་པོའི་ཡུལ་དེ་ཚོ་གཟིགས། ཀོང་ཡུལ་སེ་མོ་གྲུ་གི་དེ་ཚོ་གཟིགས། དེ་ནས་ཡར་ཕེབས་ཡོང་དུས་དེ་ནས་རིམ་པས་རིམ་པས་ཀྱི་ང་ལང་གཡའ་མ་གོང་ཟེར་ནས་ང་ལང་གཡའ་མ་གོང་ཟེར་ད་ལྟ་དེ་ཀོང་པོ་ང་ལ་དེ་བརྒྱུད་དེ་ནས་ཡར་ཕེབས། དེ་ནས་དྭགས་ཡུལ་ལ་ཕེབས། དྭགས་ཡུལ་ཤིང་ནགས་ལ་ཕེབས་ཟེར། དེ་ནས་རིམ་པས་རིམ་པས་ཀྱི་ཡར་ཡར་ཀླུང་ལ་ཕེབས་པ་ཡིན་ཟེར་ཏག་ཏག་གསལ་བཤད་ཀྱི་འདུག་བ། དེ་ཡིན་དུས་ལྷ་རི་གྱང་རྡོ་དེ་མ་ཀོང་པོ་གི་རྒྱུད་ལ་ཡོད་པ་དེ་ཁ་གསལ་པོ་རེད་བ། ད་དེ་འདྲའི་བརྟག་དཔྱད་བྱས་ཡོང་དུས་ད་ལྷ་རི་གྱང་རྡོ་དེ་ཏག་ཏག་དེ་ཏུན་ཧོང་ཡི་གེ་ནས་བཤད་པ་ནང་བཞིན་ད་ལྟ་ཀོང་པོ་བོན་རི་ཟེར་ཡ་གི་རི་དེ་གི་ད་མིང་ཆགས་བསྡད་ཡོད་རེད། གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་བོན་རིའི་དཀར་ཆག་ ཆ་དེ་འདྲ་བལྟས་པ་ཡིན་ན་བོང་རི་གི་ད་ལྷོ་ངོས་ཀྱི་རྩེ་དེ་ལྷ་རི་གྱང་རྡོ་རེད་ཟེར། ཡང་རི་ཆ་ཚང་མིང་མེད་པ་འདྲ་བོ་ཅིག་ཡོང་བསྡད་ཀྱི་རེད་དེ། ད་ལྷ་རི་གྱང་རྡོ་དེ་ད་ག་རང་ཆགས་བསྡད་ཡོད་རེད། ཡི་གེ་རྙིང་པའི་ནང་ལ་ནི་བའི་གྱང་རྡོ་ལམ་བུ་ཟེར་དེ་འདྲ་བྲིས་བཞག་གི་འདུག་བ། ད་ག་རང་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དེ་དྲི་བ་མེད་པ་རེད། ལྷ་རི་གྱང་རྡོ་དེ་ཡིག་ཆ་ཕྱིས་ཀྱི་ཡིག་ཆ་རྙིང་པ་མང་པོ་ནང་ལ་ནི་ལྷ་རི་གྱང་རྡོ་ཟེར་དེ་ཡོང་བསྡད་ཀྱི་ཡོད་རེད། དེ་ལྷག་པར་དུ་གུང་ཐང་བླ་མ་ཞང་གི་མཛད་རྗེས་འདྲ་བོ་བཤད་ཡོང་དུས། ཁོང་གི་འཕྲིན་ལས་འདྲ་བོ་བཤད་ཡོང་དུས་པའི་ལྷ་རི་གྱང་རྡོ་ལ་ཡ་ཨ་ནི་པའི་དགོན་པ་བཏབ་པའི་ལོ་རྒྱུས་དེ་ཏག་ཏག་ཡོད་རེད། དེ་ལྷ་རི་གྱང་རྡོ་དེ་བཤད་ཡོང་དུས་ཀོང་པོ་གི་མར་མཐིལ་ལ་ཡིན་པ་ད་ག་རང་གསལ་ཡོང་གི་འདུག་བ། དེ་ག་རེད། དེ་ག་ནང་བཞིན་པའི་གི་ད་འབྲུག་ཆེན་པད་མ་དཀར་པོ་གི་ལྷ་རི་གྱང་རྡོ་གི་འདབས་རོལ་ཀླུ་སྡིངས་ལ་ཨ་ནི་པའི་ཀོང་ཡུལ་རྡོ་རྗེ་གདན་བཏབ་པ། འོ་ད་དེ་གསལ་པོ་ཡོང་གི་འདུག་བ། དེ་ཡིན་དུས་ལྷ་རི་གྱང་རྡོ་ད་རྩོད་མེད་ཡོངས་གྲགས་དེ་ད་ལྟ་མི་གི་ཀོང་པོ་བོང་རི་དེ་རང་ཆགས་བསྡད་ཡོད་རེད་མ་གཏོགས་ཡར་ཀླུང་དེ་ཆགས་ཀྱི་མི་འདུག་འདི་ཡང་ང་ཚོས་ད་ཡོ་བསྲང་འདྲ་བོ་བྱེད་དགོས་ཡ་རེད་བ། དེ་འདྲ་ཡིན་དུས་ད་བཙན་པོ་གཉའ་ཁྲི་ཟེར་ཡ་དེ་གི་ལོ་རྒྱུས་རགས་རིམ་ཅིག་རེད། ད་དེ་གཉའ་ཁྲི་ཟེར་ཡ་དེ་ཡང་ད་ལྟ་ཕྱིས་སུ་ང་ཚོའི་གི་ཤོད་སྟངས་འདྲ་བོ་བྱས་ན་ད་གཉའ་བར་ཁྲི་ལ་བཏེགས་བྱས་དུས་ཨ་ནི་མར་ཅིག་འཁྱེར་ཡོང་དུས་ཤེས་པ་ཅན་མི་12ཀྱིས་དེ་ནས་གཉའ་ཁྲི་ཐོབ་པ་ཡིན་ཟེར་ཡོང་གི་ཡོད་རེད་མ་གཏོགས། གཅིག་གི་ཡི་གེ་རྙིང་པ་དེ་འདྲའི་ནང་ལ་བལྟས་ན་ཅིག་གཉའ་ཁྲི་བཙན་པོ་འདྲ་བོ་དེ་འདྲ་ཡོང་ཡ་དང་། ཉག་ཁྲི་བཙན་པོ་འདྲ་བོ་དེ་ཉག་ཁྲི་བཙན་པོ་ཟེར། ཨོ་ད་དེ་འདྲ་ཡོང་གི་འདུག་ཕལ་ཆེར་ཉ་ཁྲི་དང་ཉག་ཁྲི་དེ་རིམ་པས་རིམ་པས་ཀྱི་ཚུལ་སྒྲ་འགྱུར་ནས་ཨ་ནི་ཉ་ཁྲི་དེ་ཉག་ཁྲི་ལ་འགྱུར། ཉག་ཁྲི་དེ་དེ་ནས་ད་གཉའ་ཁྲི་ལ་འགྱུར་བྱས། ད་དེ་འདྲ་བྱས་པ་ཡིན་སྲིད་པ་ཅིག་རེད་ཤག་དཔེ་ཆ་བཞག་ན་ང་ཚོ་བཙན་པོ་གི་དུས་རབས་ནང་ལོགས་དེ་ཨ་ནི་པའི་ཉ་ཁྲི་དེ་ཨ་ནི་པའི་གཉའ་ཁྲི་ལ་འགྱུར་ནས་ཨ་ནི་པའི་གཉའ་བ་གི་ཨ་ནི་ཁྲི་ལ་བཏེགས་ནས་པ་ད་ཁུར་ཡོང་པ་རེད་ཟེར། ད་དེ་འདྲའི་འགྲེལ་བཤད་བརྒྱབ་འདུག་དེ་ག་ནང་བཞིན་པའི་གི་བཙན་པོ་གི་དེ་འདྲ་ཡང་ཕྱི་རབས་ཀྱི་བཙན་པོ་དེ་འདྲ་གི་མཚན་ལ་ཡང་ང་ཚོས་འགྲེལ་བཤད་འདྲ་བོ་དེ་འདྲ་དེ་རྒྱབ་ཡ་དེ་འདྲ་མང་པོ་བཟོས་བཞག་ཡོད་རེད་བ། དཔེ་ཆ་བཞག་ན་བཙན་པོ་འོད་སྲུང་དེ་མར་མེ་འོད་ཀྱི་སྲུང་དེ་དུས་ཨ་ནི་དཔེ་དེ་འོད་སྲུང་ཐོབ་པ་རེད་ཟེར་ཡ་འདྲ་བོ། ཨ་ནི་ཡུམ་བརྟན་དེ་ཡུམ་གྱི་བཀའ་དེ་བརྟན་པར་བྱོས་ཟེར་ལབ་དུས་ཨ་ནི་ཡུམ་བརྟན་ཐོབ་པ་རེད་ཟེར་ཡ་འདྲ་བོ། འགྲིག་ཧོབ་ཙེ་བལྟས་ན་འདྲ་བོ་འདྲ་བོ་ཅིག་ལ་ཨ་ནི་དོན་དངོས་ཐོག་བལྟས་ཡོང་དུས་དཔེ་ལོ་རྒྱུས་དངོས་དང་ཕར་ཅིག་རྒྱང་འདྲ་བོ་སྐྱེས་བསྡད་པ། ཨོ་ད་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་ཡང་དེ་ཚོ་ཅིག་ཐ་སྙད་ཀྱི་འཕེལ་རིམ་དེ་ཚོ་ཡིག་ཆ་སྔ་ཕྱི་བསྡུར་གིན་བསྡུར་གིན་འདྲ་བོ། ཨ་ནི་གཉའ་ཁྲི་བཙན་པོ་ཟེར་ཡ་དེ་སྐད་ཆ་དེ་བོད་ཀྱི་ཡིག་ཚང་ཐོག་མ་ག་འདྲ་ཅིག་གི་ནང་ལོགས་ཡོང་གི་འདུག་ཨ་ནི་དེའི་གོང་གི་ཡིག་ཚང་ནང་ལོགས་ལ་ཨ་ནི་ཉག་ཁྲི་བྲིས་འདུག་ཨ་ནི་ཉ་ཁྲི་བྲིས་བཞག་འོ་དེ་འདྲ་འདྲ་བོ་ལྟ་གིན་ལྟ་གིན་བྱེད་དགོས་ཀྱི་འདུག་བ། དེ་འདྲ་མ་བྱས་ན་ང་ཚོ་ཁ་ཅིག་ཨ་ནི་བའི་གཉའ་ཁྲི་ཡིན་དགོས་ཤག་ཨ་ནི་བའི་གཉའ་ཁྲི་ལབ་གི་རེད་བ་ཟེར་ཡ་འདྲ་བོ། ཨ་ནི་ངའི་བླ་མའི་གསུང་ནང་གཉའ་ཁྲི་བྲིས་བཞག་ཟེར་བ་ལྟ་བུ་ཡོང་གི་རེད་དེ། ཡིན་ན་ཁྱེད་རང་གི་བླ་མ་གིས་དེ་བྲིས་བཞག་པའི་གོང་གི་ཡིག་ཚང་ནང་ལོགས་ལ་གཉའ་ཁྲི་ཟེར་བེད་སྤྱོད་བཏང་འདུག་མི་འདུག་བཏང་འདུག་ན་ཡང་ནས་ཡང་རྗེས་མ་ཕུ་འདེད་བྱས་ནས་ཐོག་མར་གཉའ་ཁྲི་བེད་སྤྱོད་བཏང་མཁན་དེ་ཡིག་ཚང་ག་གི་རེད་ཤག་ཡིག་ཚང་དེ་དང་གཉའ་ཁྲི་བཙན་པོ་བྱོན་པའི་དུས་རབས་བར་ལ་ལོ་འདྲ་བོ་ག་ཚད་འདྲ་བོ་ཅིག་ཁྱད་པར་ཤོར་བཞག་འདུག་ད་དེ་འདྲས་ཀྱི་ཐོག་ནས་ཡང་དཔྱད་བསྡུར་བྱེད་དགོས་རེད་བ། ཡིག་ཆ་སྔ་མ་སྔ་མའི་ནང་ལོགས་ཐ་སྙད་ག་འདྲས་ཅིག་སྤེལ་བཞག་ཨ་ནི་ཐ་སྙད་དེ་ཚོ་འགྱུར་བ་ཐེབས་ཡོད་ན། འགྱུར་བ་ཐེབས་ལུགས་ཐེབས་སྟངས་ག་འདྲས་ཅིག་གིས་ཐེབས་བཞག་ཐེབས་དགོས་པའི་རྒྱུ་མཚན་ག་འདྲས་ཅིག་ལ་བརྟེན་བཞག་འདུག་ད་དེ་འདྲས་འདྲ་བོ་དབྱེ་ཞིབ་བྱེད་ཐུབ་ན་ང་ཚོ་ལོ་རྒྱུས་དེ་དཔེ་ཁ་གསལ་པོ་འདྲ་བོ་ཅིག་ཡོང་གི་རེད་བ། ཡག་པོ་གསལ་ཐུབ་ཆོག་གི་རེད་བ། དེ་ནས་ང་ཚོས་ད་གཉའ་ཁྲི་དེ་ཡར་ཀླུང་ལ་ཕེབས། ཡར་ཀླུང་སུ་ལ་ཕེབས་ནས་བོད་ཀྱི་སྤུར་རྒྱལ་གྱི་བཙན་པོ་ཐོག་མ་ཆགས་པ་རེད་བ། དེ་ཡིན་དུས་དེ་ནས་ཁོང་གི་སྟོབས་ཤུགས་ལ་བརྟེན་ནས་ད་ཏུན་ཧོང་ཡིག་ཚང་ལ་བལྟས་པ་ཡིན་ན་དེ་ནས་ད་སིལ་མ་12དེ་ཚོ་ཨ་ནི་གཅིག་གིས་གཅིག་གི་གླགས་མ་འཁེལ་བ་བྱས་འཛིང་བསྡད་པའི་སྐབས་སུ་དེ་ནས་ཚང་མ་གིས་ད་ཨ་ནི་འོ་དེ་སྤུར་རྒྱལ་གྱི་གླགས་མ་འཁེལ་བ་བྱས་ནས་ཨ་ནི་བའི་འོ་དེ་སྤུར་རྒྱལ་དེ་བའི་རྒྱལ་ཁ་ཐོབ་པ་རེད་གསུངས་བཞག་རེད། དེ་ཡིན་དུས་ཁོང་གིས་ད་དེ་ཡར་ཀླུང་ལ་ཡར་ཕེབས་ནས་དེ་ནས་དམག་འདྲ་བོ་བཙུགས་ནས་ད་དཔེ་དེ་རིམ་པས་རིམ་པས་ཀྱི་ད་ཐབས་ཤེས་མང་པོ་ཅིག་ལ་བརྟེན་ནས་དེ་ནས་སིལ་མ་12ཚང་མ་ཚུར་དབང་ལ་བསྡུས་བཞག་པ། འོ་ད་དེ་འདྲས་ཅིག་ལོ་རྒྱུས་དེ་དེ་འདྲས་ཆགས་བསྡད་ཡོད་རེད། ད་རེ་རེ་ནས་མར་ཞུ་མི་དགོས་འདྲ་བོ་བྱས། དེ་ད་ཞུས་བསྡད་ན་རྙོག་དྲ་འདྲ་བོ་ཚ་བོ་རེད། མང་པོ་ཞེ་པོ་ཅིག་རེད། ད་དེ་ཚོ་དེང་སང་ཞིབ་འཇུག་པ་མང་པོ་ཅིག་གིས་གསལ་བཤད་བྱེད་ཀྱི་ཡོད་རེད། ང་ཚོ་མང་པོ་ཅིག་གིས་གོ་བསྡད་ཀྱི་རེད། ད་དེ་སྐབས་སུ་ད་དམིགས་བསལ་འདྲ་བོ་ཅིག་ག་འདྲས་ཅིག་ཡོད་རེད་ཟེར་ཞུས་པ་ཡིན་ན། ཨ་ནི་ཁོང་གི་དེའི་སྐབས་སུ་ཨ་ནི་བོད་ཕྱོགས་ཀྱི་རྒྱལ་པོ་ཆུང་ཆུང་ཅིག་གི་ཤི་ཨ་ནི་མོང་རྩེ་རྒྱལ་ཟེར་ཡ་འདྲ་བོ་དང་། དེ་ནས་ཅིག་བལ་པོ་ལི་རྒྱལ་གསུམ་པ་ལྕགས་རྒྱལ་ཟེར་ཡ་འདྲ་བོ་དེ་ནས་བརྒྱབ་ཡོང་དགོས་རེད་བ། དེ་འདྲ་ཅིག་བྲིས་བཞག་རེད། ད་མོན་དེ་ལྷོ་ཕྱོགས་མོན་རེད། སུམ་པ་དེ་ད་ལྟ་གོང་དུ་བཤད་པ་ནང་བཞིན་སུམ་པ་གི་དེ་རེད། ད་ལྕགས་ཀྱི་ཐོག་ནས་བྱམས་པོ་ཅིག་བྱས་བསྡད་མཁན་གྱི་རེད་བ། ད་དེ་ནང་ལ་བལ་པོ་ལི་རྒྱལ་ཟེར་ཡ་དེ་ང་ཚོས་དོ་སྣང་བྱེད་དགོས་པ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ང་ཚོ་ནམ་རྒྱུན་བཤད་དུས་བལ་པོ་ད་ཅིག་སྲོང་བཙན་གྱི་སྐབས་ནས་ཨ་ནི་བལ་ད་ཁྲི་སྲོང་གི་གོང་ཙམ་བར་དུ་བོད་ཀྱི་དབང་བསྒྱུར་ཡིན་པ་མ་གཏོགས་བོད་དང་འབྲེལ་བ་མེད་པ་ཅིག་ཆགས་བསྡད་ཀྱི་འདུག་བ། འདུག་དེ་ད་འདི་ཨ་ནི་བལ་པོ་ལི་རྒྱལ་ཟེར་ཡ་དེ་ད་དེ་དུས་ཀྱི་བལ་གཡས་གཡོན་འདྲ་པོ་ཅིག་ཡིན་བསྡད་པ་དེ་ཁ་གསལ་པོ་ཞེ་པོ་ཅིག་གསུངས་བཞག་རེད། ངས་ཡིག་ཆ་རྙིང་པ་ཨ་ནི་མདེའུ་ཆོས་འབྱུང་ཡིན་ན་རེད། དེ་ཚོ་ནང་ལ་ཡོང་བསྡད་ཀྱི་ཡོད་རེད། ད་ལྟ་ཏུན་ཧོང་གི་ཡི་གེ་གི་ནང་ལོགས་ལ་ཨ་ནི་ཅིག་བལྟས་ཡོང་དུས་ད་ལྟ་ཏུན་ཧོང་ཡི་གེ་ནང་ལོགས་ལ་ད་དེ་འདྲ་ཡོད་རེད། དེ་ཅིག་ཧོབ་ཏེ་བལྟས་ན་སྒྲུང་གི་རྣམ་པ་འདྲ་པོ་ཅིག་ལ་དོན་དངོས་ཐོག་ལ་ལོ་རྒྱུས་རང་གི་དོན་དུ་བྲིས་བཞག་པ། དཔེ་ཆ་བཞག་ན་དེ་ནས་ཞི་མོ་དང་བྱ་ཤིང་གི་རབས་ཟེར་ཡ་འདྲ་པོ། བྱ་ཤིང་གི་རབས་ཟེར་ཡ་འདྲ་པོ། བགྲེས་པོ་སྐྱེ་བཅུ་གི་འཇོན་པ་དང་ལྕམ་མོ་སྐྱེ་ནམ་ཉག་ཏིག་གི། དེ་ནས་ཅིག་ལྷེའུ་ཡང་དཀར་གྱི་རབས་ཟེར་ཡ་འདྲ་པོ། དེ་ནས་སྤུ་མི་ཏེ་བཙུན་མོ་དང་རྨ་མི་ཏེ་བཙུན་པོའི་རབས་ཟེར་ཡ་འདྲ་པོ། ཐང་ང་བླ་མའི་རབས་ཟེར་ཡ་འདྲ་པོ། ཐང་པ་མི་ཐང་གི་རབས་ཟེར་བ། འདྲེ་ངས་ཀྱི་རབས་ཟེར་ཡ་འདྲ་པོ། ཐང་ང་རྒྱ་མོ་གི་རབས་ཟེར་ཡ་འདྲ་པོ། འོ་ད་ཐང་ང་བལ་མོ་ཐང་གི་རབས་ཟེར་ཡ་འདྲ་པོ། མཛོ་མོའི་རབས། རྟའི་རབས། འོ་ད་དེ་འདྲས་ཀྱི་ གཏམ་རྒྱུད་ཀྱི་རྣམ་པ་ཅན་ཡོད་རེད་པ། ད་དེའི་ནང་ལོགས་ལ་རྦད་དེ་བལ་པོ་དེ་རྒྱལ་ཕྲན་སིལ་མ་14་གི་ཁོངས་གཏོགས་ནང་ལོགས་ལ་དྲངས་ཡོང་གི་ཡོད་རེད། བལ་ཡུལ་དེ། ད་དེ་ཡི་དོ་སྣང་ཞེ་པོ་ཅིག་བྱེད་དགོས་རེད་ཤག་བལ་ཡུལ་ཟེར་དུས་སྐབས་དེ་དུས་ཕལ་ཆེར་ད་བལ་ཡུལ་བྱང་ཕྱོགས་དེ་ཚོ་ད་ལྟ་ཡིན་ན་བོད་པ་རེད་པ། ཨོ་དེ་ཡིན་དུས་སྐབས་དེ་དུས་ནས་ཕལ་ཆེར་ཁོང་གི་དབང་སྒྱུར་འོག་ལ་ཡོད་པའི་གི་བཟོ་ལྟ་འདྲ་བ་ཅིག་མངོན་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་མུ་མཐུད་ནས་དོ་སྣང་འདྲ་བ་བྱས་པ་ཡིན་ན་རྩ་འཛིན་འདྲ་བ་བྱེད་ས་ད་ཡིག་རྙིང་དེ་ཏུན་ཧོང་ཡི་གེ་དེ་ཡོད་རེད། དེའི་ཐོག་ནས་རྗེས་སུ་ནི་བལ་པོ་ལི་རྒྱལ་ཟེར་ཡ་འདྲ་བོ་དེ་དུས་ད་ལི་གི་ལག་རྩལ་འདྲ་བོ་དེ་ཡོད་རེད་པ། ལི་ཆས་འདྲ་བོ་བཟོ་ཡ་གི་དང་འབྲེལ་བ་ཡོད་པ་དེ་ད་མངོན་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ད་གཅིག་དེ་ནས་ད་ང་ཚོས་ལོ་རྒྱུས་བཤད་ཡོང་དུས་ཡང་མཁར་གྱི་ཐོག་མ་ཡོན་པོ་ལྷ་ཁང་ཡིན་ཟེར། ཨ་ནི་དེ་གཉའ་ཁྲི་བཙན་པོ་དེ་སྒང་ལ་བསྐྲུན་པ་རེད་ཟེར། ད་དེ་ང་ཚོ་ཕྱིས་ཀྱི་ལོ་རྒྱུས་ཚང་མ་ཡོངས་གྲགས་རེད། དཔེ་ཆ་བཞག་ན་ད་ལྟ་བཀའ་ཆེམས་ཀ་ཁོལ་མ་ནས་འགོ་བྱས་ནས་དབུ་བཙུགས་ནས་ད་ཚང་མའི་ནང་ལ་དཔེ་མཁར་གྱི་ཐོག་མ་དེ་ཡོན་པོ་ལྷ་ཁང་ཡིན་པ་དེ་འདྲ་ཡོང་གི་ཡོད་རེད། དེ་ད་ང་ཚོས་ཡིག་ཆ་རྙིང་པ་ཟེར་དགོས་རེད། ད་ལྟ་ཏུན་ཧོང་གི་ཡི་གེ་དང་རྡོ་རིང་གི་ཡི་གེ་དེ་འདྲ་ཚང་མ་གཅིག་ལ་བལྟས་པ་ཡིན་ན་དེ་མཁར་གྱི་ཐོག་མ་དེ་ཕྱིང་བ་སྟག་རྩེ་ཆགས་བསྡད་ཀྱི་འདུག་ཡོད་རེད། ཨ་ནི་ཁོང་ཕྱིང་བ་སྟག་རྩེ་ལ་ཕེབས། ཕྱིང་བ་སྟག་རྩེ་ནས་ཕེབས་ནས་ཨ་ནི་རྦད་དེ་ཕལ་ཆེར་ང་ཚོ་བཙན་པོ་གི་རྒྱལ་རབས་བལྟས་པ་ཡིན་ན་སྲོང་བཙན་གྱི་བར་དུ་ཕྱིང་བ་སྟག་རྩེ་དེ་རྦད་དེ་བཙན་པོ་གི་འདུ་ར་ཆེན་པོ་ཞིག་ཡིན་པ་དེ་ཁ་གསལ་པོ་ཡོད་རེད། ད་ཨ་ནི་སྲོང་བཙན་གྱི་དམག་དཔུང་ཆེན་པོ་ཅིག་བྱེད་པའི་སྐབས་སུ་ཕྱིང་བ་སྟག་རྩེ་ལ་ཚོགས་པ་དེ་ལྡེའུ་ཆོས་འབྱུང་ནང་ལ་འཁོད་དུ་ཡོད་རེད་ལ། ཨ་ནི་དེ་ནས་ཨ་ནི་ཕྱིང་བ་སྟག་རྩེ་ལ་བཞུགས་ནས་ཡུན་རིང་པོ་འདྲ་བ་ཅིག་མ་ཕྱིན་བར་དུ་ཕལ་ཆེར་ཡོན་པོ་ལྷ་ཁང་དེ་བྱུང་མེད་པ་དེ་ཏུན་ཧོང་ཡི་གེ་ནང་ལོགས་ལ་ཁ་གསལ་པོ་ཞེ་པོ་ཅིག་ཡོད་རེད། ཕྱིང་བ་སྟག་རྩེ་རྐྱང་མ་གཏོགས་ཅིག་ཡོད་མ་རེད་ལ། ཨ་ནི་ད་ལྟ་ཀོང་པོ་གི་མི་གའི་ཀོང་དཀར་པོ་ཅིག་ལ་གནང་བཞག་པ་གི་ཨ་ནི་རྡོ་བརྐོས་དེའི་ནང་ལོགས་ལ་ཨ་ནི་དཔེ་ད་ཨ་ནི་དཔེ་གཉའ་ཁྲི་བཙན་པོ་ནས་ཨ་ནི་དཔེ་གྲི་གུམ་བཙན་པོ་ཡན་ཆད་ལ་མཁར་ཕྱིང་བ་སྟག་རྩེ་ན་བཞུགས་བཞུགས་པ་ཟེར། ཨ་ནི་དཔེ་དེ་ཁྲི་བདུན་ཆ་ཚང་ཕྱིང་བ་སྟག་རྩེ་ལ་བཞུགས་པའི་སྐོར་དེ་ཡོང་བསྡད་ཀྱི་འདུག་བ། དེ་ང་ཚོས་ཤེས་དགོས་ཡ་གལ་ཆེན་པོ་ཅིག་རེད་ཤག་ཨ་ནི་མཁར་གྱི་ཐོག་མ་དེར་ཡོན་པོ་ལྷ་ཁང་རེད་མི་འདུག་མཁར་གྱི་ཐོག་མ་དེ་ཕྱིང་བ་སྟག་རྩེ་རེད་ཤག་ཟེར་ཞུ་རྒྱུ་ཡིན། ཨ་ནི་ད་དེ་འདྲས་ཅིག་བཤད་ཡོང་དུས་ཡང་དེང་སང་ཁ་ཤས་ཀྱིས་དེ་འདྲས་ལབ་ཀྱི་འདུག་ཨ་ནི་བོད་ཀྱི་མཁར་གྱི་ཐོག་མ་དེ་དེ་ཚོ་རེད་མི་འདུག་ཨ་ནི་དཔེ་ཅིག་ཞང་ཞུང་གི་རྒྱལ་པོ་མགར་ཐོད་ཚ་གཅིག་ལ་ཡང་མཁར་འདུག་ཟེར་ཡ་འདྲ་བོ་དེ་འདྲས་ཅིག་ལབ་ཡོང་གི་འདུག་བ། ད་འདིའི་སྐབས་སུ་སྐད་ཆའི་རྒྱབ་ལྗོངས་དེ་ག་རེ་བཤད་དགོས་པ་རེད་ཟེར་ན། སྤུར་རྒྱལ་དང་འབྲེལ་བའི་མཁར་གྱི་ཐོག་མ་དེ་བཤད་ཀྱི་ཡོད་རེད་མ་གཏོགས་བོད་སྤྱི་དང་འབྲེལ་བའི་གི་མཁར་དེ་བཤད་ཀྱི་ཡོད་མ་རེད་བ། དེ་བསམ་བློ་བཏང་དགོས་ཀྱི་འདུག་བ། དེ་མ་ཚད་འདི་མཁར་ཟེར་ཡ་འདྲ་བོ་དེ་སྤུར་རྒྱལ་དང་འབྲེལ་བའི་གི་རྒྱལ་རབས་འདྲ་བོ་དེ་ཐོག་མ་གཉའ་ཁྲི་ནས་བྱུང་བ་རེད། དེ་ཡིན་དུས་གཉའ་ཁྲི་དང་འབྲེལ་བའི་ཐོག་གི་ད་ཁོང་ཚོ་གི་མི་རྒྱུད་དེ་དང་འབྲེལ་བའི་གི་ཨ་ནི་སྲིད་དབང་གི་ད་རྟེན་གཞི་གི་མཁར་གྱི་ཐོག་མ་དེ་ཟེར་ལབ་དགོས་རེད་བ། དེ་ལབ་དགོས་ཡོད་རེད། དེ་ཡིན་དུས་དེ་ཕྱིང་བ་སྟག་རྩེ་རེད་ཤག་ཟེར་དེ་ལབ་དགོས་ཡོད་རེད་མ་གཏོགས་གཅིག་གི་དེའི་གོང་ལ། ཨ་ནི་བོད་ཀྱི་རྒྱལ་ཕྲན་དེ་ཚོར་མཁར་ཡོད་མ་རེད་ཟེར་ལབ་ཀྱི་ཡོད་མ་རེད། མ་རེད་ལ། ཨ་ནི་དེ་ནས་དེའི་གོང་ལ་བོད་ལ་ཡང་ཨ་ཕོ་རྒྱལ་ལག་རྩལ་ཡོད་མ་རེད་ཟེར་དེ་བས་ཀྱང་ལབ་ཀྱི་ཡོད་མ་རེད། ཨ་ནི་དེའི་ཏུན་ཧོང་ཡི་གེ་ནང་ལོགས་ལ་ཡང་རྒྱལ་ཕྲན་སོ་སོ་ལ་ཡང་མཁར་ཟེར་ཡ་དེ་སྐད་ཆ་དེ་ཡོང་བསྡད་ཀྱི་རེད། མཁར་བུ་ཆུང་ཟེར་ཡ་འདྲ་བོ་མཁར་ཆུང་ཆུང་དེ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ཚོ་ཚང་མ་ལ་མཁར་གྱི་བའི་ལག་རྩལ་ཡང་ཡོད་རེད། ཨ་ནི་རྒྱལ་པོ་ལ་མཁར་གྱི་བའི་ལག་རྩལ་ཡོད་དུས་དམངས་ལ་སྡོད་ཁང་བཟོ་ཡ་གི་ལག་རྩལ་ཡོད་པ་དེ་བཤད་མ་དགོས་རེད། དེའི་གོང་ནས་ཅིག་མཁར་འཛུགས་སྐྲུན་བྱེད་ཡ་རེད་བ། དེ་འདྲ་ཡོད་པ་དེ་བཤད་མ་དགོས་རེད། དེ་ཡིན་དུས་དེ་ང་ཚོས་སྐད་ཆ་བཤད་ཡ་གི་སྐད་ཆ་གི་ཁུངས་རྒྱབ་ལྗོངས་ག་འདྲས་འདྲ་བོ་ཅིག་ལ་བཤད་ཀྱི་ཡོད་དེ་ངོས་ཟིན་པ་ཡིན་ན་དེ་རྙོག་དྲ་འདྲ་བོ་ཡོད་མ་རེད། དེ་ཡིན་དུས་དེ་འདྲས་ཀྱི་ཡང་དབྱེ་མཚམས་དེ་ཚོ་ཡང་མ་ནོར་བ་བྱེད་ཡ་འདྲ་བོ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་དེ་ཡིན་དུས་ད་མཁར་གྱི་ཐོག་མར་ཡོན་པོ་ལྷ་ཁང་ཟེར་ཡ་དེ་ད་དང་འགྲིག་གི་མི་འདུག་ཡོན་པོ་ལྷ་ཁང་དེ་ལོ་རྒྱུས་འདྲ་བོ་བཤད་ཡོང་དུས་མང་ཆེ་ཅིག་ལ་ཐོ་ཐོ་རིའི་སྐབས་དེ་ནས་དེ་ནས་བེད་སྤྱོད་ཆེ་ཡ་འདྲ་བོ་ཡོང་གི་རེད་བ། རྒྱུ་མཚན་དེ་ཐོ་ཐོ་རིའི་དེའི་སྐབས་ལ་ཅིག་གནམ་ནས་མར་དེ་ག་རེ་ཟ་དཔལ་མགོན་ཤཱཀྱ་པ་བབས་པ་རེད་ཟེར་ཡ་འདྲ་བོ་དེའི་སྐབས་དེ་ནས་མར་ད་ཡོང་བསྡད་ཀྱི་འདུག་བ། འོ་ད་དེ་ནས་ཁ་སང་གོང་དུ་ཞུས་པ་ནང་བཞིན་ད་གཉའ་ཁྲི་བཙན་པོ་དེ་བོན་གྱི་ལུགས་སྲོལ་འདྲ་བོ་ཅིག་ཞུས་པ་ནང་བཞིན་བྱས་ནས་མར་གནམ་རིམ་པ་བཀོད་ནས་མར་རིམ་པས་རིམ་པས་ཀྱི་མར་མི་ཡུལ་ལ་ཕེབས་ཡོང་པ་ཅིག་མ་ཡིན་པ་དང་། དེ་ནས་ད་བན་དེ་གི་བཤད་ཚུལ་ནང་བཞིན་གྱི་ཨ་ནི་ཚུར་རྒྱ་གར་ནས་ཚུར་ཕེབས་ཡོང་པ་དེ་འདྲ་མ་ཡིན་པ། ད་བོད་རང་གི་མི་ད་ལྟ་གི་ད་སྤོ་ཡུལ་ཟེར་ཡ་འདྲ་བོ་སྤོ་མེས་རྫོང་ཟེར་ཡ་ད་འདི་གི་ལུང་པ་གི་ནང་ནས་བྱུང་བསྡད་པ་གི་མི་ཞིག་ཡིན་པ་འདི་ད་རྩོད་མེད་ཡོངས་གྲགས་ད་དེ་འདྲའི་འདྲ་བོ་ཅིག་ད་ལོ་རྒྱུས་སྨྲ་བ་ཚང་མས་ཀྱི་ཁས་ལེན་ཐུབ་པ་གཅིག་གྱུར་འདྲ་བོ་ད་དེ་འདྲའི་ཅིག་ཆགས་སོང་རེད། དེ་ནས་ད་ཁོང་བྱོན་པའི་གི་དུས་ཚོད་དེ་ད་ག་འདྲ་རེད་ཟེར་ཡོང་དུས། དེ་ནས་ད་བོད་ཀྱི་ལོ་རྒྱུས་སྨྲ་བ་རྣམས་ཀྱིས་ད་བཞེད་སྟངས་འདྲ་བོ་དེ་ལོ་ཚིགས་འདྲ་བོ་དེ་ད་མི་འདྲ་བ་ཁ་ཁ་ཤས་འདྲ་བོ་ཆགས་བསྡད་ཡོད་རེད། ད་དེའི་ནང་ལོགས་ལ་ཡ་ཆེས་སྔ་ཤོས་འདྲ་བོ་དེ་ག་འདྲ་ཆགས་བསྡད་རེད་ཟེར་ན། སྟག་ཚང་རྫོང་པ་གིས་མཛད་པའི་གི་ད་རྒྱལ་པོ་ཡིག་ཚང་མཁས་པ་དགའ་བྱེད་ཟེར་ཡོད་རེད་བ། འོ་ད་དེ་ཆགས་བསྡད་ཡོད་རེད། ད་དེ་ལ་ཅིག་བལྟས་པ་ཡིན་ན་བདག་ཅག་གི་སྟོན་པ་དང་ཕལ་ཆེར་དུས་མཉམ་ཡིན་པ་འདྲ་བོ་ཅིག་གསུངས་བཞག་ཡོད་རེད། དེ་ནས་ད་དེང་དུས་ཅིག་ཞིབ་འཇུག་བྱས་ཡོང་མཁན་ཅིག་ལོ་རྒྱུས་སྨྲ་བ་མང་པོ་ཅིག་གིས་གཅིག་གྱུར་འདྲ་བོ་ཟེར་ན་རེད། འོ་ད་ག་འདྲས་འདྲ་བོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ན། ད་སྤྱི་ལོ་གོང་གི་ཨ་ནི་ཤིང་བྱི་གི་ལོ་པ། ད་སྤྱི་ལོ་གོང་གི་སྤྱི་ལོ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། 417་ཙམ་ལ་ནི་འཁྲུངས་པ་རེད། དེ་ནས་ད་དགོངས་པ་འདྲ་བོ་རྫོགས་ཡ་དེ་སྤྱི་ལོ་གོང་གི་ཨ་ནི་345། འོ་ད་དེ་འདྲས་ཅིག་ལ་རྫོགས་པ། དངོས་སུ་གི་སྤུར་རྒྱལ་གྱི་ད་བཙན་པོ་འདྲ་བོ་གནང་ནས་ད་ཕལ་ཆེར་ལོ་45་ཙམ་དེ་འདྲས་བཞུགས་ཀྱི་ཡོད་པའི་ ཚོད་དཔག་འདྲ་པོ་བྱེད་དགོས་རེད། ད་དེ་ཡིག་ཆ་ཁ་གསལ་ཞེ་དྲག་ཡོད་མ་རེད་པ། ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ལོ་རྒྱུས་འདྲ་པོ་བཤད་སྟངས་ཀྱི་ཐོག་ནས་ཁོང་ལ་ཡང་ཁ་ཅིག་གིས་དམུ་རྒྱལ། ཨོ་ད་དེ་འདྲས་ལབ་དགོས་རེད། དམུ་རྒྱལ་གཉའ་ཁྲི་བཙན་པོ་ཟེར། ད་ཡིག་རྙིང་གི་དགོངས་པ་ནང་བཞིན། ད་དེ་དམུ་ཟེར་ཡ་དེ་ཡང་བོད་ཀྱི་ད་གནའ་བོ་གནའ་བོ་གི་རུས་པ་ཅིག་དང་འབྲེལ་སོང་རེད་པ། དེ་ཡིན་དུས་ང་ཚོ་མངའ་མཛད་ཀྱི་སྐབས་སུ་བྱུང་བ་ནང་བཞིན་ལྷ་ཀླུ་དམུ་བདུད་བཙན་ཟེར་ཡ་འདྲ་པོ། ད་ང་ཚོ་ཐི་རང་སྨན་མོ་མ་མོ་ཟེར་ཡ་འདྲ་པོ། སྡེ་བརྒྱད་ཀྱི་ནང་ལོགས་ལ་དམུ་ཟེར་ཡ་ཅིག་ཡོང་གི་འདུག་དམུ་བདུད་བཙན་གསུམ་ཟེར། ད་དེ་ཚོ་ང་ཚོ་བོད་ཀྱི་ཡ་ཐོག་གི་རིག་གནས་ནང་ལོགས་ཀྱི་མིང་དེ་འདྲ་རེད་པ། ད་ཡ་ཐོག་དང་སྦྱར་ཡོང་དུས་དེ་ཚོ་ཅིག་ད་ཅིག་ལྷ་དང་འདྲེ་དང་མི་མ་ཡིན་པའི་མིང་འདྲ་བོ་ཡིན་པ་དེ་འདྲའི་ངོས་འཛིན་བྱས་བསྡད་ཀྱི་ཡོད་རེད་དེ། ད་དོན་དངོས་ཐོག་ལ་ད་ཡ་ཐོག་གི་ཅིག་ད་རིགས་རྒྱུད་འདྲ་བོ་གལ་ཆེ་ཤོས་ཀྱི་མིང་རིགས་འདྲ་བོ་བྱས་ན་རིགས་ཀྱི་མིང་འོ་ད་དེ་འདྲ་ཅིག་ཆགས་བསྡད་རེད། ད་དེ་ད་བོད་ཙམ་མ་རེད། ད་མིའི་རིགས་ཚང་མ་གི་ཅིག་ཡ་ཐོག་གི་མེས་པོ་དེ་ཚོ་ཕྱིས་སུ་ཅིག་ལྷ་འདྲ་བོ་དང་ཅིག་དེ་འདྲ་ལ་བཀུར་ནས་ཨ་ནི་ཅིག་ལྷ་ལ་ཡ་བརྩིས་བཞག་ཡོད་རེད་པ། ང་ཚོས་དེ་འདྲ་འདྲ་བོ་བརྩིས་སོང་རེད། ད་དེ་དམུ་དེ་གི་ལོ་རྒྱུས་འདྲ་བོ་དེ་ཡང་ཅིག་བཤད་ཡོང་དུས་ད་ལྟ་ཏུན་ཧོང་ཡིག་གི་ནང་ལ་ཨ་ནི་དེ་དམུ་དང་ཨ་ནི་དཔེ་ཅིག་ཕྱྭ་གི་རབས་ཟེར་ཅིག་ཡོད་རེད། དེ་ནང་ལོགས་བལྟས་པ་ཡིན་ན་ཡང་ཕྱྭ་གི་ཡུལ་དང་ཨ་ནི་དམུ་གི་ཡུལ་གྱི་གནས་སྟངས། དེ་ནས་ཕྱྭ་དང་ཨ་ནི་དམུ་དེ་ཚོ་བར་ལ་གཉེན་སྒྲིག་འདྲ་བོ་དེ་འདྲས་བྱས་ཡོང་པ། འོ་དེ་འདྲའི་སྐད་ཆ་ཡོང་འདུག་ག་དེ་ཡིན་དུས་ཕྱྭ་གི་ཡུལ་གྱི་ཤར་ལོགས་ལ་དེ་ནི་དམུ་གི་ལུང་པ་དེ་ཡོད་རེད། དམུ་ཡུལ་དེ་དམུ་ཡུལ་དེ་རྦད་དེ་མ་རོང་ཞིང་འདྲ་བོ་བྱས། ནགས་ཚལ་རྐྱང་བྱས། ཨ་ནི་འཕྲང་མང་པོ་བྱས། གཅན་གཟན་མང་པོ་འདྲ་བོ་ཡོད་པ་ད་དེ་འདྲས་ཀྱི་བཤད་བཞག་ཡོད་རེད་པ། འོ་དེ་ཡིན་དུས་གཉའ་ཁྲི་གི་ད་རྒྱུད་པ་འདྲ་བོ་ཟེར་ན་རེད། ད་རུས་པ་འདྲ་བོ་དེ་ད་དམུ་ཡིན་པ། འོ་དེ་འདྲས་ཅིག་འགྲེལ་བཤད་རྒྱབ་ཡོད། ད་ཏག་ཏག་དེ་བསྡད་ཀྱི་ཡོད་རེད། དམུ་དེ་ད་སྐབས་དེ་དུས་ཀྱི་བཤད་སྟངས་འདྲ་བོ་བྱས་ན་ཀོང་པོ་སྨད་དང་སྤོ་མེས་ཀྱི་རྒྱུད་ཀྱི་ས་མིང་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ལོ་རྒྱུས་འདྲ་བོ་དབྱེ་ཞིབ་བྱས་ཡོང་པ་ཡིན་ན། དེ་ནས་ང་ཚོའི་བོན་པོ་གི་ཡིག་རྙིང་འདྲ་བོ་བལྟས་པ་ཡིན་ན་ད་ལྟ་ཀོང་པོ་བོང་རི་དེ་ལ་ཨ་ནི་དམུ་རི་སྨུག་པོ་ཟེར་ཏེ་ཁ་གསལ་པོ་ཞེ་པོ་ཅིག་མཐོང་ཡོང་དགོས་པ་རེད། དེ་ནས་རྩ་བའི་གི་དམུ་གི་ད་ལྟེ་གནས་འདྲ་བོ་དེ་འདྲས་ཅིག་ཡིན་པ། ཨ་ནི་དེ་ནས་རྗེས་སུ་ད་དམུ་གི་རིགས་དེ་ཁོ་ཡར་མར་མང་པོ་ཅིག་ལ་འཁྱེར་འགྲོ་དགོས་རེད་པ། སྤྱི་ཚོགས་ཀྱི་འགུལ་སྐྱོད་ལ་བརྟེན་ནས་དེ་འདྲས་བརྟེན་ཡོང་དུས་ད་ལྟ་ང་ཚོའི་བོད་ཤར་ཕྱོགས་ཀྱི་ཟི་གྲོང་གི་ཁ་ཞབས་ལ་དེ་ནས་དམུ་གླིང་བོད་རིགས་རང་སྐྱོང་རྫོང་ཟེར་ཡོད་རེད། དེ་ཁ་ཤས་ནང་ལ་སྨི་ལི་ཟེར་བྲིས་བཞག་ཡོད་རེད་པ། དོན་དངོས་ཐོག་ལ་དམུ་གླིང་རེད་འདུག་དམུ་དང་འབྲེལ་སོང་པ་དེ་འདྲས་ཀྱི་ད་ལོ་རྒྱུས་ཡོད་རེད་པ། དེ་ཚོ་ད་དེ་འདྲས་རིམ་པས་རིམ་པས་ཀྱི་མར་ཕྱིན་སོང་པ་དེ་འདྲས་ཡིན་པ། ད་ག་ནང་བཞིན་པའི་ད་ལྟ་ང་ཚོ་རིན་སྤུངས་རྫོང་གི་ཁོངས་སུ་ནུབ་ཀྱི་ཤང་ལ་ད་རི་ཅིག་ཡོད་རེད། རི་དེའི་མིང་ལ་ཡང་དམུ་ལྷ་ཤམ་བར་ཟེར་གྱི་ཡོད་རེད། ད་འདི་དམུ་ལྷ་ཟེར་དུས་དེ་ནས་དམུ་གི་རིགས་ཀྱི་ལྷ་ཡིན་པ། འོ་ད་དེ་འདྲ་ཡིན་དུས་འདི་དཔེ་དེ་ཡ་ཐོག་གི་རིག་གནས་དང་འབྲེལ་ན་ཡང་དམུ་དང་འབྲེལ་བའི་གི་འགྲེལ་བཤད་འཚོལ་ཡ་ཡོད་རེད། ད་ང་ཚོ་ཡུལ་ལྷ་གཞི་བདག་དེ་ཚོ་མང་ཆེ་ཅིག་བོད་རང་གི་ཡུལ་ལྷ་གཞི་བདག་ཅིག་ཡིན་ཙང་ནི་དེ་ནས་ཁོ་དེ་དང་འབྲེལ་བའི་གི་ཐོག་ནས་ཡ་ཐོག་གི་རིག་གནས་མང་པོ། ཡ་ཐོག་གི་སྤྱི་ཚོགས། ཡ་ཐོག་གི་མི་གི་ཨ་ནི་ད་བྱ་སྤྱོད་ཟེར་ན་རེད། འགུལ་སྐྱོད་དེ་ཚོ་མང་པོ་མཚོན་ཐུབ་ཀྱི་རེད་པ། དེ་ནས་ཡང་བོད་རང་གི་མ་ཡིན་པ་ཕྱི་ལོགས་ཡོང་པའི་གི་ཡང་ཡུལ་ལྷ་གཞི་བདག་དེ་ཚོ་ཡིན་ན་ཡང་སྐབས་དེ་དུས་ཀྱི་ང་ཚོ་བོད་ཀྱི་མི་རིགས་དང་ཡང་ཕྱི་ལོགས་ཀྱི་མི་རིགས་གཞན་དག་བར་ལ་ཚོང་འབྲེལ་ལ་སོགས་པ་དེ་འདྲས་ཀྱི་རིག་གནས་སྤེལ་རེས་ལ་སོགས་པའི་གི་འགུལ་སྐྱོད་དང་ཡང་འབྲེལ་བ་ཡོད་པ་ཅིག་ཆགས་སོང་རེད་པ། དེ་ནས་ཕྱྭ་གི་ཡུལ་དེ་ད་འགའ་ཤས་ཀྱིས་ངོས་འཛིན་གནང་གི་ཡོད་རེད། ཨ་ནི་མགོ་མཚོའི་ཕྱྭ་ཡི་ཞིང་ཁམས་འདྲ་བོ་དེ་འདྲ་ལབ་བཤད་ཀྱི་འདུག་དེ་ཡིན་དུས་ད་ཡ་ཞང་ཞུང་འདྲ་བོ་ལ་དེ་འདྲ་ངོས་འཛིན་ཞུ་དགོས་ཀྱི་རེད་ཟེར་དེ་འདྲ་གསུང་མཁན་འདུག་དེ་དེང་སང་ད་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་རྒྱབ་ལྗོངས་འདྲ་བོ་ཞིག་བལྟས་པ་ཡིན་ན་ད་ཕྱྭ་གི་ལུང་པའི་གི་ཤར་ལོགས་ལ་དེ་ནས་ད་དམུ་གི་ལུང་པ་ཡོད། ད་དེ་དམུ་གི་ལུང་པ་དེ་ད་ལྟ་མ་ཀོང་པོ་སྨད་འདྲ་བོ་སྤོ་མེས་རྒྱུད་དེ་ཆགས་པ་རེད་པ། ད་དེ་ནས་ཚུར་བརྩིས་ཡོང་དུས་ད་ནུབ་བྱང་གི་ས་ཆ་འདྲ་བོ་ཅིག་ལ་ཆགས་བསྡད་ཀྱི་ཡོད་རེད་པ། ད་དེ་ག་པར་ཆགས་ཀྱི་ཡོད་རེད་ཟེར་དུས་ད་ད་ལྟ་སྐྱིད་ཤོད་ཀྱི་རྒྱུད་དེ་ནང་ལ་ངོས་ཟིན་ན་ཏག་ཏག་འདྲ་བོ་ཅིག་བསྡད་ཡོང་གི་རེད། སྐྱིད་ཤོད་གཡས་གཡོན་གྱི་ས་ཆ་ལ་གི་ས་ཆ་གི་ཁ་ཕྱོགས་འདྲ་བོ་ཐོག་ནས། དེ་ནས་རྒྱུ་མཚན་གཞན་དག་ཅིག་ལ་ད་ལྟ་ང་ཚོ་དགའ་ལྡན་དགོན་པ་གི་ཞོལ་གྱི་ལུང་པ་དེ་ལ་ཕྱྭ་གི་ལུང་པ་ཟེར་གི་རེད། ཕྱྭ་ཟེར་དེ་ཡི་གེ་རྙིང་པའི་ནང་ལོགས་ལ་ཕ་ཡ་བཏགས་ཕྱ་འོ་ཟུག་དེ་བྲིས་བཞག་གི་རེད། དེ་ལ་བརྟེན་ནས་ང་ཚོ་ད་ཚད་མ་རིག་པའི་ཐོག་ལ་སློབ་དཔོན་གྲགས་ཅན་ཕྱྭ་པ་ཆོས་ཀྱི་སེང་གེ་ཨ་ནི་ཁོང་འཁྲུངས་ས་ད་ག་རེད་པ། བརྟེན་དུས་ལུང་པ་དེ་ལ་ཕྱྭ་ཟེར། ད་ལྟ་ཡིན་ན་ཕྱྭ་གྲོང་ཚོ་ཟེར། འོ་ད་ག་རང་གནས་དེ་ཡོད་རེད། དེ་ནས་ཀོང་པོ་དང་བསྡུར་ཡོང་དུས་ཏག་ཏག་གི་ཕྱྭ་ནི་ཕར་ཀོང་པོ་ཤར་ལྷོ་འདྲ་བོ་ཆགས་བསྡད་པ་དེ་འདྲ་ཅིག་ཡོང་གི་འདུག་ག་དེ་ནས་འཕན་པོའི་ནང་ལོགས་ལ་ཨ་ནི་སྨད་ཕྱྭ་མཁར་ཟེར་ཕྱྭ་མཁར་ཟེར་ཡོད་རེད། ལོ་རྒྱུས་རྙིང་པའི་ནང་ལ་ཨ་ནི་ཕྱྭ་མཁར་དེ་དེང་སང་བྱས་པ་ཡིན་ན་འཕན་པོ་གི་མཁར་རྩེ་གི་ད་དེ་ད་མཁར་རྩེ་ཟེར་ན་ཐང་དཀྱིལ་ལ་ཡ་རི་རྡོག་རྡོག་ཅིག་ཡོད་པ་དེ་སྒང་ལ་མཁར་ཡོད་རེད་པ། ཕྱིས་སུ་མཁར་རྩེ་ཟེར་གི་རེད་པ། དེ་ལ་ཡ་ཕྱྭ་མཁར་ཟེར་གི་ཡོད་རེད། ལོ་རྒྱུས་ནང་ལོགས། ད་ག་ནང་བཞིན་པའི་གི་ད་ལྟ་ང་ཚོ་འདམ་གཞུང་ཟེར་གི་རེད་པ། འཕན་པོ་གི་བྱང་ཕྱོགས་དེ་ལ་ཡ་སྟོང་སྡེ་18ཀྱི་སྐབས་སུ་འདམ་ཤུག་དཀར་མོ་ར་དང་ཕྱྭ་ཡི་ཡུལ། འོ་དེ་ཡོང་དུས་དེ་ནས་ཕྱྭ་དང་འབྲེལ་བ་འདུག་པ། ཕྱྭ་དེ་ད་འདམ་འཕན་པོ་དེ་ཚོ་ད་ལུང་པ་ཕན་ཚུན་ས་འབྲེལ་འདྲ་བོ་ཆགས་སོང་རེད་པ། དགའ་ལྡན་དགོན་པ་དེ་ཚོ་ས་ཁམས་ཐོག་དེ་ནས་ཕན་ཚུན་འདྲ་བོ་ཆགས་བསྡད་འདུག་འོ་དེ་ནས་དེ་ཚོ་དང་འབྲེལ་ནས་ད་ཕྱྭ་ཟེར་ཡ་གི་གནའ་བོ་གི་རིག་གནས་ཀྱི་མ་ལྷག་འཕྲོ་ཟེར་ན་རེད། ཤུལ་ཟེར་ན་རེད། འོ་ད་དེ་འདྲས་ཅིག་ལྷག་དེ་ཡོད་རེད་པ། དེ་གི་ཐོག་ནས་ད་སྔོན་མ་སྔོན་མ་གི་ཕྱྭ་འདྲ་བོ་དེ་ཕལ་ཆེར་དེའི་ དེའི་ཡུལ་དེ་ནས་ཡིན་པ་ར་འཕྲོད་ཐུབ་པ་ད་དེ་འདྲས་ཅིག་ཆགས་སོང་རེད། ད་ང་ཚོ་ལོ་རྒྱུས་ཀྱི་ཕར་དཔྱད་པ་འདྲ་བོ་བཏང་ཡོང་དུས་དེ་ག་ནང་བཞིན་པའི་གི་ཨ་ནི་དབུ་ནག་མིའུ་འདྲ་ཆགས་འདྲ་བོ་དེ་འདྲས་ལ་བལྟས་པ་ཡིན་ན་དེ་ནས་ཕྱག་གི་དམག་དེ་འདྲས་མང་པོ་ཅིག་མི་གི་ད་བྲག་ཡུབ་ཁོངས་ཐོག་ལ་ཡོད་རེད་ཟེར་དེ་འདྲས་གསུངས་འདུག་ད་དམག་ཟེར་ཡ་དེ་ཚོ་ཁོ་ཡར་མར་དེ་འདྲས་ཡང་འགྲོ་བསྡད་པ་དེ་འདྲས་རེད་བ། ཁོ་ས་ཆ་གཅིག་ལ་བསྡད་གི་མ་རེད་བ། དགོས་པ་སྐབས་ཐོག་ཡོད་ན་ག་ས་ག་ལ་ཕར་ཚུར་འགྲོ་གི་རེད་བ། ཁོ་ཕྱིར་སྐྱོད་ཀྱི་རང་བཞིན་ཅིག་རེད་བ། འོ་ད་དེ་འདྲས་དང་འབྲེལ་བ་ཡོད་པ་འདྲ། ད་དེ་ཚོ་ཅིག་འཕྲོས་དོན་འདྲ་བོ་རེད། ཞིབ་ཆ་འདྲ་བོ་བྱས་པ་ཡིན་ན་ཡང་ཕྱག་ཟེར་ཡ་འདྲ་བོ་དེ་ལ་ཡང་སྔོན་མ་གི་ད་རུས་པ་ཆེན་པོ་དྲུག་འདྲ་བོ་ཅིག་ནང་ལོགས་ལ་ཕྱག་དང་དམུ་དང་ཟེར་དེ་འདྲས་ཡོང་གི་འདུག་བ། དེ་ཚོ་དང་སྦྲགས་ནས་བཤད་དགོས་ན་ད་ཧ་ཅང་གི་མང་པོ་ཅིག་རེད། འདི་ཞུ་མི་དགོས་བྱས། གཉའ་ཁྲི་བཙན་པོ་ནས་མར་བརྩིས་ཡོང་དུས་ང་ཚོ་བོད་ཀྱི་ལོ་རྒྱུས་ལ་ཨ་ནི་དཔེ་ཅིག་ད་གནམ་གྱི་ཁྲི་བདུན་ད་དེ་འདྲས་ཀྱི་རྣམ་གཞག་ཡོང་གི་ཡོད་རེད་བ། ད་དང་པོ་དེ་ཨ་ནི་དམུ་རྒྱལ་གཉའ་ཁྲི་བཙན་པོ་རེད། གཉིས་པ་དེ་ད་དམུ་རྒྱལ་མུ་ཁྲི་བཙན་པོ། དེ་ནས་ད་གསུམ་པ་དེ་དམུ་རྒྱལ་དིང་ཁྲི་བཙན་པོ། ཨ་ནི་བཞི་པ་དེ་དམུ་རྒྱལ་སོ་ཁྲི་བཙན་པོ། ལྔ་པ་དེ་དམུ་རྒྱལ་དེ་ཁྲི་བཙན་པོ། དེ་ནས་དྲུག་པ་དེ་དམུ་རྒྱལ་འདག་ཁྲི་བཙན་པོ། ད་དེ་ནས་བདུན་པ་དེ་དམུ་རྒྱལ་ཁྲི་སྤེ་བཙན་པོ། ཨ་འདྲས་ཅིག་ངོས་འཛིན་བྱས། ད་དེ་ནས་སྟོད་ཀྱི་སྟེང་གཉིས་ཟེར་ཡ་ཅིག་ལ་ད་ནམ་རྒྱུན་ང་ཚོ་ཡོངས་གྲགས་འདྲ་པོ་བྱས་ན་ཨ་ནི་སྟེང་དང་པོ་དེ་དམུ་རྒྱལ་གྲི་གུམ་བཙན་པོ། ཨ་ནི་གཉིས་པ་དེ་སྤུ་ལྡེ་གུང་རྒྱལ་དེ་ལ་ངོས་འཛིན་འདྲ་བོ་དེ་གནང་བསྡད་ཀྱི་རེད། ཨ་ནི་ད་བར་དེ་ནང་ལ་ལེགས་དྲུག་དང་ལྡེ་བརྒྱད་དང་བཙན་ལྔ་ཟེར་ཡོད་རེད་བ། ད་དང་པོ་དེ་ལ་ཨ་ནི་སྤུ་རྒྱལ་ད་ཐོ་ལེགས་བཙན་པོ། གཉིས་པ་དེ་ལ་སྤུ་རྒྱལ་ཤོ་ལེགས་བཙན་པོ། གསུམ་པ་དེ་ལ་སྤུ་རྒྱལ་གུ་རུ་ལེགས་བཙན། དེ་ནས་ད་བཞི་པ་དེ་ལ་སྤུ་རྒྱལ་འབྲོ་ཤི་ལེགས་བཙན། ལྔ་པ་དེ་ལ་ད་སྤུ་རྒྱལ་ཟི་ཤོ་ལེགས་བཙན། ད་དྲུག་པ་དེ་ལ་ད་སྤུ་རྒྱལ་གཡས་ཤོ་ལེགས་བཙན་ཟེར། ད་དེ་ནི་ས་ཡི་ལེགས་དྲུག་ཟེར་འདྲ་བོ། ཆུ་ལ་གི་ལྡེ་བརྒྱད་ཟེར་འདྲ་བོ། ད་དང་པོ་དེ་ལ་སྤུ་རྒྱལ་ཟ་ནམ་ཟིན་ལྡེ་རེད་བ། ནས་གཉིས་པ་དེ་ལ་ད་སྤུ་རྒྱལ་ལྡེ་དྲུག་པོ་གནམ་གཞུང་བཙན། དེ་ནས་གསུམ་པ་དེ་ལ་སྤུ་རྒྱལ་ལྡེ་གུ། དེ་ནས་བཞི་པ་དེ་ལ་སྤུ་རྒྱལ་གནམ་ལྡེ་ནུ་གནམ། དེ་ནས་ལྔ་པ་དེ་ལ་སྤུ་རྒྱལ་སེ་ནོར་བུ། དེ་ནས་དྲུག་པ་དེ་ལ་སྤུ་རྒྱལ་ལྡེ་ནོར་བུ། བདུན་པ་དེ་ལ་སྤུ་རྒྱལ་ལྡེ་རྒྱལ་པོ། སྤུ་རྒྱལ་རྒྱལ་སྤྲིན་བཙན་ཟེར། ད་ཚིག་ཟེར་དུས་བར་གྱི་དེ་ནས་ང་ཚོ་སྨྱུག་མ་གི་ཚིག་འདྲ་བོ་དེ་ལ་བཙན་ལྔ་ཟེར། དེ་ནས་སྤུ་རྒྱལ་རྒྱལ་ཏོ་རེ་ལོང་བཙན། དེ་ནས་སྤུ་རྒྱལ་ཁྲི་བཙན་ནམ། ད་གསུམ་པ་དེ་སྤུ་རྒྱལ་ཁྲི་སྒྲ་སྤུངས་བཙན། ད་བཞི་པ་དེ་སྤུ་རྒྱལ་ཁྲི་ཐོག་བཙན། ད་ལྔ་པ་དེ་ལ་སྤུ་རྒྱལ་ལྷ་ཐོ་ཐོ་གཉའ་བཙན། ཁ་ཤས་ནང་ལ་ལྷ་ཐོ་ཐོ་རི་གཉན་བཙན་ཟེར་བྲིས་བཞག་རེད། ད་དེ་ཁ་ཤས་ནང་ལ་ད་ཨ་མཆོག་འདྲ་བོ་དེ་འདྲ་གོ་ཡ་ཡོད་པ་བྲིས་བཞག་པའི་ཐོག་དེ་འདྲ་རེད་མི་འདུག་ད་དེ་ནས་ད་བོན་གྱི་ལོ་རྒྱུས་དང་སྦྲགས་ནས་བཤད་ཡོང་དུས་ཕུན་ཚོགས་བོན་རྒྱལ་བཞི་ཟེར་གི་རེད། བན་དེ་གི་ལོ་རྒྱུས་ནང་ལ་དེ་ཡོང་གི་ཡོད་མ་རེད། ད་དེ་ལ་ཁོ་ཕུན་ཚོགས་བོན་རྒྱལ་བཞི་གི་ནང་ལོགས་ལ་དང་པོ་དེ་ལ་ཨ་ནི་སྤུ་རྒྱལ་ཁྲི་གཉའ་སྲོང་བཙན། གཉིས་པ་དེ་ལ་སྤུ་རྒྱལ་འབྲོ་གཉན་ལྡེ་རུ། དེ་ནས་གསུམ་པ་དེ་ལ་སྤུ་རྒྱལ་སྟག་བུ་གཉན་གཟིགས། བཞི་པ་དེ་ལ་ད་སྤུ་རྒྱལ་གནམ་རི་སྲོང་བཙན་ཟེར། ད་སྲོང་བཙན་སྒམ་པོ་གི་ཡབ་དེ་རེད་བ། དེའི་རྗེས་ལ་བསོད་ནམས་དར་བའི་གི་སྤུ་རྒྱལ་ལྔ་ཟེར་བ་རེད། ད་དེ་ལྔ་པོ་དེ་དང་པོ་དེ་སྲོང་བཙན་སྒམ་པོ་རེད། གཉིས་པ་སྤུ་རྒྱལ་གུང་སྲོང་གུང་བཙན། ཨ་ནི་གསུམ་པ་དེ་སྤུ་རྒྱལ་མང་སྲོང་མང་བཙན། བཞི་པ་དེ་འོ་ད་སྤུ་རྒྱལ། ད་དེ་སྔ་མོ་ཡིན་ན་ལྔ་པ་དེ་འདུས་སྲོང་མང་པོ་ཅིག་བརྩིས་ཏེ། ད་དེང་སང་ལོ་རྒྱུས་ཞིབ་འཇུག་བྱས་ཡོང་དུས་འབྲོ་བཟའ་ཁྲི་མ་ལོད་དེ་ཡ་ཆགས་རེད་བ། དེ་ཡ་ད་བཞི་པ་དེ་བཟོས་བྱས་སྤུ་རྒྱལ། བཙན་མོ་དེ་ད་འབྲོ་བཟའ་ཁྲི་མ་ལོད་ཟེར། དེ་ནས་ད་ལྔ་པ་དེ་འདུས་སྲོང་མང་པོ་རྗེ། འོ་དེ་ཆགས་སོང་རེད། ལོ་རྒྱུས་ཀྱི་ཤོད་སྟངས་ལ་ཡང་འགྱུར་བ་ཐེབས་སོང་རེད། ཏུན་ཧོང་གི་ཡི་གེ་ལ་བརྟེན་ནས་འགྱུར་བ་ཆེན་པོ་ཐེབས་སོང་རེད་བ། ད་དེ་ནས་ཤིན་ཏུ་སྐྱིད་པའི་གདུང་རབས་ལྔ་ཟེར་བ་རེད། ད་དེ་དང་པོ་དེ་སྤུ་རྒྱལ་ཁྲི་ལྡེ་གཙུག་བཙན་ཟེར། ད་ཡོངས་གྲགས་ལ་མིག་ཨག་ཚོམ་ཅན་ཟེར་བ། དེ་ནས་ད་གཉིས་པ་དེ་ལ་སྤུ་རྒྱལ་ཁྲི་སྲོང་ལྡེ་བཙན། ད་བཙན་པོ་ཁྲི་སྲོང་ལྡེ་བཙན་ཟེར་དགོས་རེད་བ། ད་དེ་ནས་གསུམ་པ་དེ་ལ་སྤུ་རྒྱལ་མུ་ནེ་བཙན་པོ་ཟེར། དེ་ནས་བཞི་པ་དེ་ལ་སྤུ་རྒྱལ་ཁྲི་ལྡེ་སྲོང་བཙན། དེ་ནས་ལྔ་པ་དེ་ལ་སྤུ་རྒྱལ་ད་ཁྲི་གཙུག་ལྡེ་བཙན་རལ་པ་ཅན་ཟེར་བ་རེད། ད་དེའི་རྗེས་ཀྱི་དེ་ལ་ད་སྤུ་རྒྱལ་ཁྲི་དར་མ་འུ་དུམ་བཙན་ཟེར། ད་དེ་ཁོ་རང་མ་གཅིག་པོ་འདྲ་བོ་བཞག་བཞག་རེད། དེ་འདྲས་ཀྱི་རྣམ་གཞག་འདྲ་བོ་ཅིག་ཡོང་གི་འདུག་ད་དེ་ནས་མང་པོ་ཅིག་གིས་ད་བོད་ཀྱི་རྒྱལ་རབས་མཇུག་མ་འདྲ་བོ་དེ་འུ་དུམ་བཙན་པོ་རེད་ཟེར་ལབ་བཞག་གི་རེད་བ། དོན་དངོས་ཐོག་ལ་ད་འུ་དུམ་བཙན་པོ་གི་རྗེས་ལ་འོད་སྲུང་ཡུམ་བརྟན་གཉིས། དེ་ནས་འོད་སྲུང་ཡུམ་བརྟན་གཉིས་ཀྱི་རྗེས་ལ་འོད་སྲུང་གི་སྲས་དཔལ་འཁོར་བཙན་གྱི་སྐབས་ལ་ད་བསོད་ནམས་ཟད་པའི་རྒྱལ་པོ་གཅིག་ཟེར་དུས། ད་སྐབས་དེ་དུས་གཞི་ནས་ད་བཙན་པོ་རྒྱལ་རབས་དེ་དཔེ་རྩ་གཏོར་ཕྱིན་པ་རེད་མ་གཏོགས། འུ་དུམ་བཙན་པོ་རང་གི་སྐབས་ནས་རྩ་གཏོར་ཕྱིན་པ་རེད་ཟེར་ལབ་ན། དེ་ལོ་རྒྱུས་ཤོད་སྟངས་དེ་ཕལ་ཆེར་ཆ་ཚང་པོ་ཅིག་ཆགས་ཀྱི་མེད་པ་འདྲ། འོ་ད་དེ་འདྲས་ཅིག་རེད། དེ་ད་ག་ནས་གོང་དུ་ཡང་ཞུས་ཟིན་པ་རེད། ད་གནམ་གྱི་ཁྲི་བདུན་ཟེར་ཡ་དེ་བརྩི་སྟངས་དེ་ལ་ད་ལྟ་ངས་བཤད་ཡོང་དུས་ནམ་རྒྱུན་ཡོངས་གྲགས་འདྲ་བོ་བརྩི་སྟངས་དེ། ཡིན་ན་ཡང་ད་ང་ཚོས་ཡང་ལོ་རྒྱུས་ཡིག་རྙིང་འདྲ་བོ་ཞིབ་འཇུག་བྱས་ཡོང་དུས་ཡང་དེ་འགྱུར་བ་ཏོག་ཙམ་ཅིག་འགྲོ་བསྡད་ཡོད་རེད། དེ་ཡིན་དུས་ཏུན་ཧོང་ཡི་གེའི་ནང་ལོགས་ཡིན་ན་རེད། ཨ་ནི་གནམ་གྱི་ཁྲི་བདུན་ཁོངས་གཏོགས་ལ་གྲི་གུམ་བཙན་པོ་དེ་ཡར་སླེབས་བསྡད་ཀྱི་ཡོད་རེད། དེ་ནས་ས་སྐྱ་གྲགས་པ་རྒྱལ་མཚན་གྱིས་མཛད་པའི་བོད་ཀྱི་རྒྱལ་རབས་ཅིག་ཡོད་རེད། དེའི་ནང་ལོགས་ལ་ཁྲི་བདུན་དེ་ད་ག་རང་བརྩིས་བཞག་གི་ཡོད་རེད། དེ་ནས་ད་ཀོང་དཀར་པོ་རྗེས་ད་ཁྲི་སྲོང་ལྡེ་བཙན་སྐབས་རེད་བ། དེ་འདྲས་ཀྱི་བཀའ་ཡིག་གནང་བཞག་པ། ད་ལྟ་ཀོང་པོ་བོན་རི་གི་ལྷོ་ངོས་གཡུང་དྲུང་འཛིན་གྲོང་ཚོའི་ནང་ལོགས་ལ་ཡོད་པའི་བྲག་བརྐོས་ཀྱི་ནང་ལོགས་ལ་ཡིན་ན་ཡང་ཁྲི་བདུན་གྱི་ནང་ལོགས་ལ་གྲི་གུམ་བཙན་པོ་དེ་བདུན་པ་ཆགས་བསྡད་ཡོད་རེད། ད་དེ་བའི་ཡིག་ཆ་རྙིང་པ་རེད། དེ་ཚོ་ཚང་མ་ཏུན་ཧོང་གི་ཡི་གེ། དེ་ནས་ཁྲི་སྲོང་ལྡེ་བཙན་སྐབས་ཀྱི་བྲག་བརྐོས་ས་ཆེན་གྱི་ཡིག་ཆ་དེ་གསུམ་དེ་སྔ་ཤོས་རེད་བ། དེ་ཡིན་དུས་ད་དེ་ལ་ཆ་བཞག་དགོས་ཡ་འདྲ་བོ་ཅིག་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ང་ཚོ་ལོ་རྒྱུས་འདྲ་བོ་བཤད་ཡོང་དུས་ད། ཁྲི་རབས་དེ་དྲུག་པ་གི་སྐབས་ལ་ད་ང་ཚོ་བོད་ཀྱི་ལོ་རྒྱུས་ཕྱིས་ཀྱི་ཤོད་སྟངས་ཀྱི་ནང་ལོགས་ལ་བྱས་པ་ཡིན་ན། ད་གནམ་བོན་གཤེན་པོ་ཆེ་བྱུང་ཟེར། ད་ང་ཚོ་བོན་གྱི་སྟོན་པ་གཤེན་རབ། སྟོན་པ་གཤེན་རབ་དེ་ད་སྐབས་དེ་དུས་བྱུང་ཟེར། ད་དེ་འདྲས་ཀྱི་ཤོད་སྟངས་ཅིག་ད་ཡིག་ཚང་མང་པོ་ཅིག་གི་ནང་ལ་ཅིག་ཡོང་བསྡད་ཀྱི་རེད། དེ་ནས་ད་ང་ཚོ་གཡུང་དྲུང་ བོན་རང་གི་སྐད་ཆ་འདྲ་བོ་རྣམ་ཐར་ཤོད་སྟངས་བྱས་པ་ཡིན་ན། ཨ་ནི་སྟོན་པ་གཤེན་རབ་མི་བོ་ཆེ་དེ་ད་ལོ་18000་གི་གོང་ལ་ཨ་ནི་དེ་འདྲའི་སྟག་གཟིག་གི་ཡུལ་ནས་བྱས་ནས་མར་རིམ་པས་རིམ་པས་བྱུང་བསྡད་པ་ཡིན་ཟེར་ཞིག་བཤད་སྟངས་གཅིག་ཡོད་རེད། དེ་ནས་ཡང་འགའ་ཤས་ཀྱིས་ད་ལོ་3000་གི་གོང་ནས་ཡིན་ཟེར། འོ་ད་དེ་འདྲའི་གི་འགྲེལ་བཤད་རྒྱབ་ཡ་གཅིག་ཁ་ཤས་ཅིག་གིས་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་དང་དུས་མཉམ་ཡིན། དེ་རེད། དུས་མཉམ་ལ་ཨ་ནི་དེ་སྤུ་རངས་ལ་བྱུང་བ་རེད་ཟེར། དེ་ད་ལྟ་སྲུང་སྐར་བློ་གྲོས་རྒྱལ་པོ་གིས་མཛད་བཞག་པའི་གི་ཤེས་བྱ་གཅིག་གི་སྐོར་ནང་ལོགས་ལ་ཡང་དེ་འདྲའི་ཅིག་གསུངས་བཞག་ཡོད་རེད་བ། དེ་ཡིན་དུས་ད་ཅིག་ཞིབ་པ་འདྲ་བོ་དེ་མི་འདྲ་བ་ཁ་ཤས་ཅིག་ཡོད་རེད། ད་དེ་ནས་ད་དེང་དུས་ཞིབ་འཇུག་འདྲ་བོ་བྱས་ཡོང་དུས་བོན་གྱི་ཞིབ་འཇུག་པ་ད་རྒྱལ་སྤྱིའི་བོད་རིག་པའི་ནང་ལ་སྐད་གྲགས་འདྲ་བོ་ཡོད་པ་མཁར་རྨེའུ་བསམ་གཏན་རྒྱ་མཚོ་གིས་མདའ་དང་འཕང་གི་ནང་ལོགས་ལ་ཕལ་ཆེར་ཨ་ནི་དུས་རབས་དྲུག་པ་བདུན་པའི་ནང་གི་མི་སྣ་ཅིག་ཡིན་པ་འདྲ་ཟེར། ཡང་ཁོང་གིས་དེ་འདྲས་ཀྱི་ད་དབྱེ་ཞིབ་འདྲ་བོ་ཅིག་གནང་ཡོད་རེད། ཡང་ཁོ་རང་གི་དེ་ལ་ཡང་རྒྱུ་མཚན་མང་པོ་ཅིག་ཡོད་པ་དེ་བཤད་མ་དགོས་རེད་པ། དེ་ཡིན་དུས་ད་ང་ཚོ་བཞེད་ཚུལ་མི་འདྲ་བ་དེ་ཚོ་ཡོང་ཁུངས་ཡང་ག་འདྲས་འདྲ་བོ་ཅིག་རེད་ཤག་ཟེར། ད་དེ་ཚོ་ཡང་ང་ཚོ་ལོ་རྒྱུས་དོ་སྣང་བྱེད་མཁན་ཅིག་ངོས་ནས་བྱས་ན་དེ་ཚོ་ཁ་གསལ་པོ་འདྲ་བོ་ཅིག་ཤེས་དགོས་ཀྱི་རེད། དེ་ཚོ་ཚང་མ་ཡིག་ཆ་མི་འདྲ་མི་འདྲ་བའི་ནང་ལ་འཁོད་ཟེར་བ། ད་ལྟ་བཤད་བཞིན་པ་རེད། དེ་ཁ་སང་གོང་དུ་བཤད་པ་དེ་ཚོ་ཚང་མ་ཅིག་མི་འདྲ་མི་འདྲ་བ་ཡོད་པ་དེ་ཚོ་ཚང་མ་ཡིག་ཆ་རྙིང་པའི་ནང་འཁོད་བསྡད་པ་རྐྱང་རེད་མ་གཏོགས། ཅིག་དེ་ནས་ཚོད་དཔག་འདྲ་བོ་དང་མངོན་ཤེས་འདྲ་བོ་བཤད་ནས་བཤད་ཀྱི་ཡོད་མ་རེད་བ། དེ་ནས་མི་འདྲ་བ་དེ་ཚོ་ག་འདྲས་ག་འདྲས་ཡིན་མིན་དེ་ཅིག་དེ་འདྲ་མི་འདྲ་བ་ཆགས་དགོས་ཡ་གི་རྒྱབ་ལྗོངས་དེ་ཚོ་ཤེས་ཟིན་ས་མི་འདྲ་བ་གི་ཁུངས། ད་དེ་ཚོ་ལ་བལྟས་ནས་ད་ཡང་སྙིང་འདྲ་བོ་ག་འདྲས་རེད་ཟེར་ད་མར་ཤེས་རྟོགས་ཐུབ་ཡ་དེ་ད་ང་ཚོ་ལོ་རྒྱུས་དོ་སྣང་བྱེད་མཁན་གྱི་ངོས་ནས་བྱས་ན་གལ་ཆེན་པོ་འདྲ་བོ་ཅིག་ཆགས་སོང་རེད། ད་ག་ནང་བཞིན་པའི་གི་ད་གྲི་གུམ་བཙན་པོ་གི་སྐབས་ལ་ཟེར་ནས་བོན་གྱི་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་ཨ་ནི་རྒྱ་གར་ནས་ཚུར་ཆོས་སྤེལ་མཁན་སླེབས་པ་རེད། དགེ་སློང་རིན་ཆེན་དངོས་གྲུབ་ཟེར་ཡ་དེ་འདྲ་ཅིག་ཆོས་སྤེལ་མཁན་སླེབས་པ་རེད་ཟེར། འོ་དེ་འདྲས་ཡང་འཁོད་བསྡད་ཡོད་རེད། ཡང་གནས་སྟངས་གཅིག་རེད་བ། དོ་སྣང་བྱེད་དགོས་ཡ་གཅིག་ཆ་འཕྲིན་འདྲ་བོ་གསར་པ་གཅིག་རེད། དེ་མིན་ད་དེའི་སྐོར་དེ་ནམ་རྒྱུན་བན་དེ་གི་ལོ་རྒྱུས་ནང་ལ་རྩ་བ་ནས་གསལ་གི་ཡོད་མ་རེད་དེ། དེ་དུས་ང་ཚོ་ཡང་བོན་གྱི་ལོ་རྒྱུས་དང་ནི་བན་དེ་གི་ལོ་རྒྱུས་ནང་ལོགས་ལ་ཅིག་བོན་གྱི་རིགས་གཅིག་བྱུང་བ་རེད་ཟེར་ཡོད་རེད། ད་གྲི་གུམ་བཙན་པོའི་སྐབས་ལ་དེ་གི་སྐབས་ལ་དེ་ནས་ད་ལྟ་ང་ཚོའི་སྒོ་ང་ལས་བྱུང་བའི་གི་ད་རྣམ་གཞག་མང་པོ་ཞེ་པོ་ཅིག་ཡོད་རེད། ད་ང་ཚོ་བོན་གྱི་རིག་གཞུང་མང་པོ་ཅིག་གི་ནང་ལོགས་ལ་ཅིག་ད་སྲིད་པའི་སྒོ་ང་ལས་བྱུང་བ་དང་དེ་ནས་ཅིག་སྒོ་ང་མང་པོ་ཅིག་བྱུང་བ་ལ་བརྟེན་ནས་ཨ་ནི་དེའི་ནང་ལོགས་ལ་ཅིག་བྱུང་བ་ཟེར་དེ་འདྲ་གི་བྱུང་བ་བཤད་ཡོང་དུས་སྒོ་ང་དེ་འདྲ་བ་མང་པོ་ཅིག་གསུངས་བཞག་རེད། དེ་ནས་ད་ཡང་ཕྱིས་སུ་བན་དེ་གི་བླ་མ་དེ་འདྲ་གི་ད་དེའི་སྒོ་ང་ལས་བྱུང་བའི་སྐད་ཆ་དེ་ཚོ་ད་ནི་གྲི་གུམ་བཙན་པོ་གི་སྐབས་ལ་ཨ་ནི་མུ་སྟེགས་ཀྱི་ནང་ལོགས་ལ་བྱེ་བྲག་པའི་གི་ལྟ་གྲུབ་དེ་ཚོས་བོད་ལ་བསྒྱུར་བ་རེད། ཨ་ནི་བྱེ་བྲག་པའི་གི་ད་སྣོད་བཅུད་སྒོ་ང་ལས་བྱུང་བ་ཟེར་བཤད་ཀྱི་ཡོད་རེད། ཡང་དེ་འདྲས་ཀྱི་འགྲེལ་བཤད་ཅིག་རྒྱབ་ཀྱི་ཡོད། ད་ཡང་སྙིང་དེ་འདྲ་ཡིན་དང་མིན་དང་ཡང་དཔྱད་པ་བཏང་དགོས་ཡ་ཅིག་རེད་བ། དེའི་སྐོར་དེ་བཀའ་གདམས་ཀྱི་བླ་མ་ཞྭ་འཆད་ཁ་བ་ཡེ་ཤེས་རྡོ་རྗེ་གིས་ད་ཁོང་གི་ལམ་རིམ་ནང་ལོགས་ལ་གསུངས་བཞག་རེད། ད་ཁོང་རྗེ་བཙུན་རས་ཆུང་པ་དང་དེ་འདྲས་ཀྱི་སློབ་མ་རེད་བ། ཡང་སྔ་པོ་འདྲ་ཆགས་ཡོང་གི་རེད། དེ་ནས་ད་དུས་ཕྱིས་སུ་ཀརྨ་བདུན་པ་གི་སློབ་མ་དེ་ནས་ཀརྨ་འཕྲིན་ལས་པ་ཁོང་གིས་མཛད་བཞག་པའི་གི་ད་ཀརྨ་ཤིང་རྟ་ཟེར་དུས་བོན་ལམ་རིམ་ཆེན་པོ་ཅིག་ཡོད་པ། ཕྱི་ནང་གི་གྲུབ་མཐའ་ཚང་མ་དེ་དང་བཅས་ནས་དེ་ནས་ཀརྨ་ཀམ་ཚང་གི་ད་བོན་ལམ་རིམ་ཆ་ཚང་འདྲ་བོ་ཡོད་རེད། དེའི་ནང་ལ་ཡིན་ན་ཡང་ད་གྲི་གུམ་བཙན་པོའི་སྐབས་ཀྱི་ལ་ཡང་བསྟན་པ་ད་ལྟ་གོང་དུ་བཤད་པ་ནང་བཞིན་གྱི་ཅིག་བྱེ་བྲག་པའི་གི་ལྟ་གྲུབ་དར་བའི་ཚུལ་དང་ད་དེ་འདྲ་གི་ཡང་རྣམ་གཞག་མང་པོ་ཅིག་གསུངས་བཞག་ཡོད་རེད། དེ་ཚོ་ཡང་ང་ཚོ་ལྟ་ཀློག་ཐུབ་པ་ཡིན་ན་ཁ་གསལ་རུ་འདྲ་བོ་དེ་འདྲ་འགྲོ་ཡག་གི་ད་ཕན་ཐོགས་འདྲ་བོ་ཡོང་གི་རེད་བ། ད་ལོ་རྒྱུས་ཀྱི་རྣམ་གཞག་དེ་ཚོ་ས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 ོ་གི་རྒྱུ་མཚན་རེ་རེ་ཡོད་རེད། གཅིག་ན་མི་གསལ་བ་གཅིག་ན་གསལ་ཡོང་གི་ཡོད་རེད། ད་དེ་ཚོ་ཚང་མ་འདྲེས་ལྟ་ཐུབ་ན་དེ་ནས་ཡང་སྙིང་ག་འདྲ་ཡིན་པ་དེ་ཧ་གོ་ཐུབ་ཀྱི་རེད། འོ་ད་དེ་འདྲ་གི་གནས་ལུགས་གཅིག་ཡོད་རེད། དེ་ནས་གྲི་གུམ་བཙན་པོ་གི་སྐབས་སུ་ཨ་ནི་ཁ་ཆེ་ལ་ཡ་དམག་བརྒྱབ་པའི་གི་དེ་འདྲའི་ལོ་རྒྱུས་ཡོད་རེད། དེ་ཡིན་དུས་ད་ཅིག་མངའ་ཐང་འདྲ་བོ་ཆེན་པོ་ཡ་ཨོ་ཙི་འདྲ་བོ་ཡོད་པ་དེ་མཚོན་ཐུབ་ཀྱི་རེད་བ། གཉའ་ཁྲི་བཙན་པོ་ཁོ་རང་གི་སྐབས་ལ་ད་སིལ་མ་12་དེ་ཚོ་ཚང་མ་དབང་དུ་བསྒྱུར་ནས་ད་ཆེན་པོ་འདྲ་གཅིག་བཙུགས་པ་རེད་བ། ཡང་དེའི་རྗེས་སུ་ཉམས་ཆག་འདྲ་བོ་གང་ལ་གང་འཚམ་འདྲ་བོ་ཡོང་གི་ཡོད་པ་རེད། དེའི་གནམ་གྱི་ཁྲི་བདུན་ཟེར་ཡ་འདྲ་བོ་དེ་ཚོ་ཚང་མ་ད་སྐུ་གདུང་དེ་ཚོ་ཚང་མ་འཇའ་ལུས་ཕེབས་སོང་རེད། དེ་འདྲའི་འགྲེལ་བཤད་རྒྱག་གི་ཡོད་རེད། ཡང་ཁ་ཅིག་གིས་མ་རེད། ད་དེ་གནམ་ལ་ཕེབས་སོང་ཟེར་ཡ་འདྲ་བོ་དེ་སྔ་མོ་ནས་དེ་འདྲའི་ཤོད་སྟངས་ཅིག་རེད། དེ་ནས་གནམ་ལ་ཕེབས་པ་དེ་ད་སྐུ་གདུང་ཚང་མ་ཨ་ནི་པུར་འདྲ་བོ་བཞུས་བྱས། ད་དེ་དུས་པུར་བཞུས་ཟེར་གི་ཡོད་ན་མེད་ན་གཞུག་ལ་ཡ་སྤར་བྱས། འོ་ད་དེ་འདྲ་བྱས་ནས་དུ་བ་གནམ་ལ་སོང་བ་རེད་བ། དེ་ནས་གནམ་ལ་ཕེབས་སོང་རེད། འོ་དེ་ཟེར་གི་ཡོད་རེད། ད་དེ་འདྲ་ཅིག་གིས་འགྲེལ་བཤད་རྒྱག་གི་ཡོད་རེད། དེ་ནས་ས་ལ་ལེགས་གྲུབ་འདྲ་བོ་དེ་ད་སྐུ་གདུང་དེ་མར་ཚང་མ་བང་སོ་བཟོས་བྱས་ས་ལ་སྦས་ནས། འོ་ད་དེ་འདྲ་བྱས་དུས་ཨ་ནི་ས་གི་ལེགས་གྲུབ་དེ་བྱུང་བ་རེད། དེ་ནས་ཆུ་ལ་འདས་སྐྱེས་ཟེར་འདྲ་བོ་ཡོང་ཡ་དེ་སྐུ་གདུང་ཚང་མ་མར་ཆུ་ལ་བཤམས་བྱས། ད་ང་ཚོ་བོད་ལ་ཡང་བང་སོ་ལ་དེ་སྦས་ཡ་དེ་ཡོད་རེད། དེ་ནས་མར་ད་ཆུ་རྒྱུད་ཚང་མ་ལ་ད་ལྟ་བར་དུ་མར་སྐུ་ཕུང་ཆུ་ལ་མར་བཤམས་འགྲོ་ཡ་ཡོད་རེད་བ། འོ་ད་དེ་འདྲས་དང་ཡང་འབྲེལ་བ་ཡོད་རེད་ཟེར། ད་དེ་འདྲས་ཀྱི་མར་ལོ་རྒྱུས་བཤད་སྟངས་འགྲེལ་བཤད་རྒྱབ་སྟངས། འོ་ད་དེ་འདྲ་ཡོད་རེད། དེ་ཡིན་དུས་ད་ང་ཚོ་ཡང་བང་སོ་དང་འབྲེལ་ནས་བང་སོ་གི་རིག་གནས་དེ་ལ་དུས་རབས་སོ་སོ་གི་ཐོག་ནས་བང་སོ་གི་བརྩིགས་སྟངས་ཐོག་ནས་ཡང་ཅིག་བང་སོ་གི་རིག་གནས་དེ་ལ་ཡང་འགྱུར་བ་འདྲ་བོ་ཕྱིན་བསྡད་པ། ཡང་བང་སོ་རང་གི་ངོས་ནས་མར་དབྱེ་ཞིབ་འདྲ་བོ་བྱས་པ་ཡིན་ན་ཡང་ཞེ་དྲག་ཅིག་བྱེད་ཡ་ཡོད་རེད་བ། ད་འདི་དེ་ཚོ་དེ་ནས་ཞུ་མ་དགོས་བྱས། ད་དེ་ནས་མར་ཡོང་དུས་ ད་ལྟ་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་ལ་ད་ཁོང་ཡུམ་བུ་བླ་སྒང་ལ་བཞུགས་བསྡད་པའི་སྐབས་སུ་དེ་ནས་ད་གནམ་ནས་མར་ཨ་ནི་དཔལ་མགོན་ཕྱག་བརྒྱ་པ་དང་ཨ་ནི་གསེར་གྱི་མུ་དྲ་དང་ད་དེ་ཚོ་མར་བབས་ཡོང་པ་རེད་ཟེར། ད་དེ་འདྲས་ཀྱི་ཤོད་སྟངས་ཅིག་བྱུང་བསྡད་ཡོད་རེད་བ། འོ་ད་དེ་འདྲ་ཤོད་སྟངས་ཁ་ཤས་འདྲ་བོ་ཅིག་བྱུང་སོང་རེད། ད་དེ་ནས་གནམ་ལ་བབས་ཡོང་པ་རེད་ཟེར་འདི་སྐད་ཆ་གི་ཁུངས་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། ཁ་སང་གོང་དུ་ཞུས་པ་ནང་བཞིན་ད་དུས་རབས་12་ཙམ་ལ་བྱུང་བའི་གི་བཀའ་ཆེམས་ཀ་ཁོལ་མའི་ནང་གི་སྐད་ཆ་རེད། ཀ་ཁོལ་མའི་ནང་ལ་དེ་འདྲས་གསུངས་བཞག་དུས་ནི་དེ་ཕྱིན་ལ་ང་ཚོ་ཡིག་ཚང་ཚང་མའི་ནང་ལ་ཨ་ནི་གནམ་ལ་མར་བབས་ཡོང་པ་རེད་ཟེར་ད་དེ་འདྲས་གསུངས་བཞག་རེད། ད་དེ་གསུངས་ཡོང་དུས་ད་ནི་པ་པཎྜི་ཏ་གིས་ད་གནམ་ལ་བབས་ཡོང་པ་དེ་བོན་པོ་རྣམས་ལ་དད་པ་ཡོད་རེད། དེ་མ་གཏོགས་གནམ་ལ་བབས་ཡོང་པ་མ་རེད། ཨ་ནི་དངོས་སུ་གི་དེ་འདྲས་ཀྱི་པཎྜི་ཏ་བློ་སེམས་མཚོ་དང་ལོ་ཙཱ་བ་ལི་ཏི་ཞེས་ཟེར་ཡ་དེ་འདྲས་དངོས་སུ་ཆོས་སྤེལ་མཁན་དེ་འདྲས་ཕེབས་ནས་དེ་འདྲ་ཕུལ་བཞག་པ་རེད་ཟེར་བ་དེ་འདྲ་ཡོད་རེད། ཡང་དེ་གཅིག་ལྔ་པ་ཆེན་མོ་ལ་སོགས་པ་གིས་ཡང་ནི་པ་པཎྜི་ཏ་ལ་དཔེ་དེ་གནམ་ལ་བབས་ཡོང་པ་ཚང་མ་དེ་འདྲས་རེད་ཟེར་ན་འགྲིག་གི་ཡོད་མ་རེད། ཡང་སྔོན་མ་ནས་ད་ང་ཚོའི་ནང་པའི་ཆོས་ཀྱི་ལོ་རྒྱུས་ནང་ལ་ཨ་ནི་ཟ་ཧོར་རྒྱལ་པོ་ཐོག་ཁར་ཨ་ནི་གླེགས་བམ་གྱི་ཆར་པ་བབས་པ་རེད་བ། ཨ་ནི་དེ་འདྲས་ཡིན་སྲིད་ཀྱི་རེད། གཅིག་བྱས་ན་དེ་ཚོ་དུས་ཚོད་འདྲ་པོ་གཅིག་པ་བྱས་ནས་དཔེར་ན། གླེགས་བམ་གྱི་ཆར་པ་བབས་པའི་སྐབས་སུ་གླེགས་བམ་གཅིག་གཉིས་ཀྱི་དེ་ནས་བར་སྣང་ཁམས་ནས་རླུང་གིས་ཁྱེར་ཡོང་ཞེས། ཨ་ནི་ཡུམ་བུ་བླ་སྒང་ཐོག་ལ་བབས་པ་དེ་འདྲ་ཡང་ཡིན་སྲིད་པ་རེད་ཟེར། ཡང་དེ་འདྲ་གི་རྩོད་པ་འདྲ་བོ་དེ་འདྲ་བརྒྱབ་མྱོང་འདུག་ག་ད་དོན་དངོས་ཐོག་ལ་བྱས་ན་ཕལ་ཆེར་ད་དེ་དུས་ཆོས་སྤེལ་མཁན་གྱི་ཕོ་ཉ་དེ་འདྲ་སླེབས་པ་ཡིན་སྲིད་ཀྱི་རེད། དེ་ཡིན་དུས་ང་ཚོས་ལོ་རྒྱུས་བཤད་དུས་ཨ་ནི་བོད་ལ་ཆོས་ཐོག་མ་དབུ་བརྙེས་པ་ཡིན། འོ་ད་དེ་འདྲ་གི་འགྲེལ་བཤད་གསུངས་བཞག་རེད་པ། ད་ང་ཚོ་ཆོས་ཐོག་མ་དབུ་བརྙེས་པ་རེད། ཁ་ཤས་ཀྱིས་ད་དབུ་བརྙེས་པ་རེད་ཟེར་ཡོད་མ་རེད། དེ་དུས་ཡང་བླང་དོར་འདྲ་བོ་དེ་ཤེས་ཀྱི་ཡོད་མ་རེད་ཟེར། ད་དེ་འདྲ་གི་འགྲེལ་བཤད་རྒྱག་སྲོལ་འོ་ད་དེ་འདྲ་ཅིག་བྱུང་སོང་རེད། ད་དེའི་རྗེས་ལ། དེ་ནས་ཅིག་བཙན་པོ་གི་མངའ་ཐང་འདྲ་བོ་དེ་ཚོ་ཅིག་ཉམས་ཆག་འདྲ་བོ་མང་པོ་ཅིག་ཕྱིན་སོང་བ་རེད་བ། དེ་ཡིན་དུས་སྲོང་བཙན་སྒམ་པོ་ཡན་ཆད་ལ་ལོ་རྒྱུས་ཞིབ་ཕྲ་ཞེ་དྲག་མེད་པ། གཉའ་ཁྲི་བཙན་པོའི་སྐོར་གྱི་ལོ་རྒྱུས་ཅིག་གང་ལ་གང་འཚམ་ཡོད་པ། ད་དེ་ཚོ་ཚང་མ་བར་སྐབས་ལ་ཅིག་ཕར་ཚུར་ཉམས་ཆག་འདྲ་བོ་སོང་བ། ད་དེ་འདྲས་དང་འབྲེལ་བ་ཡོད་པ་རེད་ཟེར་དེ། དེ་འདྲས་ཀྱི་འགྲེལ་བཤད་རྒྱག་གི་ཡོད་རེད་བ། དེ་ནས་ད་སྟག་རི་གཉན་གཟིགས་ཟེར་གི་རེད། ད་སྟག་ཕུ་གཉའ་གཟིགས་ཡང་ཟེར་གི་རེད། ད་ཁོང་གི་སྐབས་ལ་དཔེ་དེ་ད་ཁོང་གི་ཡབ་དེ་ཚོ་དཔེ་དེ་ད་བང་སོའི་ནང་ལ་བཞུགས་དགོས་ཡ་ད་དེ་འདྲའི་སྙུང་གཞི་དེ་འདྲ་ཕོག་སོང་རེད་བ། མཛེ་ནད་འདྲ་བོ་དེ་འདྲ་ཕོག་ཟེར་ཚུལ་དེ་ནས་ད་ཁོང་གི་སྐབས་ལ་ད་ཅིག་མངའ་ཐང་འདྲ་བོ་དཔེ་དེ་ཉམས་ནས་དེ་སྤུར་རྒྱལ་མངའ་ཐང་དེ་ཤུགས་ཆེན་པོ་ཞིག་ཉམས། དེ་མ་ཚད་ཁོ་རང་ཡིན་ན་ཡང་ལྷོ་བྲག་གི་རྒྱལ་པོ་བཙོན་འཇུག་བྱས་བྱས་པ་དེ་འདྲ་བྱས་པའི་གི་ད་ལོ་རྒྱུས་འདྲ་བོ་དེ་ད་ལྟ་ཏུན་ཧོང་གི་ཡི་གེ་ཁ་ཤས་ནང་ལ་མཐོང་བསྡད་ཀྱི་ཡོད་རེད། དེ་ད་ཡོངས་གྲགས་ནང་ལོགས་སྤེལ་གྱི་མི་འདུག་མ་གཏོགས་དེ་འདྲ་ཡོད་རེད་ད། ཨ་ནི་དེའི་རྗེས་དུ་ཨ་ནི་དེ་སྐབས་དེ་དུས་ཀྱི་ད་བོན་གྱི་བླ་མ་ཡོད་རེད་བ། མཁས་པ་ད་དེ་འདྲའི་གི་ཕར་ཚུར་འགྲོ་བ་རྒྱུགས་ནས་ཨ་ནི་ལྷོ་བྲག་རྒྱལ་པོ་ལགས་ནས་ཚུར་གདན་འདྲེན་ཞུས་ཡོང་། ཚུར་གདན་འདྲེན་ཞུས་ཡོང་པའི་སྐབས་སུ་དེ་ནས་ཁོང་གིས་ད་ཅིག་ད་བཙན་པོ་གི་མངའ་ཐང་དེ་ཚོ་ཅིག་ཉམས་གསོ་ཉམས་པ་སླར་གསོ་འདྲ་བོ་བྱེད་དགོས་ཡ་ག་འདྲས་ག་འདྲས་ག་འདྲས་བྱེད་དགོས་མིན་གྱི་སྐོར་དེ་ཚོ་གྲོས་བསྡུར་མང་པོ་ཅིག་བྱས་པའི་སྐོར་དེ་ད་ཏུན་ཧོང་ཡི་གེ་ནང་ལ་གསལ་པོ་ཞེ་པོ་ཅིག་འཁོད་དེ་རེད་བ། ཤིང་བ་སྟག་འཚེར་ན་བཞུགས་ཞེས་པའི་སྐབས་སུ་དེའི་སྐབས་ཀྱི་དེ་མགུར་དེ་འདྲ་ཡང་མང་པོ་ཅིག་ད་ད་ལྟ་ཏུན་ཧོང་ཡི་གེ་ནང་ལ་བཞུགས་བསྡད་ཡོད་རེད། ད་དེ་ཚོ་དབྱེ་ཞིབ་འདྲ་བོ་བྱས་པ་ཡིན་ན་དེ་ནས་ད་ལོ་རྒྱུས་དེ་ཚོ་ཁ་གསལ་པོ་ཞེ་པོ་ཅིག་ཆགས་འགྲོ། ད་ང་ཚོས་གཙོ་བོ་དེ་ཏུན་ཧོང་གི་ཡིག་ཆའི་ནང་ལོགས་ལ་ད་ལྟ་འཁོད་བསྡད་པའི་ལོ་རྒྱུས་ཁ་ཤས་ད་གོ་བདེ་བོ་ཡོད་རེད་དེ། ད་གཙོས་ས་མིང་མང་པོ་ཅིག་ད་ལྟ་ང་ཚོ་ས་མིང་འགྱུར་སོང་བ་ལ་བརྟེན་ནས་ད་ཧ་གོ་གི་ཡོད་མ་རེད། ད་དེ་ས་མིང་དེ་ཚོ་ད་ལྟ་ཞིབ་འཇུག་བྱེད་མཁན་དཀོན་པོ་རེད་དོ། ད་དེ་ཅིག་མར་ཁ་གསལ་པོ་བཟོ་ཐུབ་ན་དེ་ནས་ལོ་རྒྱུས་དེ་ཕར་ཆ་ཚང་པོ་ཞེ་པོ་ཅིག་ཡོང་གི་རེད་བ། ད་ཕར་ས་ད་དེ་ཚོ་ངོ་འཕྲོད་སོང་ན་དེ་ནས་ས་བཀྲ་ད་ཕར་བསྒྲགས་བྱས་ནས། ས་ཆ་དེ་ཚོ་རྒྱ་ཁྱོན་ག་འདྲས་རེད་ཤག་ཤར་ལྷོ་ནུབ་བྱང་གི་གནས་སྟངས་ག་འདྲས་རེད་ཤག་དེང་དུས་ཀྱི་དཔེ་ས་བཀྲ་ནང་གཞི་བྱས་ནས་ཁ་གསལ་པོ་ཅིག་ངོས་འཛིན་ཐུབ་ཡ་ཡོད་རེད་བ། དེ་ཡིན་དུས་ད་ལྟ་ད་ས་མིང་མང་པོ་ཅིག་ཧ་གོ་གི་ཡོད་མ་རེད། འགྲེལ་བཤད་ཏོག་ཏོག་རྒྱག་གི་ཡོད་རེད་དེ། ཡིག་ཚང་ཕན་ཚུན་གྱི་ནང་ལོགས་ལ་ཕར་ཅིག་ལྟ་གིན་ལྟ་གིན་འདྲ་བོ་ཅིག་བྱས་ནས་མར་འགྲོ་བསྡད་རེད། སྟག་ཕུ་གཉའ་གཟིགས་ཀྱི་ད་སྲས་དེ་གནམ་རི་སྲོང་བཙན་རེད། གནམ་རི་སྲོང་བཙན་ཁོ་གཉིས་ལ་བུ་སྤུན་གཉིས་འདུག་བ། གནམ་རི་སློང་བཙན་དང་ཨ་ནི་གཅུང་བློན་མགོན་ཟེར་གཉིས། ད་ཁོང་རྣམ་གཉིས་སྐབས་ལ་དེ་ནས་ད་ལྷོ་ཁ་རྒྱུད་དེ་ཚོ་ཚང་མ་སྲ་བརྟན་འདྲ་བོ་ཕྱིན་ནས་དེ་ནས་ཚུར་ད་སྐྱིད་ཤོད་ཀྱི་རྒྱུད་ད་ལྟ་འཕན་པོ་གི་རྒྱུད་ལ་དེ་ནས་ཟིང་པོ་བྱས་ཟེར་ད་དེ་ཚོ་ཡོད་རེད་བ། ད་དེ་ཚོ་འདུལ་བའི་གི་ཆེད་དུ་དེ་ནས་ད་དམག་ཤུགས་མང་པོ་ཅིག་བཏིང་ནས་དེ་ནས་དམག་རྒྱབ་བྱས། ད་དེ་འཕན་པོ་རྒྱུད་དེ་ཆ་ཚང་འཕན་པོ་ཟེར་གི་མ་རེད་བ། ད་ཞང་རྒྱུད་མང་ཆེ་ཅིག་དབང་བསྒྱུར་རེད་བ། དེ་དབང་བསྒྱུར་ཡོང་དུས་དེ་ནས་ལྷོ་ནས་ཚུར་ད་གནམ་རི་སྲོང་བཙན་གྱི་དམག་དེ་ལྷོ་དང་གཉའ་གཉིས་ཀྱི་དམག་རེད་ཤག་དེ་ནས་ད་སྐྱིད་སྨད་ནས་ཡར་སྐྱིད་དང་སྤུག་གཉིས་སྡེ་ཁག་གཉིས་ཀྱི་དམག་མལ་གྲོ་ཕྱོགས་ཟེར་ན་རེད། ད་དབུ་རུ་སྟོད་ནས་མར་ལྡོང་དང་སྟོང་གཉིས་ཀྱི་དམག་འོ་ད་འདི་འདྲས་བྱས་ནས་ཕྱོགས་གསུམ་ནས་ཚུར་ཕར་རྒོལ་འདྲ་པོ་བྱས་ནས་འཕན་པོ་གི་ནང་ལོགས་ཡོད་པའི་གི་ཟིང་པོ་གི་ད་སྲིད་དབང་དེ་རྦད་དེ་གཏོར་ནས་ཨ་ནི་ལྷོ་ཁ་དང་དབུ་རུ་གཉིས་ཀ་ཚུར་དབང་བསྒྱུར་འདྲ་པོ་བྱས་དེ་འདྲས་ཡོང་འདུག་བ། དེའི་སྐབས་ཀྱི་ད་ལྡོང་དང་སྟོང་ཟེར་ཡ་འདྲ་པོ་དེ་ད་ཡ་ལུང་ཤུར་དང་འབྲི་གུང་གི་ཁུལ་དེ་ས་ཆ་དེ་ལ་ཡ་དེའི་སྐབས་དེ་དུས་ལྡོང་དང་སྟོང་གཉིས་ཀྱི་དབང་བསྒྱུར་འདྲ་པོ་བྱས་བསྡད་པ་དེ་དུས་ཀྱི་རིགས་ཀྱི་དེ་འདྲས་ཆགས་བསྡད་འདུག་བ། ཏག་ཏག་འདྲ་པོ་བསྡད་ཤག་དེ་ད་ལྟ་ཞྭ་དགོན་པ་གི་ཁ་སྤྲོད་ལ་ཡོད་པའི་གི་ཕྱེད་ཀ་གི་བང་སོ་གི་ནང་ལོགས་ཀྱི་ད་ལྟ་རྡོ་རིང་གི་སྐབས་སུ་ཡིན་ན་ལྡོང་ཟེར་མཐོང་བསྡད་ཀྱི་ཡོད་རེད། ལྡོང་གི་མི་རྒྱུད་དེ་ནས་དབང་བསྒྱུར་བྱས་པ་དེ་ཁ་གསལ་པོ་ཡོད་རེད། དེ་ནས་ བོད་ཀྱི་དཔའ་སྡེ་བཤད་ཡོང་དུས་བར་གྱི་དཔའ་སྡེ་གི་དེ་ཡང་ལྡོང་དང་སྟོང་ཆགས་བསྡད་རེད་བ། དེ་ད་ལྟ་བསྡད་བསྡད་ཡོད་རེད། དེ་ནས་སྐྱོབ་པ་འཇིག་རྟེན་མགོན་པོ་གི་སྡོམ་གསུམ་གནད་གཅིག་གི་ནང་ལོགས་ལ་ཡང་དེ་གསུངས་བཞག་རེད། ད་དབུ་རུ་སྟོད་དེ་རྦད་དེ་ལྡོང་དང་སྟོང་གིས་བཟུང་བའི་གི་གནས་དེ་དཔེ་མི་ཚང་མ་ཞེ་སྡང་ཅན་གྱི་ད་གནས་དེ་ས་དེ་འདྲ་རེད་ཟེར་གསུངས་འདུག་དེ་དུས་དེ་སྐབས་དེ་དུས་ཀྱི་ལྡོང་དང་སྟོང་གི་མི་གི་ཡ་དེའི་སྟོད་དེ་ནས་དབང་དུ་གྱུར་བསྡད་པ་དེ་ཚོ་དཔུང་རོགས་འདྲ་པོ་བྱས་ནས་དེ་ནས་ད་ཟིང་པོ་བྱས་ཏེ་གཏོར་སོང་བ། འོ་ད་དེ་འདྲས་ཀྱི་ལོ་རྒྱུས་ཡོད་རེད། ད་དེ་འདྲས་ཅིག་གི་ཐོག་ནས་གནམ་རི་སྲོང་བཙན་གྱི་ཡང་ད་དབུས་གཙང་རུ་བཞི་འདྲ་བོ་དེ་རྦད་དེ་ཚུར་དབང་བསྒྱུར་བྱས་པ་མ་ཚད་པའི་གི་ཡ་ཞང་ཞུང་དེ་ནས་ཅིག་ད་མར་སུམ་པ་ད་དྭགས་ཀོང་ཟེར་ཡ་འདྲ་བོ་ད་རྦད་དེ་མང་ཆེ་ཅིག་ད་དབང་བསྒྱུར་འདྲ་བོ་བྱེད་ཐུབ་པ། འོ་ད་དེ་འདྲས་ཀྱི་བས་ད་ལོ་རྒྱུས་དེ་ཚོ་ཚང་མ་ཁ་གསལ་པོ་ཞེ་པོ་ཅིག་ད་ཏུན་ཧོང་ཡིག་གི་ནང་ལ་འཁོད་བསྡད་རེད་བ། ཏུན་ཧོང་ཡིག་གི་ནང་འཁོད་བསྡད་རེད། དེ་ནང་བཞིན་གྱི་ད་གནམ་རི་སྲོང་བཙན་གྱི་སྐབས་ཀྱི་བོད་ཀྱི་སྤྱི་ཚོགས་གནས་སྟངས་འདྲ་བོ་རེད། འཚོ་བ་དང་གོམས་གཤིས་དང་ཆ་ལུགས་དང་ད་ཅིག་ཟ་ལུགས་འཐུང་ལུགས་ཟེར་ན་རེད། འགྲོ་ལུགས་སྡོད་ལུགས་ཟེར་ན་རེད། ད་དེ་ཚོ་ང་ཚོ་བོད་ཀྱི་ཡིག་ཚང་ནང་དེ་ཙམ་ཁ་གསལ་གྱི་ཡོད་མ་རེད་དེ། ད་ཐང་གི་ཡིག་ཚང་ནང་ལོགས་ལ་ད་ཁ་གསལ་པོ་ཞེ་པོ་ཅིག་ད་འཁོད་དེ་ཡོད་རེད། སྐབས་དེ་དུས་ཀྱི་འཚོ་བ་སྐྱེལ་སྟངས་གོམས་གཤིས། ཨ་ནི་ཅིག་དམག་རྒྱབ་དུས་དམག་རྒྱབ་པའི་སྐབས་སུ་འགྲོ་སྟངས། ཨ་ནི་ཅིག་གདོང་ལ་ཡར་དེ་ཁྲག་ཤོར་ནས་དེ་ནས་འགྲོ་ཡ། ཨ་ནི་དམག་སར་འགྲོ་ཁ་ལྷ་མོ་གཡག་འདྲ་བོ་དེ་འདྲས་བསད་བྱས། ཨ་ནི་དེ་གཡག་གི་ཁྲག་དེ་ཚོ་གདོང་ལ་བྱུགས་ནས་དེ་འདྲས་འགྲོ་ཡ། ཨ་ནི་དེ་ལ་བརྟེན་ནས་དཔེ་གདོང་དམར་འདྲ་བོ་ཐོན་ཡ་དེ་འདྲས་ཡིན་པའི་གི་རྒྱུ་མཚན་སོགས་མང་པོ་འཁོད་དེ་ཡོད་རེད། ད་གནམ་རི་སྲོང་བཙན་གྱི་སྲས་དེ་ད་ང་ཚོ་བོད་ཀྱི་ལོ་རྒྱུས་ཐོག་ནས་ད་རླབས་ཆེ་ཤོས་ཀྱི་བཙན་པོ་ད་བཙན་པོ་སྲོང་བཙན་སྒམ་པོ་ཟེར་ཡ་དེ་རེད་བ། ད་ཁོང་ཆགས་སོང་རེད། ད་ཁོང་གི་སྐབས་ལ་ང་ཚོ་མདོ་དབུས་མཐོ་སྒང་ཟེར་ཡ་གི་ད་དེ་གཞིས་ཁྱོན་ཆ་ཚང་ད་སྲིད་དབང་གཅིག་གི་འོག་ལ་དབང་བསྒྱུར་སོང་དུས་དེ་ནས་བོད་ཆེན་པོ་ཟེར་ཡ་གི་ད་སྲིད་དབང་འདྲ་བོ་དེ་ཁོང་གིས་བཙུགས་པ་རེད་བ། རྦད་དེ་ད་བོད་ཀྱི་ལོ་རྒྱུས་ཐོག་ལ་ད་དཔེ་རླབས་ཆེ་ཤོས་འདྲ་བོ་དེ་ཆགས་སོང་རེད། དཔེ་མཐོ་སྒང་ཆ་ཚང་གཅིག་གྱུར་འདྲ་བོ་བྱེད་མཁན། ད་རྒྱ་གར་ལོ་རྒྱུས་ནང་ལོགས་བྱས་པ་ཡིན་ན་ད་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ད་མྱ་ངན་མེད་ཕྱི་མ་ང་ཚོ་ཆོས་རྒྱལ་མྱ་ངན་མེད་ཟེར་ཡ་དེ་ད་རྒྱ་གར་གྱི་ས་ཤིང་རྟ་གི་དབྱིབས་ཟེར་ན་རེད། ས་གྲུ་གསུམ་ཅིག་ཡོད་རེད་པ། ད་ནམ་རྒྱུན་ང་ཚོ་མན་ཁྲེའི་སྐབས་སུ་ནི་ལྷོ་འཛམ་བུ་གླིང་ཟེར་དུས་ཅིག་གྲུ་གསུམ་འདྲ་བོ་ཅིག་བཞག་གི་ཡོད་པ། ཨོ་དེ་ཆ་ཚང་འདྲ་བོ་ད་གཅིག་གྱུར་གྱི་དེ་མངའ་དབང་སྐྱོང་མཁན་དེ་ཁོང་རེད། དེ་ནས་རྒྱ་ནག་གི་ལོ་རྒྱུས་ནང་ལ་བཤད་པ་ཡིན་ན་ཡང་ད་ཆིན་རྒྱལ་རབས་ཀྱི་ད་གོང་མ་ཆིན་ཧྲི་ཧུའང་ཟེར་ཡ་དེ་གི་ཡང་ད་རྒྱ་ནག་ཧྲིལ་པོ་གི་ད་གཅིག་གྱུར་འདྲ་བོ་བྱས་ནས་དེ་ནས་ཨ་ནི་ལམ་ལུགས་མང་པོ་ཅིག་གཅིག་གྱུར་བཟོས་ནས་ཞིང་ཆེན་གྱི་འོག་ལ་གྲོང་ཁྱེར། གྲོང་ཁྱེར་གྱི་འོག་ལ་དེ་ནས་རྫོང་། རྫོང་གི་འོག་ལ་ཆུས། ཆུས་ཀྱི་འོག་ལ་ཤང་། ཤང་གི་འོག་ལ་ལི། ལི་གི་འོག་ལ་སི་ཟེར་ཡ་འདྲ་བོ་དེ་འདྲས་ཀྱི་མར་རིམ་པ་བཀོད་སྒྲིག་བྱེད་ཡ། དེ་ནས་ཤིང་རྟ་འཁོར་ལོ་དེ་ཚོ་ཡིན་ན་ད་ཤིང་རྟ་འཁོར་མདའ་དེ་ཆེ་ཆུང་གཅིག་པ་མེད་དུས་ཨ་ནི་ཁ་ཤས་འགྲོ་སར་ཁ་ཤས་འགྲོ་མི་ཐུབ་པ་ཡོད་དུས་དེ་ཚོ་ཚང་མ་གཅིག་གྱུར་བྱེད་ཡ། བྲེ་དང་སྲང་ཨ་ནི་འཇལ་བྱེད་དེ་ཚོ་གཅིག་གྱུར་བྱས་པ་སོགས་ནི་དཔེ་ལོ་རྒྱུས་ཐོག་ལ་དཔེ་གཅིག་གྱུར་གྱི་དཔེ་བཀའ་དྲིན་ཆེ་ཤོས་འདྲ་བོ་ཆགས་སོང་རེད་བ་ཁོང་། འོ་དེ་ག་ནང་བཞིན་ད་བོད་ལ་ཡིན་ན་ཡང་བཙན་པོ་གི་ད་ཁོང་ལ་ཡ་སྤུར་རྒྱལ་དེ་ཚོ་ཡོད་རེད་དེ། ཡིན་ན་ཡང་ཅིག་སྐབས་རེ་རྒྱ་ཆེ་རུ་འདྲ་བོ་ཕྱིན། ཡང་སྐབས་རེ་ཆུང་རུ་འདྲ་བོ་ཕྱིན། འོ་ད་དེ་འདྲས་ཀྱི་ལོ་རྒྱུས་ཀྱག་ཀྱོག་མང་པོ་ཅིག་བྱུང་སོང་རེད་བ། དེ་བྱུང་སོང་དུས་ཡོངས་སུ་གཅིག་གྱུར་འདྲ་བོ་ཆགས་ཡོད་མ་རེད། ད་འདིའི་སྐབས་སུ་རྦད་དེ་གཅིག་གྱུར་མཛད་པ་རེད་བ། མཐོ་སྒང་ཧྲིལ་པོ་གཅིག་གྱུར་མཛད་པ་རེད། དེ་ཡིན་དུས་བཙན་པོ་རྒྱལ་ཁབ་ཟེར་དུས་ད་ཤུགས་ཆེ་འདྲ་བོ་འདི་ནས་འགོ་བཙུགས་སོང་རེད། ད་ཁོང་གི་བྱུང་བའི་དུས་ཚོད་འདྲ་བོ་དེ་ད་ལབ་དགོས་ན་འཁྲུངས་འདས་ཀྱི་ལོ་ཚིགས་ནས་ལབ་དགོས་ཀྱི་རེད། ད་འཁྲུངས་འདས་ཀྱི་ལོ་ཚིགས་ནས་ལབ་དགོས་ན་ད་འཁྲུངས་ལོ་དེ་ཁ་གསལ་ཁྱོན་ནས་ཡོད་མ། འཁྲུངས་ལོ་ཁ་གསལ་ཡོད་མ་རེད་ཞུ་ཡ་རྒྱུ་མཚན་ག་འདྲ་ཡིན། ག་རེ་རེད་ཟེར། ད་ང་ཚོའི་བོད་ཀྱི་ལོ་རྒྱུས་ཚང་མའི་ནང་འཁྲུངས་འདས་ལོ་ཚིགས་འཁོད་དེ་ཡོད་རེད་བ་ཟེར། དེ་ཡོང་གི་རེད། ད་ང་ཚོའི་བོད་ཀྱི་ལོ་རྒྱུས་ཚང་མའི་ནང་ལ་དགུང་ལོ་82བཞུགས་པ་རེད་ཟེར་ཡ།87བཞུགས་པ་རེད་ཟེར་ཡ།84བཞུགས་པ་རེད་ཟེར་དེ་འདྲས་བཤད་སྟངས་ཡོད་རེད། དེ་གི་ཐོག་ནས་ལོ་ཚིགས་གཅིག་ཡོང་གི་ཡོད་རེད་དེ། ད་དེ་ལོ་ཚིགས་དེ་ཚོ་ཡང་སྐབས་དེ་དང་དེའི་སྐབས་སུ་གལ་པོ་ཆེ་རེད་དེ། ད་ང་ཚོ་ཏུན་ཧོང་གི་ཡི་གེ་ཟེར་ཡ་ཅིག་ཐོན་པ་རེད་བ། ད་བཙན་པོ་རང་གི་དུས་སྐབས་ཀྱི་ཡིག་རྙིང་ཅིག་ད་འདིའི་ནང་ལོགས་ལ་ཅིག་བལྟས་ཡོང་ན་ཤུ་གུ་འཕྲོ་བརླག་ཕྱིན་ནས་ད་འཁྲུངས་ལོ་དེ་གསལ་གྱི་ཡོད་མ་རེད། ད་འདས་ལོ་དེ་གསལ་པོ་ཞེ་པོ་ཅིག་འཁོད་བསྡད་རེད། ད་ཁོང་ས་མོ་བྱ་གི་ལོ་ཟེར་ད་ཕྱི་ལོ་ཨ་ནི་649ལོ་ལ་དགོངས་པ་རྫོགས་སོང་པ། ཨ་ནི་ཅིག་དེའི་གི་ཕྱི་ལོ་ད་ལྕགས་ཁྱི་ལོ་ཕྱི་ལོ་650གི་ལོ་ལ་ད་དུང་ཨ་ནི་སྐུ་གདུང་དེ་ཚོ་ཕར་བང་སོ་ལ་མ་བཞུགས་པ་བྱས། འོ་ད་དེ་འདྲས། ཕྱིང་བ་སྟག་གཟིག་གི་ནང་གི་མཛོད་ཁང་ནང་ལོགས་ལ་བཞུགས་བསྡད་པ་ད་དེ་འདྲས་ཀྱི་ལོ་ཚིགས་དེ་འཁོད་དེ་ཡོད་རེད་མ་གཏོགས་ད་འཁྲུངས་ལོ་དེ་ཁ་གསལ་རྩ་བ་ནས་ཡོད་མ་རེད། དེ་ཡིན་དུས་ད་དཀའ་ངལ་ཅིག་འཕྲད་དེ་ཡོད་རེད། དེ་ཡིན་དུས་ཏུན་ཧོང་གི་ཡི་གེ་གི་ནང་ལོགས་ཀྱི་འདས་ལོ་དེ་དང་རྒྱ་ནག་ཐང་གི་ལོ་རྒྱུས་ནང་ལོགས་ཀྱི་ད་འདས་ལོ་དེ་ཚོ་དཔེ་གཅིག་མཚུངས་འདྲ་བོ་ཆགས་བསྡད་ཀྱི་རེད་བ། དཔེ་ལོ་རྒྱུས་ཚད་ཐུབ་ད་རྩོད་མེད་ཡོངས་གྲགས་འདྲ་བོ་ཅིག་ཆགས་བསྡད་རེད། ད་འཁྲུངས་ཡག་གི་དུས་ཚོད་དེ་ད་ནམ་རྒྱུན་གྱི་དེ་ད་80གྱ་གྲངས་ཅིག་དེ་བཤད་ཆོག་རེད། དེ་ཡང་80གྱ་གྲངས་དེ་མདུན་ལ་ཡང་བཞག་དགོས་དང་མི་དགོས། ད་བཞག་ན་ག་འདྲས་ཅིག་བཞག་དགོས་ཀྱི་རེད་ཟེར། ད་དེ་ཐག་འདྲ་བོ་མ་ཆོད་རེད་བ། ད་ཐག་མ་ཆོད་དུས་ད་ཏུན་ཧོང་ཡི་གེ་ཐོག་མར་ཞིབ་འཇུག་བྱེད་མཁན་མཁས་དབང་དགེ་འདུན་ཆོས་འཕེལ་རེད། མཁས་དབང་དགེ་འདུན་ཆོས་འཕེལ་གྱིས་ཞིབ་འཇུག་བྱས་ནས་ད་དེབ་ཐེར་དཀར་པོ་བརྩམས་པ་རེད། དེབ་ཐེར་དཀར་པོ་བརྩམས་པའི་ནང་ལོགས་ལ་དེ་ནས་ཁོང་གིས་ད་བཙན་པོ་སྲོང་བཙན་སྒམ་པོ་དེ་དགུང་ལོ་ད་37ལ་གཤེགས་བཞག་ཟེར། ད་དེ་འདྲས་ཅིག་ཁོང་གིས་ཕར་བཀོད་བཞག་རེད། དེ་བཀོད་ནས་དེའི་རྗེས་སུ་ད་དེང་སང་འབྲི་མཁན་མང་ཆེ་ཅིག་གིས་དཔེ་ཆ་བཞག་ན་ལོ་རྒྱུས་རགས་རིམ་གཡུ་ཡི་ཕྲེང་བ་ད་ལྟ་བུ། ད་དེ་འདྲའི་ནང་ལོགས་ལ་ཡང་ཁོང་གིས་ད་དགུང་གྲངས་དེ་འདྲ་ཅིག་གི་ཐོག་ནས་ཆ་བཞག་བཞག་རེད། དེ་ཆ་བཞག་བཞག་རེད་དེ། ད་མཁས་དབང་དགེ་འདུན་ཆོས་འཕེལ་གྱིས་ཁོང་གིས་དེ་འདྲས་ཅིག་ཐག་བཅད་ཀྱི་ཁུངས་འདྲ་བོ་དེ་ག་འདྲས་ཅིག་ལ་གཏུགས་བཞག་ཡོད་རེད་ཟེར་ན། ད་ཁོང་གིས་བོན་གྱི་ད་ལོ་རྒྱུས་རྙིང་ཤོས་བྱམས་མ་ཟེར་ཡ་ཅིག་ཡོད་རེད་པ། འོ་དེའི་ནང་ལོགས་ལ་ཨ་ནི་པས་ད་སྲོང་བཙན་སྒམ་པོ་དེ་བོན་ལ་སྡང་པོ་བྱས་ནས་ཨ་ནི་པས་དགུང་ལོ་ད་དེ་36་མ་གཏོགས་ཐུབ་ཡོད་མ་རེད། དེ་ནས་ཤི་སོང་རེད་ཟེར་ད་འཁོད་བཞག་ཡོད་རེད་པ། དེ་ནས་ཁོང་གིས་དེ་འདས་ལོ་དེ་ནས་ཡར་རྩིས་ཅིག་བརྒྱབ་བྱས་ཡོང་དུས་དེ་ནས། ད་སྔོན་མ་གི་ཡང་ང་ཚོ་གི་ལོ་ཚིགས་ཁ་ཤས་ནང་མེ་གླང་ལ་འཁྲུངས་པ་རེད་ཟེར་ཡ་ཅིག་ཡོད་རེད་པ། དེ་དང་ཅིག་འགྲིག་པོ་འདྲ་བོ་བྱུང་ནས་ཨ་ནི་ད་དགུང་གྲངས་དེ་འདྲ་ཅིག་གཏན་འབེབས་བྱས་པ་རེད། ཡང་ཁོང་གི་གྲུབ་འབྲས་ཅིག་བཀོད་དུས་ཨ་ནི་སྟག་གཟིག་གི་ད་དམག་དཔོན་ཆེན་པོ་ཨེ་ལིག་སན་དར་ཟེར་ཡ་ཅིག་ཡོད་རེད་པ། ད་དེ་གི་ཡང་ལོ་37་གྱི་ནང་ལོགས་ལ་རྦད་དེ་ཨ་རབ་མང་པོ་ཞིག་དབང་བསྒྱུར་བྱས་ས་རྒྱ་གར་ལ་བཙན་འཛུལ་བྱས། ད་དེ་འདྲས་ཀྱི་ལོ་རྒྱུས་ཡོད་རེད་པ། ཨ་ནི་དེ་འདྲས་བཤད་ཐུབ་བཞག་འདུག་ཨ་ནི་མི་སྣ་རླབས་ཆེན་ཡིན་ན་དུས་ཚོད་རིང་པོ་ཞོག་དགོས་ཡ་རྒྱུ་མཚན་མི་འདུག་ཟེར། རྒྱུ་མཚན་གཉིས་པ་དེ་བཞག་ཨ་ནི་རྒྱུ་མཚན་གསུམ་པ་དེ་ཁོང་གི་ཨ་ནི་པའི་སྲོང་བཙན་དེ་དེ་རེད། འཕགས་པ་ཐུགས་རྗེ་ཆེན་པོ་གི་རྣམ་འཕྲུལ་རེད། དེ་ནི་འཕགས་པ་ཐུགས་རྗེ་ཆེན་པོ་གི་རྣམ་འཕྲུལ་ད་རྟ་མགྲིན་དངོས་སུ་འདྲ་བོ་ཅིག་ཆགས་སོང་རེད། དེ་ཡིན་དུས་ཨ་ནི་པའི་སྐྱེས་བུ་བསམ་གྱིས་མི་ཁྱབ་པ་རེད་ཟེར། འོ་ད་དེ་འདྲས་ཅིག་གི་ཐོག་ནས་ཐག་འདྲ་བོ་བཅད་བཞག་རེད། ལོ་རྒྱུས་དངོས་གཙོ་སྨྲ་བ་འདྲ་བོ་ཅིག་ཡིན་ན་ད་ཅིག་རྣམ་འཕྲུལ་རེད་ཟེར་ཡ་འདྲ་བོ་ད་དེ་ཚོ་དེ་ཙམ་གྱི་ཁོ་སྒྲུབ་བྱེད་ཡང་དག་ཅིག་ཁུར་གི་ཡོད་མ་རེད་བ། ཡོང་གི་ཡོད་མ་རེད་བ། དེ་ད་བརྟག་དཔྱད་འདྲ་བོ་བྱེད་དགོས་ཡ་ཅིག་ཆགས་བསྡད་འདུག་བསམ་གྱི་འདུག་དེ་གང་ཡིན་ཟེར་ན་ད་ང་ཚོ་ལོ་རྒྱུས་ཁྱོན་ཡོངས་ནས་ཅིག་བལྟས་པ་ཡིན་ན་ད་ལྡེའུ་ཆོས་འབྱུང་ཟེར་ཡ་དེ་ད་དུས་རབས་12་ཀྱི་ནང་ལོགས་ཐོབ་པ་བྱུང་བསྡད་པ་ད་མཁས་པ་ཆེན་པོ་ལྡེའུ་ཇོ་སྲས་ཀྱིས་མཛད་བཞག་པ་ཟེར་ཡ་ཅིག་རེད་བ། ད་འདི་ལོ་རྒྱུས་ཡིག་ཆ་རྙིང་པ་མང་པོ་ཅིག་དེའི་ནང་ལ་འདུས་བསྡད་རེད། དེའི་ནང་ལོགས་ཅིག་བརྟག་དཔྱད་བྱས་པ་ཡིན་ན་ད་བློན་པོ་མགར་གྱིས་ད་ཨ་ནི་པའི་བཙན་པོ་སྲོང་བཙན་སྒམ་པོ་གི་ད་བློན་པོ་ལོ་27་བྱས་པ་ཡིན་ཟེར་ཡ་ཅིག་ཡོང་གི་ཡོད་རེད། ད་དེ་ལ་ཅིག་བསམ་བློ་བཏང་ཡ་དཔེ་ཡོད་བསྡད་པ་ཅིག་རེད་བསམ་གྱི་འདུག་དེ་གི་བཤད་སྟངས་དེ་དང་དེ་ནས་ད་ཏུན་ཧོང་ཡི་གེ་ནང་ལོགས་ཀྱི་བློན་པོ་གི་རབས་ཅིག་ཡོད་རེད་བ། བློན་རབས་ཅིག་ད་དེ་ཚོ་ཞིག་བསྡུར་ཡོང་བ་ཡིན་དུས་དེ་ནས་ཏན་ཏན་ད་སྲོང་བཙན་དེ་དགུང་ལོ་ད་80་རང་བཞུགས་ཡོད་ན་མེད་ན་ད་60་ཡན་ཡོད་ཅིག་བཞུགས་པ་དེ་ད་ཏག་ཏག་འདྲ་བོ་ཅིག་མར་ལྷུ་འགྲིག་ཡ་འདྲ་བོ་ཅིག་ཡོད་རེད། ད་དེ་ང་ཚོས་མུ་མཐུད་ནས་ད་དུང་དཔྱད་པ་བཏང་དགོས་ཡ་ཅིག་རེད་ཤག་ང་རང་གིས་དེ་འདྲའི་འདྲ་ཅིག་དཔྱད་པ་འདྲ་བོ་བཏང་པ་ཡིན། ཚང་མས་ད་དུང་དཔྱད་པ་བཏང་དགོས་ཡ་དེ་འདྲ་ཅིག་རེད་ཤག་དེ་ནས་ད་སྲོང་བཙན་སྒམ་པོ་དེ་ད་སྐུ་འཁྲུངས་པའི་སྐབས་སུ་ད་དབུ་གཉིས་ཡོད་རེད། དབུ་གཉིས་ཡོད་ཡ་དེ་རྒྱུ་མཚན་ག་འདྲ་རེད་ཟེར་ན། ཨ་ནི་ཁོང་ད་དེ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ། ཨ་ནི་སྤྱན་རས་གཟིགས་དེ་བོད་ཀྱི་ལྷ་སྐལ་ཡིན་པ། འོ་ད་དེ་འདྲས་ཀྱི་ཐོག་ནས་ཁོང་ལ་དབུ་གཉིས་ཡོད་རེད། དབུ་གཉིས་དེ་ཡོད་པ་དེ་ནི་ཐོན་མི་སམ་བྷོ་ཊས་མཐོང་སོང་རེད། དེ་ཡིན་དུས་དེ་ནི་ཕར་དར་གྱི་ཕར་བྲིས་ཞེས་བཤད་དུས་དེ་ནི་དར་གྱི་ཡར་བྲིས་དུས་ད་དབུ་གཉིས་ཡོད་སོང་དུས་དེ་ལ་སྟོད་དེ་ཡར་རིང་པོ་འདྲ་བོ་དེ་དེ་འདྲས་ཆགས་དགོས་ཡ་རྒྱུ་མཚན། ཨ་ནི་དེ་འདྲས་བརྟེན་ནས་ནི་ལ་སྟོད་དེ་འདྲས་ཆགས་སོང་རེད། རིང་པོ་དེ་ཆགས་སོང་རེད། ད་དེ་འདྲས་བྲིས་ཡོད་རེད། དེ་ལ་བརྟེན་ནས་ད་དེ་ཕྱིན་ཆད་ལ་ད་ང་ཚོ་བཙན་པོ་སྲོང་བཙན་སྒམ་པོ་སྐུ་དེ་ཚོ་ཅིག་བྲིས་ཤིང་ད་བྱས་པ་ཡིན་ན་རེད། དང་མ་ལ་དེ་ནས་ཅིག་དབུ་ལ་ཡ་འོད་དཔག་མེད་ཀྱི་དབུ་ཅིག་ཡོད་པ། དབུ་གཉིས་ཡོད་པ་དེ་འོ་ད་དཔེ་དེ་ཡོངས་གྲགས་འདྲ་བོ་ཆགས་ཡོད་པ་རེད་བ། འོ་དེ་བྱུང་བ་རེད། ད་དེ་བྱུང་བ་རེད་དེ། དེ་གི་སྐད་ཆའི་གི་འགོ་ཁུངས་དེ་ད་ག་དུས་ཙམ་ལ་བྱུང་བ་རེད་ཟེར་ན། ད་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ད་བཀའ་ཆེམས་ཀ་ཁོལ་མའི་ནང་ལོགས་ལ་དེ་གསུངས་བཞག་ཡོད་རེད། ད་དེ་ཁོང་འཁྲུངས་ས་དེ་ཨ་ནི་ཕོ་བྲང་བྱམས་པ་མི་འགྱུར་གླིང་ཡིན། ཨ་ནི་དེ་ན་འཁྲུངས་པའི་སྐབས་སུ་ཡིན་ན་དེ་འདྲ་དེ་འདྲ་གི་ད་རྟགས་མཚན་མ་འདྲ་བོ་ད་དེ་འདྲ་བྱུང་བ་རེད། དེ་བྱུང་བ་ད་སྐད་ཆ་དེ་ཐོག་མར་དེ་ནས་བྱུང་བ་རེད། དེ་མ་གཏོགས་དེའི་གོང་གི་ད་ང་ཚོ་དུས་རབས་ཨ་ནི་11་ཡན་ཆད་ཀྱི་ཡིག་ཆ་གཅིག་གི་ནང་ཡོད་མ་རེད། ད་བཙན་པོ་སྲོང་བཙན་ཁོ་རང་བྱོན་པའི་སྐབས་སུ་དུས་རབས་དྲུག་པ་གི་མཇུག་བདུན་པའི་གི་ནང་ལོགས་འདྲ་བོ་དེ་འདྲ་ཆགས་ཡོང་གི་ཡོད་རེད་པ། དེ་ཡིན་དུས་སྐབས་དེ་དུས་ཀྱི་ཡི་གེ་གཅིག་གི་ནང་ཡོད་མ་རེད། ད་ཁོང་ལ་དབུ་གཉིས་ཡོད་པ་དེ་གཅིག་གཉིས་ནས་ད་ཁོང་དང་སྐབས་དེ་དུས་ནས་འབྲེལ་ཡོད་རྒྱ་ནག་ཐང་གི་ཡིག་ཆ་ནང་ལོགས་ལ་བོད་ཀྱི་བཙན་པོ་ལ་མགོ་གཉིས་ཡོད་རེད་ཟེར་དེ་རྩ་བ་ནས་ཡོད་མ་རེད། གསུམ་ནི་ད་ལྟ་ཆོས་རྒྱལ་ལི་མ་ཟེར་བཙན་པོ་རང་གི་སྐབས་སུ་བཞེངས་བཞག་པ་གི་ཨ་ནི་སྐུ་བརྙན་དེ་འདྲ་ཡོད་རེད། ད་མ་བཙན་པོ་ཕལ་ཆེར་དུས་རབས་བརྒྱད་པ་དགུ་པ་དེ་འདྲའི་སྐབས་སུ་བཞེངས་བཞག་པའི་ཆོས་རྒྱལ་ལི་མ་ཟེར་ཡ་གི་ནང་ལོགས་ལ་བཙན་པོའི་སྐུ་དེ་འདྲ་ཡོད་རེད། དེ་ཚོ་གི་ཚང་མ་ལ་ད་དབུ་གཉིས་དེ་ཡོད་མ་རེད། དེ་ཆོས་རྒྱལ་ལི་མ་དེ་ཚོ་དེང་སང་ཕོ་བྲང་པོ་ཏ་ལ་ལ་བཞུགས་བསྡད་འདུག་བ། གཅིག་སྐུ་རྐྱང་པ་གཅིག་ཡོད་རེད། ཨ་ནི་དེ་ནས་སྐུ་གཅིག་དེ་དཀྱིལ་ལ་ཡ་བཙན་པོ་སྲོང་བཙན་སྒམ་པོ་ཞེས་གཞོགས་གཡས་སུ་བློན་པོ་མགར་གཞོགས་གཡོན་ལ་ཐོན་མི་སམ་བྷོ་ཊ། འོ་དེ་འདྲ་ཡོད་པ་གཅིག་ཡོད་རེད། དེ་ནས་པོ་ཏ་ལའི་གི་ད་ཆོས་རྒྱལ་སྒྲུབ་ཕུག་ནང་ལོགས་ལ་ཨ་ནི་བཙན་པོ་ལྡེབས་རིས་ཟེར་ཡང་བཙན་པོ་དེ་སྲོང་བཙན་སྒམ་པོ་བྲིས་ཡོད་རེད། དེ་ལ་ཡང་ལ་སྟོད་ལ་སྒང་ལ་ཡ་དབུ་དེ་ཡོད་མ་རེད། དེ་ག་ནང་བཞིན་པའི་དུས་ཕྱིས་སུ་གི་ད་དེ་འདྲ་གི་ང་ཚོས་པར་དུ་བརྐོས་བཞག་པ་ཤིང་པར། འོ་དེ་འདྲའི་གི་ནང་ལོགས་ཡང་དབུ་གཅིག་རང་མ་གཏོགས་གཅིག་གི་དེའི་དབུ་ཐོད་སྒང་ལ་འོད་དཔག་མེད་ཡོད་པ་དེ་འདྲ་ཡང་མེད་པ། འོ་ད་དེ་འདྲ་ཡང་ཡོང་གི་འདུག་དེ་འདྲའི་དཔྱད་པ་འདྲ་བོ་བཏང་ཡོང་དུས་ད་དབུ་གཉིས་དེ་མེད་པ་གསལ་པོ་རེད་ཤག་དེ་དབུ་གཉིས་ཀྱི་ཡོང་ཁུངས་འདྲ་བོ་དེ་ད་ད་ལྟ་ཞུས་པ་ནང་བཞིན་བཀའ་ཆེམས་ཀ་ཁོལ་མ་ནས་བྱས་ནས་ད་མར་བྱུང་སོང་རེད། དེ་ལ་བརྟེན་ནས་ང་ཚོས་བྲིས་ཡ། ཨ་ནི་ཐང་ག་བྲིས་པ་ཡིན་ན་རེད། ལོ་རྒྱུས་བྲིས་པ་ཡིན་ན་རེད། སྐུ་བཞེངས་པ་ཡིན་ན་རེད། ཚང་མ་ལ་ཡ་ད་སྲོང་བཙན་སྒམ་པོ་ལ་དབུ་གཉིས་ཡོང་ཡ་གི་སྐད་ཆ་འདྲ་བོ་དེ་གི་ད་ལོ་རྒྱུས་ཀྱི་མགོ་འདྲ་བོ་དེ་དེ་ནས་ཚུགས་པ་རེད། དེ་ཡང་ཧ་གོ་དགོས་ཡ་གཅིག་རེད། དེ་ནས་ད་དེ་འདྲས་ཅིག་ཡོང་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ཡང་ད་ལྟ་ང་ཚོས་བོད་དེ། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པ། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པ་ཙམ་མ་ཟད་པའི་གི་སྤྱན་རས་གཟིགས་ཀྱི་དངོས་བོད་ཀྱི་གདུལ་བྱ་གི་ཆེད་དུ་རྒྱལ་པོ་ལ་སྤྲུལ་ནས། དེ་ནས་ད་ཆོས་སྤེལ་ཡག་ད་དེ་འདྲས་ཀྱི་ལོ་རྒྱུས་དང་སྦྲགས་ནས་མར་བཤད་ནས། ད་བཙན་པོ་སྲོང་བཙན་སྒམ་པོ་ལ་དབུ་གཉིས་ཡོད་པ་གི་ད་བྱུང་བ་འདྲ་བོ་དེ་དེ་ནས་བརྟེན་ནས་བྱུང་བ་རེད་བ། དེ་ཡིན་དུས་ང་ཚོས་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པའི་གི་སྐད་ཆ་འདྲ་བོ་དེ་ཡང་དེ་ནས་བྱུང་བ་རེད། དེ་དུས་བཀའ་ཆེམས་ཀ་ཁོལ་མ་ལ་བརྟེན་ནས་དེ་ནས་ད་མ་ཎི་བཀའ་འབུམ་དེ་བྱུང་བ་རེད། མ་ཎི་བཀའ་འབུམ་དེ་བྱུང་དགོས་ཡ་རྒྱུ་མཚན་ཅི་རེད་ཟེར་ན། བཀའ་ཆེམས་ཀ་ཁོལ་མའི་ནང་ལོགས་ལ་ད་བོད་གངས་ཅན་དེ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པ། གདུལ་ཞིང་ཡིན་པ་ཙམ་མ་ཟད་པའི་གི་ད་ཨ་ནི་ཆོས་ཀྱི་རྒྱལ་པོ་ལ་སོགས་པ་དེ་འདྲས་ཀྱི་སྤྲུལ་པ་གི་དེ་འདྲས་བྱ་བ་མང་པོ་བྱས་པ། དེ་ནས་ད་ཨ་ནི་བཙན་པོ་སྲོང་བཙན་སྒམ་པོ་དེ་རྦད་དེ་ར་ས་འཕྲུལ་སྣང་གི་གཙུག་ལག་ཁང་དེ་ཚོ་བཞེངས། དེ་ནས་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་ཚོ་བཞེངས། ད་བོད་ལ་རྦད་དེ་ཆོས་ཆེན་པོ་ཅིག་སྤེལ་བ། དེ་འདྲས་ཀྱི་རྒྱབ་ལྗོངས་དང་གཞིར་བཞག་པའི་ཐོག་ནས་ཨ་ནི་དེ་མ་ཎི་དེ་ཡང་ནི་བོད་ཀྱི་ཆོས་སྐད་ཡིན་པ། ཨ་ནི་ཆོས་སྐད་ཡིན་པའི་རྒྱུ་མཚན་དེ་སྤྱན་རས་གཟིགས་ཀྱི་སྙིང་པོ་ཡིན་པ། ད་དེ་འདྲས་ཀྱི་རྒྱབ་ལྗོངས་ཐོག་ནས་མ་ཎི་བཀའ་འབུམ་ཟེར་ཡ་གི་གཞི་ཁྱོན་ཆེན་པོ་གི་ད་ཆོས་སྐོར་རྦད་དེ་བླ་ན་མ་མཆིས་པ་དཔེ་ཆ་ཚང་པོ། བསྐྱེད་རྫོགས་ཀྱི་ཉམས་ལེན་དཔེ་ཆ་ཚང་པོ་འདྲ་བོ་དེ་དེ་ནས་བྱུང་འདུག་བ། དེ་ད་ལོ་རྒྱུས་འཕེལ་རིམ་འདྲ་བོ་དེ་དེ་འདྲས་ཅིག་རེད། ད་ང་ཚོས་ད་ལྟ་དེ་ཐ་སྙད་ཡིན་ན་རེད། ཅིག་སྤྱི་ཚོགས་སྒང་གི་ཤོད་སྲོལ་ལབ་སྲོལ་ཡིན་ན་རེད། ལོ་རྒྱུས་ཡིག་ཚང་གི་ཐོག་ནས་ཅིག་ཤོད་སྲོལ་ག་འདྲས་ཅིག་ཡིན་ན་ཁོ་མགོ་ཁུངས་ཅིག་ཡོད་རེད་བ། དུས་ཚོད་ག་འདྲས་ཅིག་གི་ཐོག་ནས་ང་ཚོ་གཞི་ནས་བོད་ཀྱི་སྤྱི་ཚོགས་ནང་ལ་ད་དེ་ཤོད་སྟངས་ལབ་སྟངས་དེ་བྱུང་བ་རེད་ཟེར་ན། ད་དེ་མར་རྩད་གཅོད་བཏང་ཡོང་དུས་འོ་ད་ད་ལྟ་བཀའ་ཆེམས་ཀ་ཁོལ་མ་ནས་མར་འགོ་ཚུགས་བསྡད་པ་རེད་ཟེར་དེ་རེད། ད་ཡིན་ན་དེ་ཅིག་མ་དག་པ་རེད། ནོར་བ་རེད། འཁྲུལ་བ་རེད་ཟེར་གི་ཡོད་མ་རེད། ང་ཚོ་ཡང་དེ་འདྲས་བཤད་ཡོང་དུས་ཁོས་དེ་སྐུར་བ་བཏབ་བསྡད་ཀྱི་འདུག་ཟེར་ཡ་འདྲ་བོ། དེ་ནི་དེ་ལ་ཆ་བཞག་གི་མི་འདུག་ཟེར་ཡ་འདྲ་བོ་ད་དེ་འདྲ་ཡོང་གི་མ་རེད། ངོས་འཛིན་བྱེད་ཀྱི་རེད་བ། དེ་འཕགས་པ་སྤྱན་རས་གཟིགས་ཀྱི་བོད་ཀྱི་གདུལ་ཞིང་ཡིན་པ་དང་། དེ་ནས་ཅིག་ཆོས་ཡི་གེ་དྲུག་པ་དེ་བོད་ཀྱི་ཆོས་སྐད་ཡིན་པ་དེ་ཚོ་མི་གསང་བ་བསམ་གྱིས་མི་ཁྱབ་པ་དང་འབྲེལ་སོང་རེད། ཨ་ནི་དེ་ང་ཚོས་དེ་མ་རེད་ཟེར་ཞུ་གི་ཡོད་མ་རེད། ང་ཚོས་ད་ལྟ་ལོ་རྒྱུས་བཤད་ཡོང་དུས་ཁོ་མི་ཡུལ་ལས་བྱུང་བ་དེ་མིའི་གི་འཚོ་བ་དངོས་དང་མཐུན་པ། སྤྱི་ཚོགས་དངོས་དང་མཐུན་པ་དེ་འདྲའི་ཐོག་ནས་མར་ཡང་འགྲེལ་བཤད་རྒྱབ་སྟངས་གཅིག་ཡོད་རེད་བ། ལོ་རྒྱུས་ཀྱི་འོ་དེ་དང་སྦྲགས་ནས་མར་འགྲེལ་བཤད་རྒྱབ་ཡོང་གི་ཡོད་རེད། དེ་གི་དབྱེ་མཚམས་འདྲ་བོ་དེ་ཧ་གོ་དགོས་ཀྱི་རེད་ཟེར་དེ་ཡིན། ད་ཡང་དེ་མ་བཤད་ན་ཁོས་དེ་ཡང་དེ་ཚོ་རྫུན་མ་འདྲ་བོ་རེད་ལབ་བསྡད་ཀྱི་འདུག་ཟེར་དེ་འདྲ་འགྲེལ་བཤད་རྒྱབ་མཁན་འདུག་ག་དེང་སང་མང་པོ་ཅིག་སྐད་ཆ་རྡོ་རྗེ་སྐེ་ལེན་འདྲ་བོ་བྱས་ནས་དེ། ཨ་ནི་སྤྱི་ཚོགས་ནང་དཀྲོག་གཏམ་བཟོས་ནས་ཨ་ནི་མི་ལ་ཞྭ་མོ་འདྲ་མི་འདྲ་གཡོག་དེ་ཡ་དེ་ང་ཚོའི་བོད་ཀྱི་ད་དེ་སྤྱི་ཚོགས་ནང་སྔར་ནས་ད་བར་དུ་རྦད་དེ་ད་ཉུང་ཉུང་རེད་མི་འདུག་བ། དེ་ཡིན་དུས་ཁོ་བཤད་མཁན་གྱི་བཤད་སྟངས་ནོར་བ་ཡིན་ན་གོ་མཁན་གྱི་གོ་ཆོད་མ་ལོག་རེ་ཞིག་ཟེར་ཡ་ཅིག་ཡོད་རེད་བ། འོ་དེ་རེད། ད་བྱུང་བ་རིག་པ་བརྗོད་ཡོང་དུས་དེ་སྐད་ཆ་དེ་དང་ཐ་སྙད་དེ་ཨ་ནི་ཡིག་ཆ་དེ་ག་དུས་ག་དུས་བྱུང་བཞག་ཟེར་འདྲ་བོ་དེ་ལོ་ཚིགས་དང་སྦྲགས་ནས་དུས་ཚོད་དང་སྦྲགས་ནས་ཁོར་ཡུག་དང་སྦྲགས་ནས་མར་འགྲེལ་བཤད་རྒྱབ་དགོས་ཀྱི་རེད་བ། འོ་ད་དེ་འདྲས་དང་འབྲེལ་སོང་རེད། དེ་ག་ནང་བཞིན་པའི་ང་ཚོ་ད་སྲོང་བཙན་གྱི་བཙུན་མོ་ཨ་ནི་རྒྱ་བཟའ་ཝེན་ཆིང་ཀོང་ཇོ་རེད། བལ་བཟའ་ཁྲི་བཙུན་གཉིས་གདན་འདྲེན་ཞུས་པ་རེད། དེ་ཡིན་དུས་ཨ་ནི་ཁོང་རྣམ་གཉིས་ལ་བརྟེན་ནས་ད་ལྟ་ད་ར་ས་འཕྲུལ་སྣང་དང་ར་མོ་ཆེ་གཉིས་བྱུང་བ་རེད་བ། དེ་ཡིན་དུས་ད་ཡང་ཁོང་རྣམ་གཉིས་དེ་ཨ་ནི་རྒྱལ་ཁབ་གཉིས་ཀྱི་ད་རྒྱལ་པོ་གི་བཙུན་མོ་དེ་སྲས་མོ་ཡིན་པ་དེ་བཤད་མ་དགོས་པ་རེད། ད་དེ་ཡིན་དུས་ཡང་དེ་རྗེ་བཙུན་སྒྲོལ་མ་ཡིན་པ། ཨ་ནི་གཅིག་སྒྲོལ་མ་དཀར་མོ་ཡིན་པ། གཅིག་སྒྲོལ་མ་ཁྲོ་གཉེར་ཅན་ཡིན་པ། ཨ་ནི་སྒྲོལ་མ་གཉིས་ཀྱི་ཆེད་དེ་ནི་ཆེད་དུ་ཨ་ནི་བའི་སྤྱན་རས་གཟིགས་ཀྱི་བྱ་བ་ལ་བའི་རོགས་སྐྱོར་བྱས་པ་ཡོང་བསྡད་པ། ཨོ་དེ་འདྲས་ཀྱི་ད་ཤོད་སྟངས་ཅིག་ཡོད་རེད་བ། ད་ལྟ་ཨོ་དེའི་ཤོད་སྟངས་དེ་ཡང་ག་ནས་བྱུང་བ་རེད་ཟེར་ཞུས་པ་ཡིན་ན། ཨ་ནི་སྐབས་དེ་དུས་ནས་ཡོད་པ་ཅིག་མ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་བཀའ་ཆེམས་ཀ་ཁོལ་མའི་ནང་ལོགས་ལ་ཨོ་འགོ་ཚུགས་བསྡད་པ་དེ་འདྲས་ཅིག་རེད། སྐབས་དེ་དུས་ནས་ཚུགས་བྱུང་བསྡད་པ་ཅིག་རེད། ཡང་དེ་ད་ང་ཚོ་བྱུང་བའི་གནས་སྟངས་བཤད་དུས་ནི་འགོ་ཁུངས་འདྲ་བོ་དེ་ཧ་གོ་དགོས་རེད་པ། ཨོ་དེ་ནས་དེ་ནས་བྱུང་བསྡད་པ་ཅིག་རེད། དེ་མ་གཏོགས་དེའི་གོང་གི་ང་ཚོ་གི་ལོ་རྒྱུས་ཡིག་ཚང་ཅིག་གི་ནང་ལོགས་ལ་ཁོང་རྣམ་གཉིས་རྗེ་བཙུན་སྒྲོལ་མ་ཡིན་པའི་གི་དེ་རྣམ་སྤྲུལ་འདྲ་བོ་ཡིན་བསྡད་པའི་སྐད་ཆ་དེ་ཐོན་མྱོང་ཡོད་མ་རེད། བོད་ཀྱི་སྤྱི་ཚོགས་ཀྱི་ལོ་རྒྱུས་རྙིང་པའི་ནང་ལོགས་ལ་དེ་འདྲས་ཅིག་རེད་ཤག་ཨོ་ད་དེ་ཚོ་ཡག་པོ་ཅིག་ཧ་གོ་དགོས་ཀྱི་འདུག་བ། ད་དེ་ནས་ད་བཙན་པོ་ཁོང་གི་སྐབས་སུ་ད་ང་ཚོའི་བོད་ཀྱི་ད་ལྟ་སྤྱོད་བཞིན་པའི་ཡི་གེ་དེ་ད་བྱུང་བ་རེད་བ། ཐོན་མི་སམ་བྷོ་ཊ་གིས་བརྩམས་ནས་ད་དེ་པའི་ལོ་རྒྱུས་ཀྱི་དངོས་སུ་ཐོན་པ་ཅིག་གི་ཆགས་བསྡད་ཡོད་རེད། ད་དེ་ཡང་བཤད་གལ་ཆེན་པོ་ཅིག་རེད་ཤག་དེང་སང་འགའ་ཤས་ཀྱིས་ད་ཐོན་མི་སམ་བྷོ་ཊ་བྱུང་མྱོང་ཡོད་མ་རེད་འདྲ་བོ་དེ་འདྲས་ལབ་བསྡད་མཁན་འདུག་ད་དེ་ཚོ་ཡང་ཁོ་རང་ཁོ་རང་ཚོ་ཁུངས་སྐྱེལ་ཡོད་རེད། ད་བཙན་པོ་འདིའི་སྐབས་སུ་ཡི་གེ་བྱུང་བ་དེ་ཏུན་ཧོང་ཡི་གེའི་ནང་ལོགས་ལ་ཁ་གསལ་པོ་ཡོད་རེད། དེ་ནས་རྒྱ་ནག་གི་ཐང་གི་ཡི་གེའི་ནང་ལོགས་ལ་ཡང་ད་ག་རང་འཁོད་དེ་ཡོད་རེད། ཨ་ནི་དེའི་སྔོན་ལ་ཡི་གེ་ཡོད་མ་རེད་ཟེར། ཨ་ནི་འདིའི་ཚེ་ལ་ནི་དཔེ་ཡི་གེ་བྱུང་བ་རེད་ཟེར་དེ་ཁ་གསལ་པོ་ཞེ་པོ་ཅིག་འཁོད་དེ་ཡོད་རེད་བ། ཅིག་ལོ་རྒྱུས་ཚད་མ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཐོན་མི་སམ་བྷོ་ཊ་ད་ཡི་གེ་གི་ཆེད་དུ་ད་རྒྱ་གར་ཡུལ་ལ་ཡི་གེ་བསླབ་པ་ཕྱིན། དེ་ནས་རྒྱ་གར་གྱི་ད་ཡི་གེ་ལ་དཔེ་བལྟས་ནས་བོད་ཡིག་བཟོས་པ་རེད་ཟེར་ད་དེ་ཡོངས་གྲགས་རེད་བ། དེ་ཡིན་དུས་ད་ཅིག་ཡི་གེ་ག་འདྲས་ཅིག་ལ་དཔེ་བལྟས་པ་རེད་ཟེར་དུས་ད་ང་ཚོས་དཔེ་བལྟས་སྟངས་དེ་ལ་ཡང་མང་པོ་ཅིག་ཡོད་རེད། ད་དེ་ནང་ལོགས་ལ་ཅིག་བུ་སྟོན་རིན་པོ་ཆེ་ཁོང་རྣམ་པས་ནཱ་ག་རའི་ཡི་གེ་ལ་དཔེ་བལྟས་པ་རེད་ཟེར་ཅིག་གསུངས་པ་རེད། དེ་ཏག་ཏག་ད་ད་ལྟ་རྒྱ་གར་དབུས་ཀྱི་ནཱ་ག་ར་དང་དེ་འདྲ་ལ་དར་བཞག་པ་གི་གུཔྟ་གི་ཡི་གེ་དེ་དང་ཏག་ཏག་བསྡད་བསྡད་ཀྱི་ཡོད་རེད། ད་གུཔྟ་གི་ཡི་གེ་ཟེར་ཡ་དེ་ད་རྒྱ་གར་གྱི་སྦས་པའི་རྒྱལ་རབས་སྐབས་ཀྱི་ཡི་གེ་རེད་བ། ད་དེ་དང་ང་ཚོའི་བོད་ཀྱི་ཡི་གེ་དེ་དཔེ་གཅིག་པ་གཅིག་རྐྱང་འདྲ་བོ། དེ་ཡིན་དུས་དགེ་འདུན་ཆོས་འཕེལ་གྱིས་དེ་གི་དཔེ་དེ་འདྲས་བྲིས་གནང་ཡོད་རེད། རྒྱལ་ཁམས་རིག་པས་བསྐོར་བའི་གི་གཏམ་རྒྱུད་གསེར་ཐང་ནང་ལོགས་ལ་དཔེ་གསལ་པོ་ཞེ་པོ་བྲིས་བཞག་ཡོད་རེད། ཨ་ནི་ཁོང་གིས་དེ་ཚོ་ཐོན་བསྡད་པ་རེད་བ། ཝཱ་ར་ཎ་སི་དང་དེ་འདྲས་ལ་ཡ་སྐབས་དེ་དུས་ཀྱི་རྡོ་རིང་དེ་འདྲས་བཞུགས་བསྡད་འདུག་བ། ཁོང་གིས་དེ་ཚོ་ཀློག་ཡོང་དུས་ཨ་ནི་རྒྱ་གར་མཁས་པ་དེ་ཚོ་ད་ང་ཚོ་ཁྱོན་ནས་ཀློག་མ་ཤེས་པ་ཁྱོད་རང་གིས་ཀློག་ཤེས་པ་ག་འདྲས་རེད་ཟེར་དེ་འདྲས་ལབ་འདུག་བ། ཨ་ནི་ཁོང་གིས་ད་དེ་ཡིག་གཟུགས་དེ་གཅིག་པ་ཡིན་པའི་ཆ་ནས་ང་ཚོ་བོད་ཀྱི་ཡིག་གཟུགས་ད་ག་རང་ཡོད་རེད། ངས་དེ་འདྲས་ཀློག་ཤེས་ཀྱི་ཡོད་ཟེར་དེ་འདྲས་གསུངས་ནས་ཀློག་འདུག་བ། དེ་ཡིན་དུས་ད་དེ་ཡིག་གཟུགས་དེ་ལ་དཔེ་བལྟས་པ་དེ་ད་བཤད་མ་དགོས་རེད་ཟེར། ད་དེང་ སང་ཚང་མས་ཁས་ལེན་གྱི་ཡོད་རེད། དེ་དེ་ག་ནང་བཞིན་པའི་གི་དེ་རྒྱ་གར་དབུས་ཙམ་མ་ཟད་པའི་གི་མ་རྒྱ་གར་ནུབ་ཕྱོགས་ད་ལྟ་ཨབ་གྷན་ཨབ་གྷན་ཟེར་གི་རེད་བ། ཨབ་གྷ་ནི་སི་ཐན་ཡང་ཟེར་གི་རེད་བ། ད་དུ་བ་ལ་ཕར་དར་མྱོང་ཡོད་པ་འདྲ། གང་ཡིན་ཟེར་ན་ད་དེ་ད་ཉེ་རབས་འདྲ་བོ་རེད་བ། ཉེ་རབས་ད་ང་ཚོ་དུས་རབས་20པའི་མཇུག་བསྡུ་བ་ལ་དེ་ནས་ཨབ་གྷན་ནང་ལོགས་ལ་ཐ་ལི་པན་ཟེར་ཡ་དེ་ཚོ་གིས་ད་ནང་པའི་གི་ད་གནའ་ཤུལ་དང་དགོན་སྡེ་དེ་ནས་རྟེན་མང་པོ་ཅིག་ལ་ད་གཏོར་བཤིག་བཏང་པའི་ནང་ལོགས་ལ་དེ་ནས་གཟུངས་འདྲ་བོ་བཟོ་འདྲ་ཅིག་ལ་ཡི་གེ་དེ་འདྲ་མཐོང་ཡོང་དུས་དེ་ད་ག་རང་དེ་ཡི་གེ་ཧོབ་ཏེ་བལྟས་ན་བོད་ཡིག་རང་ཡིན་པ། ད་དེ་འདྲ་མང་པོ་མཐོང་བསྡད་འདུག་བ། དེ་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཁ་བུལ་གྱི་ནུབ་ངོས་ནས་ཡང་དེ་ད་ཀི་ལོ་མི་ཊར་ཟེར་གི་འདུག་བ། རྒྱ་སྐད་དེ་དབྱིན་སྐད་ལ་ང་ཚོ་ད་སྤྱི་ལེ་ཟེར་གི་རེད་བ། འོ་དེ་འདྲའི་50་60་རེ་ཡོད་ས་ལ་དེ་ནས་བ་མི་ཡན་བྲག་ཕུག་ཟེར་ཅིག་ནང་ལོགས་ལ་ད་འཇིག་རྟེན་འདིའི་ཐོག་ལ་སྟོན་པ་གི་སྐུ་ཆེ་ཤོས་ཨ་ནི་ཀུང་ཁྲི་54་བ་དང་37་བ་ཞིག་རྙེད་འདུག་བ། ད་དེ་ཁོ་ཚོའི་ཐ་ལི་པན་དམག་གིས་དཔེ་མེ་སྒྱོགས་བརྒྱབ་བྱས་དཔེ་དེ་གཏོར་རེད་བ། སྐབས་དེ་དུས་ཨ་ནི་གཏོར་བཞག་པ་དེ་ཚོ་ཞིག་རོའི་ནང་ལོགས་ལ་ད་ཡི་གེ་དེ་འདྲའི་ཐོན་བསྡད་པ། ཡི་གེ་དེ་ཚོ་པར་དེ་ཚོ་ཡང་དེང་སང་མཇལ་ཡོད་རེད་ལ། ནི་ཨབ་གྷ་ནི་སི་ཐན་གྱི་ད་རྒྱལ་ཁབ་ཀྱི་ད་ལྟ་བཤམས་སྟོན་ཁང་ནང་ལོགས་ལ་ཡང་བཞུགས་བསྡད་འདུག་ཟེར་དེ་འདྲ་ཡོང་གི་འདུག་བ། དེ་འདྲ་རེད་ཤག་ད་དེའི་སྐབས་དུས་དང་ང་ཚོའི་བོད་ཀྱི་ཡི་གེ་དེ་དེ་གཞི་བཞག་པའི་ཐོག་ནས་ཡོང་བསྡད་པ་དེ་གཏན་འཁེལ་རེད་ཤག་ད་དེའི་གོང་ལ་ཡི་གེ་ཡོད་རེད་མ་རེད་ཟེར་དེང་སང་རྩོད་པ་བརྒྱབ་བསྡད་ཀྱི་ཡོད་རེད་བ། ད་ཡི་གེ་ཡོད་ན་ཡོད་ཆོག་པ་ཅིག་རེད། གང་ཡིན་ཟེར་ན་ང་ཚོ་སྤྱི་ཚོགས་འཕེལ་རྒྱས་ཆེན་པོ་ཕྱིན་སོང་རེད་བ། དེ་ལ་བརྟེན་ནས་ཡི་གེ་གཅིག་ཡོད་དགོས་ངེས་ཅིག་ལ་ཆགས་བསྡད་རེད་བ། ད་རེད་དེ། ད་ཡི་གེ་ག་འདྲས་ཅིག་ཡོད་རེད་ཟེར་ལབ་དགོས་ན་ད་ལྟ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་སོང་རེད། རྩ་བའི་གི་ད་མིའི་རིགས་ཀྱི་ཡི་གེ་གི་ཡ་ཡོང་ལུགས་ཀྱི་འཕེལ་རྒྱས་འདྲ་བོ་བྱས་ན་ཅིག་བྲག་རིས་འདྲ་མི་འདྲ་བྲིས་ཡ། དེ་ནས་རྡོ་ལ་ཡ་ཅིག་མཚལ་གྱི་ཡི་གེ་འདྲ་མི་འདྲ་བྲིས། འོ་དེ་འདྲས་བརྟེན་ནས་ད་དེ་བརྡ་སྤྲོད་ཡ་གི་ཐབས་ལམ་དེ་རིམ་པས་རིམ་པས་ཡ་འཕེལ་རྒྱས་ཕྱིན། ཨ་ནི་དེ་ཚགས་ཚུད་རུ་ཚུད་རུ་སོང་ན་དེ་དེའི་ནང་ལ་ཚུར་གནད་བསྡུས་འདྲ་བོ་ཅིག་གི་བརྡ་སྤྲོད་པ་རེད་ཟེར། ད་འཛམ་བུ་གླིང་ཐུན་མོང་གི་ད་བརྡ་སྤྲོད་རིག་པའི་འཕེལ་རིམ་ནང་ལ་བཤད་བཞག་རེད། དེ་ཡིན་དུས་ང་ཚོ་བོད་ལ་བྲག་རིས་མང་པོ་ཞེ་པོ་ཅིག་ད་མཇལ་ཡོད་རེད་བ། དེང་སང་ག་ས་ག་ནས་བྲག་ལ་བརྐོས་བཞག་པ་ཡི་གེ་ད་ལོ་ཁྲི་གཅིག་གཉིས་དེ་འདྲའི་གོང་གི་རེད་ཟེར་ཡ། དེ་འདྲའི་གི་བྲག་རིས་མང་པོ་ཞིག་ཡོད་རེད། དེའི་རྗེས་སུ་བྲིས་བཞག་པའི་དེ་ནས་ད་བཙག་རིས་ཡང་ཟེར་གི་རེད། མཚལ་རིས་ཡང་ཟེར་གི་རེད། མཚལ་དམར་པོ་དེ་འདྲའི་གི་བྲག་ལེབ་ལ་བྲིས་བཞག་པ། ཡང་རི་མོ་མང་པོ་ཅིག་ད་ལྟ་བོད་ཀྱི་ད་ལྷོ་ཤར་མང་པོ་ཅིག་ལ་མཐོང་གི་ཡོད་རེད། སྔོན་མ་གནམ་མཚོ་བཀྲ་ཤིས་ཐོག་ལ་ཅིག་དང་མངའ་རིས་ཀྱི་རི་མོ་ལུང་དང་དེ་འདྲའི་ཁ་ཤས་མ་གཏོགས་མི་འདུག་ཟེར་གི་ཡོད་རེད། ད་ལྟ་དེང་སང་དཔྱད་པ་འདྲ་བོ་བཏང་ཡོང་དུས་རྦད་དེ་བོད་ཀྱི་ས་ཆ་མང་པོ་ཅིག་གི་ད་རི་གངས་རིང་གངས་འདྲ་བོ་དེ་འདྲའི་དང་མཐོང་ཡག་འདུག་ག་དེ་འདྲའི་ད་དེ་ཚོ་ད་ཡི་གེ་རྨང་གཞི་རེད་ཟེར་དུས་ང་ཚོ་བོད་ལ་དེ་མང་པོ་ཞིག་རྨང་གཞི་དེ་ཚོ་ཡོད་བསྡད་པ་རེད། ད་དེ་ནས་མར་རིམ་པས་འཕེལ་རྒྱས་ཐོག་ནས། བཙན་པོའི་གོང་གི་ད་ཡིག་གཟུགས་འདྲ་བོ་དེ་ག་འདྲས་རེད་ཟེར་ད་ལྟ་བསྟན་ཡོང་ན་ཨ་ནི་དཀའ་ལས་ཁག་པོ་ཞེ་པོ་ཆགས་ཡོང་གི་འདུག་ཟེར། ད་དེང་སང་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་གསུངས་བསྡད་ཀྱི་འདུག་ད་དེའི་གོང་གི་ཡིག་གཟུགས་ཡིན་ཟེར་ཡ་དེ་འདྲ་མང་པོ་ཅིག་བསྟན་གྱི་ཡོད་རེད་དེ། ཁོ་ཏག་ཏག་འདྲ་བོ་ཅིག་མ་བསྡད་པ་བྱས། ད་མ་འོངས་པ་ལ་ང་ཚོ་ད་ལྟ་གནའ་རྫས་བརྟག་དཔྱད་བྱེད་ཡ་དེ་ཉིན་བཞིན་ཉིན་བཞིན་འཕེལ་རྒྱས་འགྲོ་གི་ཡོད་རེད། ཨ་ནི་འཕེལ་རྒྱས་ཕྱིན་པ་ཡིན་ན་ཡང་དེའི་སྐབས་དེ་འདྲ་གི་ཡིག་གཟུགས་འདྲ་བོ་དེ་འདྲ་རྙེད་སྲིད་པ་རེད་བ། བང་སོ་རེད། དེ་འདྲ་གནའ་ཤུལ་ཁ་ཤས་ལ་བསྔོགས་པ་ཡིན་ན། འོ་ད་དེ་དེ་འདྲ་གི་འགྲེལ་བཤད་འདྲ་བོ་ཅིག་བརྒྱབ་བསྡད་ཀྱི་ཡོད་རེད། ད་ཐོན་མི་སམ་བྷོ་ཊ་གི་ཡི་གེ་བཟོས་པ་དེ་གཏན་འཁེལ་རེད། འཁྲུལ་མེད་རེད། ཐོན་མི་སམ་བྷོ་ཊ་གིས། ད་དེ་ནས་ང་ཚོས་ནམ་རྒྱུན་ཅིག་བཤད་ཡོང་དུས་ཡང་ཐོན་མི་སམ་བྷོ་ཊས་ཡི་གེ་བཟོས་མ་ཚད་པའི་སྤྱན་རས་གཟིགས་ཀྱི་མདོ་རྒྱུད་21་བསྒྱུར་པ་རེད་ཟེར་ཡ་འདྲ་བོ། དེ་ནས་ད་བརྡ་སྤྲོད་ཀྱི་བསྟན་བཅོས་ཆེན་པོ་བརྒྱད་བརྩམས་པ་རེད་ཟེར་དེ་ལབ་ཀྱི་རེད་བ། དེ་ནས་བརྒྱད་བརྩམས་བཞག་པ་དེའི་ནང་ལོགས་ལ་ནི་དཔེ་ད་སུམ་རྟགས་གཉིས་མ་གཏོགས་ནི་གཞན་དག་བཙན་པོ་དར་མའི་སྐབས་ལ་དཔེ་དེ་གཏོར་བཤིག་བཏང་པ་རེད་ཟེར་དེ་འདྲའི་འགྲེལ་བཤད་བརྒྱབ་བསྡད་ཀྱི་འདུག་བ། དེ་ཕྱོགས་གཅིག་ནས་ཆ་བཞག་ཡ་འདྲ་བོ་ཞེ་པོ་ཅིག་ཡོད་རེད་དེ། ཕྱོགས་གཞན་ཞིག་ལ་བསམ་བློ་བཏང་པ་ཡིན་ན་བཙན་པོ་དར་མ་གིས་ད་ཨ་ནི་ཆོས་ལ་དང་པོ་བྱས་པ་རེད་ཟེར་ལབ་ཀྱི་ཡོད་རེད། དེ་ཆོས་ལ་དང་པོ་བྱས་ན་ཆོས་པ་རྩ་མེད་བཏང་གི་རེད་མ་གཏོགས་ཅིག་གིས་བརྡ་སྤྲོད་ཀྱི་རིག་གཞུང་དེ་རྩ་མེད་བཏང་གི་མ་རེད་བ། ཁོ་རང་མི་རིགས་རིང་ལུགས་པ་ཅིག་རེད་ཟེར་ལབ་ཀྱི་ཡོད་རེད་བ། དེ་ཡིན་དུས་མི་རིགས་རིང་ལུགས་ཅིག་ཡིན་ན་བརྡ་སྤྲོད་དེ་ཚོ་སྲུང་སྐྱོབ་བྱེད་ཀྱི་རེད་བ། དེ་འཚམ་པོ་རང་ཞེ་དྲག་ཡོད་མ་རེད། ད་དོན་དངོས་ཐོག་ལ་ང་ཚོ་ལོ་རྒྱུས་འདྲ་བོ་ཅིག་བརྟག་དཔྱད་བྱས་ཡོང་པ་ཡིན་ན་ཐོན་མི་གི་བརྡ་སྤྲོད་ཀྱི་གཞུང་ལུགས་ཕལ་ཆེར་ཅིག་ཡོད་དང་ཡོད་སྲིད་ཀྱི་རེད་དེ། དེ་བརྩམས་པའི་སྐད་ཆ་འདྲ་བོ་དེ་མི་འདུག་གང་ཡིན་ཞུས་པ་ཡིན་ན་ད་ང་ཚོ་བཙན་པོ་གི་དུས་ཚོད་ལ་ཨ་ནི་དཀར་ཆག་འཕང་ཐང་མ་ཟེར་ཡ་དེ་ཚོ་སྐབས་ལ་བཙན་པོ་གིས་བརྩམས་བཞག་པའི་ཡིག་ཆ། བློན་པོ་གིས་བརྩམས་བཞག་པའི་ཡིག་ཆ། དེ་ནས་ལོ་ཙཱ་བ་དེ་འདྲས་ཀྱིས་བརྩམས་བཞག་པའི་ཡིག་ཆ་ཚང་མ་དཀར་ཆག་ནང་བཀོད་ཡོད་རེད་བ། བཀོད་ཡོད་རེད། དེའི་ནང་ལོགས་ལ་དེ་ནས་ཅིག་དཔེ་ཆ་བཞག་ན་ལོ་ཙཱ་བ་ལྕེ་ཁྱི་འབྲུག་གི་གནས་རྒྱལ་ཆེན་པོ་གི་རྩ་འགྲེལ་ཟེར་ཡ་འདྲ་བོ། འོ་དེ་ཚོ་ཚང་མ་བཀོད་བཞག་ཡོད་རེད། བརྡ་སྤྲོད་སྐོར་དེ་ཚོ་དེ་རྩ་བ་ནས་འཁོད་མི་འདུག་བ། དེ་ནས་ཀ་བ་དཔེ་བརྩེགས་ཁོང་རྣམ་པ་གིས་མཛད་བཞག་པ་གི་བརྡ་སྤྲོད་ཀྱི་སྐོར་དང་། དེ་ནས་བྱེ་བྲག་རྟོགས་བྱེད་ཆེན་མོ་ལ་སོགས་པ་དེ་ཚོ་ཚང་མ་བཞག་བཞག་ཡོད་རེད། དེ་ནས་ཐོན་མི་གིས་དེ་འདྲའི་བརྡ་སྤྲོད་ཀྱི་གཞུང་བརྒྱད་བརྩམས་བཞག་ཡོད་ན་དེ་ཚོ་ནང་ལ་དཀར་ཆག་འཁོད་དགོས་ཡ་འདྲ་བོ་ཅིག་རེད། དེ་འཁོད་མི་འདུག་ག་ཨ་ནི་དོགས་པ་འདྲ་བོ་ཅིག་སྐྱེ་ཡོང་གི་ཡོད་རེད། ལྷག་པར་དུ་ཕྱིས་སུ་མི་ཏྲ་ཛྙཱ་ན་ཀིརྟི་གིས་སྨྲ་སྒོ་མཚོན་ཆ་བརྩམས་པ་རེད། དེའི་ནང་ལོགས་ལ་ཡང་ཅིག་དེའི་སྔོན་ལ་བོད་ལ་ཡ་དེ་འདྲ་བརྡ་སྤྲོད་ཡོད་པའི་སྐད་ཆ་རྩ་བ་ནས་ལབ་ཡོད་མ་རེད། དེའི་རྗེས་སུ་རྔོག་ལོ་གི་ཆེན་པོ་གིས་དག་ཡིག་དང་པོ་དེ་ཁོང་གིས་བརྩམས་པ་རེད། དེའི་ནང་ལོགས་ལ་ཨ་ནི་ཐོན་མིས་བརྡ་སྤྲོད་ཀྱི་གཞུང་བརྩམས་པའི་སྐད་ཆ་རྩ་བ་ནས་ཡོད་མ་རེད། ད་དེའི་རྗེས་སུ་ཨ་ནི་བོད་ད་ས་སྐྱའི་མཁས་པ་བསོད་ནམས་རྩེ་མོ་གིས་ད་བཞི་པ་བདེ་འཇུག་ཟེར་ནས་བོད་ཀྱི་བརྡ་སྤྲོད་ཀྱི་གཞུང་དཔེ་མི་སྲིད་པའི་ད་ཡི་གེ་ཀློག་སྟངས་སྒྲ་གདངས་དེ་ཚོ་དཔེ་ཚད་གཞི་ངེས་ཅན་ཞིག་གི་ཐོག་ནས་གསུངས་བཞག་པ་ཞིག་ཡོད་རེད། དེའི་ནང་ལོགས་ལ་ཨ་ནི་ཐོན་མི་སམ་བྷོ་ཊས་བརྡ་སྤྲོད་ཀྱི་ད་བསྟན་བཅོས་བརྒྱད་བརྩམས་པ་རེད་ཟེར་དེ་རྩ་བ་ནས་ཡོད་མ་རེད། ད་དེ་འཁོད་དགོས་ཀྱི་ཡོད་རེད་པ། དེ་ནས་ས་སྐྱ་པཎྜི་ཏ་གིས་བརྡ་སྤྲོད་སྐོར་མང་པོ་ཅིག་བརྩམས་བཞག་ཡོད་རེད་པ། རྒྱ་ རྒྱ་གར་ལ་སྒྲ་ནན་པའི་སྒྲ་ལ་འཇུག་པ་ཟེར་ཡ་འདྲ་པོ་དང་། དེ་ག་ནང་བཞིན་པའི་གི་ཡི་གེའི་སྦྱོར་བ་ཟེར་ཡ་འདྲ་ད་དེ་འདྲས་བརྩམས་ཡོད་རེད་བ། དེ་ཚོ་ནང་ལོགས་ལ་ཡང་ཅིག་ཐོན་མིས་བརྡ་སྤྲོད་བརྩམས་ཡོད་རེད་ཟེར་ཡོད་མ་རེད། དེ་ལྷག་པར་དུ་ཡི་གེའི་སྦྱོར་བ་ཟེར་ཡ་དེང་སང་མཇལ་ཡོད་རེད། དེ་ཕལ་ཆེར་ས་པཎ་གྱི་གསུང་རེད་ཟེར་གི་ཡོད་རེད། དེའི་ནང་ལོགས་ལ་བལྟས་པ་ཡིན་ན་ད་ད་ལྟ་ང་ཚོས་ལབ་བཞིན་པའི་གི་སུམ་ཅུ་པ་དང་རྟགས་འཇུག་གཉིས་ཀ་ད་མ་གཞུང་གཅིག་ལ་མ་དཀྱུས་གཅིག་ལ་བསྒྲིགས་བཞིན་ཡོད་རེད། རེད་དེ་ད་དེ་མ་ཅིག་བལྟས་ཡོང་དུས་དེའི་ནང་ལ་ས་བཅད་མང་པོ་ཅིག་འཛུལ་བསྡད་ཀྱི་ཡོད་རེད། དེ་མ་གཏོགས་ཅིག་གི་ད་ག་རང་རེད། དེ་ཡིན་དུས་སྐབས་དེ་དུས་ནས་ཁོ་ཡི་གེའི་སྦྱོར་བ་ཟེར་གི་ཅིག་མཚན་ཁོ་རང་ལ་ཡི་གེའི་སྦྱོར་བ་ཟེར་ལབ་བཞག་རེད། ད་ག་རང་བསྟན་བཅོས་ཁོ་རང་མིང་རྙིང་པ་ལ་ཡི་གེའི་སྦྱོར་བ་ཟེར་གི་ཡོད་རེད། དེའི་ནང་ལོགས་ལ་ཡང་རྟགས་འཇུག་དེ་ཟེར་སུམ་ཅུ་པ་ཟེར་ཡ་དེ་ཡོད་མ་རེད་ལ། ཐོན་མི་གི་བརྡ་སྤྲོད་བརྒྱད་ཡོད་པའི་གྲས་ཡིན་ཟེར་སྐད་ཆ་དེ་ཡོད་མ་རེད། ད་ས་པཎ་གྱི་མ་རྗེས་སུ་མི་རབས་འདྲ་བོ་གཅིག་འདས་པའི་རྗེས་སུ་ད་བཅོམ་ལྡན་རིག་པའི་རལ་གྲི་དང་མཉམ་དུ་བཀའ་བསྟན་འགྱུར་ཚང་མ་ཕྱོགས་སྒྲིག་འདྲ་བོ་གནང་བསྡད་མཁན་ཨ་ནི་དབུས་པ་བློ་གསལ་བྱང་ཆུབ། དབུས་པ་བློ་གསལ་གྱིས་རྟགས་འཇུག་དང་སུམ་ཅུ་པའི་གི་འགྲེལ་པ་ཅིག་བརྩམས་བཞིན་ཡོད་རེད། ད་ཁོང་གིས་དེའི་ནང་ལོགས་ལ་ཨ་ནི་གཞི་ནས་ད་སུམ་ཅུ་པ་དང་རྟགས་འཇུག་ཟེར་སྐད་ཆ་དེ་གཏོང་བ་རེད། དེ་ཁོང་གིས་ཡང་དེའི་གོང་ལ་ཡང་ན་དེ་ཚོ་གཉིས་ཏིག་ཏིག་བཏང་བཞག་པ་དང་མ་དཀྱུས་གཅིག་ལ་བཞག་བཞག་པ་ད་དེ་འདྲ་ཆགས་བཞག་འདུག་ཟེར་ནས་དེ་ཁོང་གིས་ད་རེས་བར་ལོག་ལོག་འདྲ་པོ་ཕྱིས་པ་ཡིན། དེ་གསུངས་པ་རེད། དེ་གསུངས་པ་མ་ཟད་པས་ཁོང་གིས་མདུན་ལ་ཡ་ཅིག་ལེགས་སྦྱར་སྐད་འདྲ་བོ་ཅིག་སྦྱར་དེ་བྱས་བཞག་ཡོད་རེད། ཨ་ནི་དེ་ལ་ཕར་འགྲེལ་བཤད་གཉིས་བརྒྱབ་ཡོད་རེད། འགྲེལ་བཤད་སུམ་ཅུ་པའི་འགྲེལ་པ་དང་རྟགས་འཇུག་གི་འགྲེལ་པ་བརྒྱབ་ཡོད་རེད་དེ། དེ་ཅིག་ཐོན་མི་ཡིན་པའི་སྐད་ཆ་དེ་རྩ་བ་ནས་ཡོད་མ་རེད། ཐོན་མིས་བརྩམས་པ་རེད་ཟེར་ཡ་དེ་རྩ་བ་ནས་མཐོང་གི་ཡོད་མ་རེད། དེ་གནད་དོན་གཅིག་རེད་པ། དེའི་རྗེས་སུ་ད་ཡང་ད་སུམ་རྟགས་ཀྱི་འགྲེལ་པ་གྲགས་ཅན་རྩོམ་པ་པོ་གཅིག་དེ་ལོ་ཆེན་ནམ་མཁའ་དཔལ་བཟང་རེད། ལོ་ཆེན་ནམ་མཁའ་དཔལ་བཟང་དེ་རྗེ་ཙོང་ཁ་པའི་གི་སྙན་ངག་གི་དགེ་རྒན་རེད་པ། དུས་ཚོད་འདྲ་བོ་རྗེ་ཙོང་ཁ་པའི་གི་དུས་མཉམ་རེད། ད་ཁོང་གིས་སུམ་རྟགས་ཀྱི་འགྲེལ་པ་དེའི་ནང་ལོགས་ལ། ད་མདུན་དེ་ན་ལེགས་སྦྱར་སྐད་དེ་ད་ལྟ་དབུས་པ་བློ་གསལ་གྱིས་དེ་ལས་ཕར་དཔེ་དེ་གྲ་རྒྱས་རུ་བྱས་ནས་ཨ་ནི་རྒྱ་གར་སྐད་དུ་བྱ་ཀ་ར་ན་ཟེར་ཏེ་མུ་ལ་ཀྲིང་ཤེ་ན་མ་ཟེར་ཡ་འདྲ་བོ་བྱས་རྗེས། དེ་ནས་སུམ་ཅུ་དེ་རྟགས་འཇུག་གི་སྐབས་སུ་ཡིན་ན་དེ་ནས་བཞག་དེ་ད་མཇུག་དེ་ན་ཁོང་གི་སུམ་ཅུ་པའི་མཇུག་དེ་ན་དེ་ནས་ཨ་ནི་པའི་ཀུན་ཏུ་བཟང་པོ་བྱ་ཀ་ར་ནའི་ཨ་ནི་ཅིག་སྐབས་ལྔ་པའོ་ཟེར་ཡ་འདྲ་བོ། དེ་ནས་ཡང་ཀུན་ཏུ་བཟང་པོ་ཅིག་བྱ་ཀ་ར་ནའི་ཨ་ནི་སྐབས་བརྒྱད་པའོ་ཟེར་ཡ་དེ་སྐད་ཆ་དེ་ད་ཁོང་གི་དེ་འདྲ་ཅིག་ནང་ལོགས་དེ་ནས་ཁོང་གི་འགྲེལ་པ་དེའི་ནང་ལོགས་ལ་གཞི་ནས་མཐོང་གི་ཡོད་རེད་མ་གཏོགས། ད་དེ་ཡན་ཆད་ཀྱི་ད་འགྲེལ་པའི་ནང་ལ་ཡོང་གི་ཡོད་མ་རེད། ད་མེད་པའི་རྒྱུ་མཚན་འདྲ་བོ་དེ་ག་འདྲས་ཅིག་རེད་རེད་པ། ཡང་དོགས་པ་འདྲ་བོ་སྐྱེ་ཡོང་གི་རེད་པ། ཡིན་ན་ཡང་ཁོང་གིས་དེ་འདྲ་བརྩམས་བཞག་རེད་མ་གཏོགས་གཅིག་གིས་རྟགས་འཇུག་གཉིས་དེ་ཐོན་མི་སམ་བྷོ་ཊས་བརྩམས་པ་ཡིན་ཟེར་སྐད་ཆ་རྩ་བ་ནས་འཁོད་མི་འདུག་གལ་སྲིད་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་ཁོང་གིས་དེ་བཀོད་དགོས་ངེས་རེད་པ། ཁོང་ལྐུགས་པ་ནི་མ་རེད། ཟ་རོ་ནི་མ་རེད། ང་ཚོ་ལས་པའི་ཞེ་དྲག་གི་སྤྱང་ཀི་རེད་པ། ང་ཚོ་ཞེ་པོ་ཅིག་སྤྱང་པོ་ཡིན་ཟེར་དེ། ད་ལྟ་འདི་འདྲའི་འགྲེལ་བཤད་རྒྱབ་པ་འདི་དེ་འདྲ་ཡིན་གྱི་མ་རེད་ཟེར་བ་དེ་ང་ཚོ་ལས་ཁོང་རྣམ་པ་སྤྱང་ཀི་རེད་པ། ག་དུས་སྐབས་ལ་ད་སུམ་རྟགས་གཉིས་དེ་ཐོན་མི་སམ་བྷོ་ཊས་བརྩམས་པ་ཟེར་བྱུང་བ་རེད་ཟེར་ན། དེ་ལས་མ་ད་རུང་མི་རབས་གཅིག་འདྲ་བོ་འགྱངས་བསྡད་པ་དེ་ད་ཞྭ་ལུ་ལོ་ཙཱ་བ་ཨ་ནི་དཔལ་ལྡན་ཆོས་སྐྱོང་ཟེར་གི་རེད་པ། ཆོས་སྐྱོང་ཡང་ཟེར་གི་རེད་པ། དྷརྨ་པཱ་ལ། ད་ཁོང་གིས་མཛད་བཞག་པའི་སུམ་རྟགས་ཀྱི་འགྲེལ་པ་ནང་ལོགས་ལ་དེ་གཞི་ནས་འོ་ད་འདི་ཨ་ནི་སློབ་དཔོན་ཐོན་མི་སམ་བྷོ་ཊ་གིས་མཛད་པ་རེད། དེ་མ་ཚད་པས་ནི་དེ་ད་སྔོན་མ་ཨ་ནི་དཔེ་བརྒྱད་ཡོད་རེད། རེད་དེ་ད་དེ་འདི་གཉིས་མ་གཏོགས་གཅིག་གིས་ད་ཨ་ནི་ཁྲི་དར་མའི་གི་སྐབས་ལ་ད་ཉམས་ཆག་འདྲ་བོ་ཕྱིན་པ་རེད་ཟེར་བ་ད་སྐད་ཆ་དེ་དེ་ནས་གཞི་ནས་བྱུང་བ་རེད། དེ་ནས་གཞི་ནས་བྱུང་བ་རེད་མ་གཏོགས་གཅིག་གིས་དེའི་གོང་ལ་ཡོད་མ་རེད། བརྡ་སྤྲོད་རིག་པ་གི་རིག་གཞུང་འཕེལ་རིམ་གྱི་ཞིབ་འཇུག་བྱས་པ་ཡིན་ན་ད་འདི་འདྲའི་འདྲ་བོ་ཅིག་ཧ་གོ་གི་ཡོད་རེད། ལྷག་པར་དུ་དོ་སྣང་བྱེད་དགོས་པ་ཅིག་ལ་ས་པཎ་གྱི་གསུང་གི་དེ་ནང་ལ་ཡི་གེ་སྦྱོར་བ་ཟེར་ཡོང་གི་ཡོད་རེད། དེ་ཡི་གེ་གི་མ་སྦྱོར་བ་ག་འདྲ་ག་འདྲ་འགྲོ་དགོས་ཡོད་མེད་ཁོ་རང་གིས་དེ་རེད། ད་ག་རང་ད་སུམ་ཅུ་པའི་མདོ་ལ་བཞག་བཞག་རེད་བ། བསླབ་པ་ཀུན་གྱི་གཞི་འཛིན་ཅིང་། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ། མིང་ཚིག་བརྗོད་པ་ཀུན་གྱི་གཞི། ཡི་གེ་སྦྱོར་བ་ཤེས་པར་བྱ་ཟེར། དེ་ཡིན་དུས་ཁོ་མིང་བསྟན་བཅོས་ཁོ་རང་མིང་རྙིང་པ་དེ་ཡི་གེ་སྦྱོར་བ་ཡིན་པ། དེ་གསལ་པོ་ཞིག་རེད་བ། དེ་དང་པོ་ནས་ཅིག་སུམ་ཅུ་པ་དང་རྟགས་འཇུག་པ་ཡིན་ན་དེ་ནས་དེ་སུམ་ཅུ་པ་དེ་ཤེས་པར་བྱ་འདྲ་བོ་ཅིག་ཡོང་དགོས་ཀྱི་རེད་བ། དེ་མི་འདུག་བ། དེ་ཡིན་དུས་ད་དེ་དང་པོ་གི་ཡི་གེའི་གཞུང་དེ་ལ་ཨ་ནི་ད་ས་སྐྱ་པཎྜི་ཏས་ཀྱིས་མར་ས་བཅད་དེ་སྦྱར་བཞག་པ་དེ་གསལ་པོ་ཞེ་པོ་ཆགས་ཡོད་རེད། དེ་ས་བཅད་དེ་ཕར་འཐེན་པ་ཡིན་ན་དེ་ནས་རྟགས་དང་ཁོ་གཞུང་དེ་ཨ་ནི་གཞུང་དེ་ཡིན་པ་ལ་དེ་ནས་དབུས་པ་བློ་གསལ་གྱིས་ཕར་སོ་སོ་འདྲ་བོ་བཟོས་བཞག་པ་དེ་གསལ་གྱི་ཡོད་རེད། ད་དེ་ས་པཎ་གྱི་གོང་ལ་ཨ་ནི་དེ་ད་གཞུང་དེ་ག་འདྲས་ཅིག་ཡོད་རེད་ཟེར་ལབ་ན་ད་ལྟ་ལབ་ཁག་པོ་རེད། དེ་ཡིན་ན་ཡང་ད་ས་པཎ་དང་དུས་མཉམ་པ་རེད་བ། དེ་འདྲས་ཀྱི་བྱུང་བསྡད་པའི་གི་ད་ལྟ་གཏེར་སྟོན་གུ་རུ་ཆོས་དབང་གི་རང་རྣམ་ཡོད་རེད། ད་ག་ནང་བཞིན་པའི་གི་ད་ང་ཚོ་བཀའ་བརྒྱུད་ཀྱི་བླ་མའི་ནང་ལོགས་ལ་ཨ་ནི་རྒོད་ཚང་པ་མགོན་པོ་རྡོ་རྗེ་གི་རྣམ་ཐར་ཡོད་རེད། ཁོང་རྣམ་པ་གཉིས་ཀྱི་ཆུང་དུས་ཀྱི་སློབ་སྦྱོང་བྱས་པའི་ནང་ལོགས་ལ་ཨ་ནི་སྨྲ་སྒོ་མཚོན་ཆ་དང་རིགས་ལྷ་སྡེ་ལྔ་དང་། འོ་ད་དེ་མཐོང་ཡོང་གི་ཡོད་རེད། རིགས་ལྷ་སྡེ་ལྔ་ཟེར་ཡ་ཅིག་ཡི་གེ་གི། རིགས་ལྷ་སྡེ་ལྔ་གི་ད་ནང་ཚན་འདྲ་བོ་ཅིག་ད་ལྟ་ཀར་གླིང་ཟེར་གི་རེད། ཀར་གླིང་དེ་ད་ལྟ་བཞུགས་བསྡད་རེད་བ། དེ་ཡིན་དུས་རིགས་ལྷ་སྡེ་ལྔའི་གི་ད་གྲས་ཅིག་ཡིན་སྲིད་པ་རེད། ཀར་གླིང་གི་རྩོམ་པ་པོ་དེ་སུ་རེད་ཟེར་ན་ཡུལ་རྡོ་རྗེ་དབང་ཕྱུག་གི་ཆགས་བསྡད་ཡོད་རེད། ཡུལ་རྡོ་རྗེ་དབང་ཕྱུག་དེ་ག་འདྲས་རེད་ཟེར་ན་དེ་རོང་ཟོམ་པཎྜི་ཏ་གི་སློབ་མ། དེ་ནས་ཇོ་བོ་རྗེ་གི་ཡང་ཞབས་ཡང་ཟིན་བསྡད་པ། འོ་ད་དེ་འདྲས་ཅིག་རེད། དེ་གི་ཀར་གླིང་གི་བསྟན་བཅོས་དེ་དཀར་པོ་གླིང་གི་བསྟན་བཅོས་ཡང་ཟེར་གི་རེད། ཁོ་གི་ཚིག་སྦྱོར་གྱི་འགྲོ་སྟངས་དེ་དང་། དེ་ནས་ད་ལྟ་ང་ཚོ་སུམ་རྟགས་ཀྱི་ཚིག་སྦྱོར་གྱི་འགྲོ་སྟངས་དེ་ཚོ་གཅིག་པ་གཅིག་རྐྱང་། རྩ་བའི་གི་འགྲོ་སྟངས་དེ་རྒྱ་གར་གྱི་ལེགས་སྦྱར་སྐད་ཀྱི་འགྲོ་སྟངས་རེད་པ། འོ་དེ་ཡིན་པ་གཅིག་ལ་དེ་ནས་བོད་ཀྱི་ཕར་ཁྱད་ཆོས་འདྲ་བོ་སྦྱར་བཞག་པ་དེ་འདྲས་ཡོད་རེད། ད་དེ་ཡིན་དུས་ང་ཚོ་བརྡ་སྤྲོད་རིག་པ་གི་གཞུང་ལུགས་མ་དཔྱད་པ་བཏང་མཁན་ཅིག་ཡིན་ན་ད་དེ་ ཚོ་ལ་དོ་སྣང་འདྲ་པོ་བྱས་ན་དེ་ནས་ལོ་རྒྱུས་ངོ་མ་འདྲ་པོ་དེ་རྟོགས་ཡ་ལ་ད་ཕན་ཐོགས་ཡོད་རེད་བ། འོ་ད་དེ་འདྲས་ཅིག་རེད། ད་བཙན་པོ་སྲོང་བཙན་གྱི་ལོ་རྒྱུས་ཆ་ཚང་ཞུ་དགོས་ན་དཔེ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་རེད། ད་ཁོང་དཔེ་དེ་བླ་ན་མ་མཆིས་པའི་མི་ཅིག་རེད་ཟེར་དགོས་ཡ་དེ་རྒྱུ་མཚན་གང་རེད་ཟེར་ན། ད་ཁོང་དགུང་ལོ་ཆུང་ཆུང་གི་སྐབས་ལ་དེ་ནས་ད་ཁོང་གི་ཡབ་དེ་ཚོ་ལ་དཔེ་དེ་ད་ལུང་པ་གཞན་དག་ཟེར་ན་རེད། རྒྱལ་ཕྲན་གཞན་དག་གི་མིས་དུག་བརྒྱབ་བྱས་ད་བཀྲོངས་སོང་རེད། ཁོང་དགུང་ལོ་ཆུང་ཆུང་སྐབས་ལ། ད་དེ་འདྲ་བྱས་ནས་རྒྱལ་ཁབ་དཔེ་ཉམས་ཆག་ཆེན་པོ་འདྲ་བོ་ཅིག་ཐུག་སོང་རེད་ཁོང་། དེ་ཡིན་དུས་དཔེ་ཏུན་ཧོང་ཡིག་ཚང་གི་བཙན་པོ་བྱུང་རིམ་ནང་ལོགས་ནས་ཡབ་འབངས་ནས་ཁོའི་ཡབ་ཀྱི་འབངས་དེ་ཚོ་ནས་དཔེ་དེ་ངོ་ལོག་དེ་ནས་ད་ཡུམ་འབངས་ནས་ལོག་ཡུམ་གྱི་འབངས་དེ་ཚོ་ཡང་རྒྱབ་གཏོད་བྱས། ཨ་ནི་གཉེན་ཞང་ཞུང་མཛོ་གསུམ་པ་མྱ་ངན་གྱི་དྭགས་པོ་ཀོང་པོ་ཉང་པོ་ཀུན་ལོག་སོང་རེད། དཔེ་རྒྱབ་གཏོད་འདྲ་བོ་བྱས་ནས་ཨ་ནི་ཡབ་གནམ་རི་སྲོང་བཙན་དཔེ་དེ་དུག་གིས་བཀྲོངས་སོང་རེད། དེ་འཁོད་དེ་ཡོད་རེད། དེ་ནས་ད་སྲས་སྲོང་བཙན་དེ་སྐུ་གཞོན་ནུ་རེད། སྐུ་གཞོན་ནུ་རེད་དེ་ཁོ་ཚོ་བརླག་མ་གིས་པ་རེད། དེ་ནས་བརླག་མ་གིས་ནས་དེ་ནས་ཁོང་གི་ཡང་རིམ་པས་བཞིན་དུ་དེ་ནས་ཨ་ནི་ལྐུགས་པ་དང་དུག་པ་དེ་ཚོ་དཔེ་ཚར་བཅད་པ་རེད། སྐུ་ཟེར་ནས་གཡོ་སྒྱུ་བྱས་བསྡད་མཁན་དེ་ཚོ་དང་ཨ་ནི་དུག་བརྒྱབ་བསྡད་མཁན་དེ་ཚོ་དཔེ་ཚར་བཅད་ནས་དེ་ནས་ཁོང་གི་ཕར་རྒྱབ་གཏོད་བྱས་སོང་པ་ཚང་མ་ཚུར་འབངས་སུ་བཀུག་ནས་དེ་ནས་ད་ཉང་མང་པོ་ཅིག་ཞང་སྣང་དང་གི་ད་སུམ་པ་མཐའ་དག་དེ་ཚོ་དམག་གི་འོག་ལ་ཚུར་བཅུག་ཡོང་ནས་རིམ་པས་བྱས་ནས་ཁོང་གི་དངོས་སུ་གི་ཞབས་ཀྱིས་བཙུགས་ནས་དེ་ནས་དྲང་ལམ་དེ་འདྲ་ཞང་ཕྱོགས་ལ་ཕེབས་ནས་དེ་ནས་ཅིག་བྱས་ཡོང་དེ་ནས་རྒྱ་དང་འ་ཞ་དེ་ཚོ་ཚང་མ་གི་ཁྲལ་འཇལ་དགོས་ཡ། འ་ཞ་དེ་དེ་ནས་ཚུར་མངའ་འོག་དེ་འ་ཞ་དེ་ད་ལྟ་མཚོ་སྔོན་གི་མཚོ་སྔོན་པོ་གཡས་གཡོན་དེ་ཚོ་ཚང་མ་ཆགས་སོང་རེད་པ། ད་དེ་འདྲས་ཀྱི་དཔེ་དེ་ད་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་བཟོས་ནས་རྒྱ་ཁྱོན་ཆེན་པོ་འདྲ་བོ་ད་མངའ་ཐང་འདྲ་བོ་ཆེན་པོ། ད་དེ་འདྲས་འདྲ་བོ་ཅིག་སྐྱེས་པ་རེད། ད་མངའ་ཐང་ཆེན་པོ་འདྲ་བོ་དེ་སྐྱེས་ཡོང་དུས་ད་ཏུན་ཧོང་ཡི་གེ་ནང་ལོགས་ལ་ད་དེ་བོད་ཀྱི་ཅིག་ད་ལེགས་པ་འདྲ་བོ་ཚང་མ་རྒྱལ་པོ་འདིའི་སྐབས་སུ་བྱུང་བ་རེད། དེ་དཔེ་དེ་ཕྱོགས་བསྡོམས་ཆེན་པོ་ཅིག་གནང་བཞིན་ཡོད་རེད། བོད་ཀྱི་ད་དཔེ་ལེགས་པ་མཛེས་པ་འདྲ་བོ་ཟེར་ན་རེད། ད་དཔེ་དེ་གཙུག་ལག་དང་རྩིས་དང་ད་དཔེ་ཅིག་དེ་ཁྲིམས་དང་བྱ་དགའ་ཉེས་ཆད་བཏང་ཡ་རེད། དཔེ་དེ་འཇལ་ཤེས་ཡིན་ན་རེད། དཔེ་དེ་ད་ཞིང་དང་འབྲོག་ལས་ཀྱི་ཅིག་དུས་དང་དོར་ཁ་བརྩི་སྟངས་ཡིན་ན་རེད། དཔེ་དེ་ས་ཚིགས་ས་ཚིགས་ཀྱི་འགྲོ་སྟངས་ཡིན་ན་རེད། ད་དེ་ཚོ་བོད་ཀྱི་ཆོས་གཞུང་བཟང་པོ་ཐམས་ཅད་བཙན་པོ་ཁྲི་སྲོང་བཙན་སྐབས་སུ་བྱུང་བ་རེད་ཟེར་ཏེ་གསུངས་པ། ད་ཁ་ཤས་ཀྱིས་དེ་ཆོས་ཀྱི་གཞུང་ཟེར་དུས་ནི་དཔེ་ད་ཆོས་ནང་པའི་ཆོས་ལ་གོ་འཛིན་བྱེད་དགོས་རེད་བ། དེ་ནང་པའི་ཆོས་མ་རེད། དེ་མི་ཆོས་ཀྱི་གཞུང་བཟང་པོ་ཚང་མ་དེ་བྱུང་བ་རེད། དེ་ནས་འདིའི་སྐབས་སུ་བྱུང་ནས་ནི་དཔེ་བོད་ཀྱི་ཁྲིམས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ཁྲིམས་ཆེན་པོ་དེ་ཚོ་ཚང་མ་འདིའི་སྐབས་ནས་འགོ་ཚུགས་ནས་དེ་འདྲ་ཆགས་པ་རེད། དེ་ཆགས་བསྡད་པ་ཅིག་རེད། ལོ་རྒྱུས་འདྲ་བོ་དེ་མ་ཡག་པོ་བལྟས་པ་ཡིན་ན། དེ་ཡིན་དུས་མི་ཚང་མས་བཀའ་དྲིན་ཚོར་ནས་ཨ་ནི་དཔེ་སྲོང་བཙན་སྒམ་པོ་ཟེར་ཡ་འདྲ་བོ་མཚན་དེ་བཟོས་པ་རེད་ཟེར། ད་དེ་དཔེ་ལོ་རྒྱུས་ཚང་མའི་ནང་ལ་འཁོད་བསྡད་རེད་བ། ད་གང་ལྟར་བཙན་པོ་འདི་ད་དཔེ་བཀའ་དྲིན་ཆེ་ཤོས་རྨང་གཞི་ཆེན་པོ་འདྲ་བོ་ཅིག་བཏིང་མཁན་འོ་ད་དེ་འདྲས་ཅིག་ཆགས་སོང་རེད། དེ་ཡིན་དུས་ད་ཁོང་གི་ད་སངས་རྒྱས་ཆོས་དང་འབྲེལ་བ་གཙོ་བོ་དེ་ག་རེ་རེད་ཟེར་ན། ར་ས་འཕྲུལ་སྣང་གི་གཙུག་ལག་ཁང་བཞེངས་ཡ་དེ་རེད་བ། དེ་ཡིན་དུས་ས་ཆ་འདིའི་མིང་ལ་ཡང་ར་ས་ཟེར་ཡ། དེའི་སྐབས་དེ་ན་ད་འཕྲུལ་སྣང་གི་གཙུག་ལག་ཁང་ཟེར་དེ་བཞེངས་པ་རེད་བ། འོ་ད་དེ་ཧ་གོ་དགོས་ཡ་གལ་ཆེན་པོ་རེད་ཟེར་ཞུ་དགོས་ཡ་རྒྱུ་མཚན་ག་གི་ཟེར་ན། ང་ཚོའི་ལོ་རྒྱུས་ནང་ལོགས་ལ་ཨ་ནི་འོ་ཐང་གི་མཚོ་དེ་མར་བསུབ་དགོས་ཀྱི་འདུག་དེ་ནས་རྩིས་བརྒྱབ་ཡོང་དུས་དེ་ནས་ར་ལ་ས་བཀལ་བྱས་ནས་ཨ་ནི་དཔེ་བསུབ་དུས་ཨ་ནི་ར་ས་ཐོབ་པ་རེད་ཟེར། དེ་འགྲེལ་བཤད་བརྒྱབ་བསྡད་ཀྱི་རེད་བ། དོན་དངོས་ཐོག་ལ་བྱས་ན་འདི་ལྷ་ས་ད་ལྟ་ལྷ་ས་ཆགས་བསྡད་ས་གི་ལུང་པ་གི་གཞུང་ཚང་མ་ལ་སྐབས་དེ་དུས་ར་ས་ཟེར་གི་ཡོད་རེད། ར་ས་ཟེར་གི་ཡོད་རེད། ད་ལྟ་ཡ་མདོ་འདིའི་ནང་ལོགས་ཀྱི་སྤང་ལུང་ཟེར་གི་ཡོད་རེད། དེ་ལ་ཡང་ར་ས་སྤང་ལུང་ཟེར་གི་རེད། དེ་ནས་ད་ལྟ་སེ་ར་དགོན་པའི་ཤར་ངོས་དེ་ལ་ར་ས་ཁ་བྲག་ཟེར་གི་རེད། དེ་ཚོ་ཚང་མ་ལ་ར་ས་ཐོགས་བསྡད་ཀྱི་ཡོད་རེད། དེ་བལྟས་ཡོང་དུས་དཔེ་དེ་ད་ར་ས་ཟེར་ཡ་དེ་ལུང་པ་ཆ་ཚང་གི་མིང་ཡིན་པ། དེ་ཡིན་དུས་རྒྱ་བཟའ་ཝེན་ཆིང་ཀོང་ཇོ་བོད་ལ་ཕེབས་ཡོང་དུས་དེ་ནས་མར་ད་ལྟ་གི་ད་ཕོ་བྲང་ཡོད་ས་དེ་སླེབས་ཡོང་དུས་ཨ་ནི་ར་སའི་ཤ་རྩེ་དུ་ཕེབས་སོང་ཟེར་ཡོང་གི་འདུག་ག་ར་ས་ཟེར་དུས་ཅི་བཤད་ཀྱི་འདུག་ག་ཤ་རྩེ་ཟེར་ཞེ་དྲག་དེ་བཤད་ཀྱི་འདུག་ག་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་གཅིག་རེད། དེ་ལོ་རྒྱུས་ཀྱི་ད་རྒྱབ་ལྗོངས་འདྲ་བོ་དེ་ཡང་དེ་འདྲས་ཡང་གསལ་པོ་འདྲ་བོ་ཞིག་མ་ཤེས་ན་ང་ཚོ་ར་ལ་ས་བཀལ་བ་རེད་ཟེར་ལབ། དེ་ནས་ར་དེ་རང་བྱུང་ཡིན་ཟེར་མཇལ་བསྡད་ཀྱི་རེད་བ། ཞྭ་མོ་ར་མོ་རྒྱ་མོ་ཟེར་རེད་ཟེར། ཁོ་གཏམ་རྒྱུད་འདྲ་བོ་ཅིག་ལ་ཆ་བཞག་བསྡད་ཀྱི་རེད་བ། ར་ས་འཕྲུལ་སྣང་གི་གཙུག་ལག་ཁང་དེ་བལ་བཟའ་ཁྲི་བཙུན་གྱིས་བཞེངས་ནས་དེ་ཨ་ནི་ཁོང་གིས་ད་བལ་པོ་རྒྱལ་པོ་ལ་ཨ་ནི་དཔེ་དེ་ད་ཁྲི་བཙུན་དེ་གནང་དགོས་ཡོད། ཨ་ནི་དཔེ་དེ་ཁྱེད་རང་དེ་འདྲ་གནང་བ་ཡིན་ན་ངས་དཔེ་ལྷ་ཁང་ཨ་ནི་དཔེ་དེ་བཞེངས་དགོས་མ་ཚད་སྒོ་དེ་མར་ནུབ་ལ་ལོག་བྱས་ཁྱེད་རང་ལུང་པར་ཕར་ལོག་གི་ཡིན་གསུངས་པ་རེད་ཟེར་ཡ་འདྲ་བོ། དེ་ནས་རྒྱ་བཟའ་ཝེན་ཆིང་ཀོང་ཇོ་དེ་ཡང་གདན་འདྲེན་ཞུ་ཡ་ཆེད་དུ་བཀའ་ཤོག་གནང་ནས་ཨ་ནི་དཔེ་རྒྱ་ནག་གོང་མ་ལ་ཨ་ནི་ད་ཁྱོད་རང་ཚོ་ཆོས་ཡོད་མ་རེད་འདྲ་བོ་དེ་འདྲས་ལབ་ཡོང་དུས་ལྷ་ཁང་ནི་ཡོད་མ་རེད་ལབ་དུས་ཨ་ནི་བཀའ་ཤོག་དེ་ཡར་ཕུལ་དུས་བཀའ་ཤོག་ནང་ལོགས་ལ་ཨ་ནི་ངས་ལྷ་ཁང་དཔེ་དེ་བརྒྱ་རྩ་བརྒྱད་འདྲ་བོ་བཞེངས། དེ་ཚོ་སྒོ་ཚང་མ་མར་ཨ་ནི་རྒྱ་ནག་ལ་མར་ལོག་ནས་བཞེངས་ཀྱི་ཡིན་ཟེར་དེ་འདྲ་གསུངས་པ་རེད་ཟེར། ཨ་ནི་རྒྱ་ནག་གོང་མ་དང་དེ་ཚོ་སྐྲག་བྱས་ནས་ཨ་ནི་བཙུན་མོ་གནང་བ་རེད་ཟེར། ད་ང་ཚོའི་ལོ་རྒྱུས་ནང་ལ་འཁོད་དེ་ཡོད་རེད་བ། ད་མང་པོ་ཅིག་གི་གཏམ་རྒྱུད་དེ་འདྲ་བོ་ཅིག་ལ་བརྟེན་ནས་ཨ་ནི་སྒོ་ཡར་མར་ལོག་སྟངས་དེ་དེ་འདྲས་ཅིག་ལ་ཆ་བཞག་བསྡད་ཀྱི་ཡོད་རེད་བ། ད་དེ་སྐད་ཆ་དེ་ཚོ་ཚང་མ་ག་ནས་བྱུང་བ་རེད་ཟེར་ན། ཕྱིས་སུ་བྱུང་བ་ཅིག་རེད། ད་གིན་གོང་དུ་ཞུས་པ་ནང་བཞིན་བཀའ་ཆེམས་ཀ་ཁོལ་མ་ནས་འགོ་ཚུགས་ནས་ཨ་ནི་དེའི་སྒོ་བསྟན་ཕྱོགས་དེ་ཚོ་སྐབས་དེ་དུས་དེ་འདྲས་དེ་འདྲས་ཀྱི་ད་མཛད་པ་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ལ་ཆ་འདྲ་བོ་བཞག་ཚར་རེད། དོན་དངོས་ཐོག་ག་འདྲས་རེད་ཟེར་ན་དེ་མ་རེད་པས་ཟེར་སྐད་ཆ་ཡོང་གི་རེད་བ། དོན་དངོས་ཐོག་ལ་ང་ཚོ་ཡིག་ཆ་ནང་གསལ་བསྡད་ཀྱི་རེད། ཨ་ནི་བཙན་པོ་སྲོང་བཙན་གྱི་སྐབས་ཡིན་ན་རེད། ཕྱིས་སུ་གི་ཁྲི་སྲོང་ལྡེ་བཙན་སྐབས་ཡིན་ན་རེད། ཨ་ནི་བཙན་པོའི་དུས་རབས་ནས་མར་རིམ་པས་རིམ་པས་ཀྱི་ལྷ་ཁང་མང་ཆེ་བ་ཅིག་གི་སྒོ་ཅིག་དཔེ་ལྟ་ས་འདྲ་བོ་དེ་ཨ་ནི་དཔེ་བཟོ་ལྟ་འདྲ་བོ་དེ་ཚོ་ཚང་མ་དཔེ་ལྟ་ས་དེ་རྒྱ་གར་གྱི་གཙུག་ལག་ཁང་དེ་ཚོ་རེད་བ། ཨ་ནི་དེ་ཡིན་དུས་དགེ་འདུན་ཆོས་འཕེལ་གྱིས་གསུངས་བཞག་རེད། དེ་རྒྱ་གར་གྱི་ད་ནཱ་ལེནྡྲ་ཡིན་ན་རེད། དེ་འདྲའི་གཙུག་ལག་ཁང་ཞིག་རོ་དེ་འདྲའི་ནང་ལོགས་ཕྱིན་དུས་ཨ་ནི་ཀ་གི་བཟོ་ལྟ་དང་བཀའ་བསྟན་གྱི་བཟོ་ལྟ་དེ་ཚོ་ཚང་མ་ང་ཚོ་གཙུག་ལག་ཁང་ནང་ལོགས་ཀྱི་ཀ་གི་བཟོ་ ལྟ་དང་བཀའ་དྲིན་དེ་ཚོ་གཅིག་པ་གཅིག་རྐྱང་། དེ་ནས་དེ་སྤོས་སོང་བའི་གི་བཟོ་ལྟ་ནང་བཞིན་ཞིག་འདུག་ཟེར་གསུངས་འདུག་ད་ག་རང་ཆགས་བསྡད་པ་རེད། ཀ་གི་བཟོ་ལྟ་ང་ཚོ་གཙུག་ལག་ཁང་གི་ཀ་གི་བཟོ་ལྟ་རྙིང་པ་དེ་ཚོ་ཚང་མ་ཕ་གི་ནཱ་ལེནྡྲ་དང་དེ་ཚོ་གི་ཀ་རྙིང་པ་གི་བཟོ་ལྟ་གཅིག་པ་བསྡད་ཀྱི་འདུག་བ། འོ་དེ་ཡིན་དུས་ལྷ་ཁང་གི་སྒོ་ཕྱོགས་དེ་ཚོ་ཡང་ད་ག་རང་ཕ་གི་རྒྱ་གར་གྱི་ལྷ་ཁང་བཞེངས་སྟངས་ཀྱི་སྒོ་ཕྱོགས་རང་ལ་བལྟས་ནས་བཞེངས་བཞག་པ་རེད། དེ་ཡིན་རྒྱ་གར་གྱི་ལྷ་ཁང་གི་སྒོ་དེ་ཤར་སྒོ་དང་ནུབ་སྒོ་བྱང་སྒོ་གསུམ་དེ་བསྟན་ཡ་དེ་རྒྱ་གར་གྱི་རིག་གནས་ཀྱི་འགྲོ་སྟངས་གཅིག་རེད། དེ་ཡིན་དུས་རྒྱ་གར་རང་ལ་ཡིན་ན་ཡང་ལྷ་ཁང་གྲགས་ཅན་ཚང་མ་ཨ་ནི་སྒོ་ཤར་དེ་ནས་བྱང་ནུབ་ལ་བསྟན་བསྡད་པ་མ་གཏོགས་ལྷོ་ལ་བསྟན་བསྡད་པ་རྩ་བ་ནས་ཡོད་མ་རེད། དེ་ཡིན་དུས་ང་ཚོའི་བཙན་པོ་དེ་ཚོ་ཡིན་ན་ཡང་དེ་ག་རང་ལ་བལྟས་ནས་ནི་ཤར་སྒོ་དང་ནུབ་སྒོ་མ་གཏོགས་ལྷོ་སྒོ་བསྟན་བཞག་པ་དེ་ཡོད་མ་རེད། སྒོ་ཆེ་ཤོས་དེ། དེ་རྒྱ་གར་གྱི་ལྷོ་སྒོ་མ་བསྟན་ཡང་རྒྱུ་མཚན་ག་འདྲས་རེད་ཟེར་ན། ད་དེ་ཁོ་ཚོ་དེ་ཕྱོགས་སྐྱོང་འདྲ་བོ་དེ་འདྲ་བཤད་འོང་དུས་དེ་ལྷོ་ཕྱོགས་དེ་དེ་རེད་བ། གཤིན་རྗེ་གི་ཡུལ་རེད། ལྷོ་ཕྱོགས་གཤིན་རྗེ། ཨ་ནི་ལྷོ་ཕྱོགས་གཤིན་རྗེ་ལ་ཕར་དེ་སྒོ་འདྲ་བོ་དེ་རེ་བལྟས་བཞག་པ་ཡིན་ན་དཔེ་ད་ཅིག་རྣམ་རྟོག་འདྲ་བོ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་དེ་སྒོ་མ་བལྟས་པ་བྱེད་དགོས་རེད་བ། དེ་ཡིན་དུས་སྒོ་མ་བཟོ་ཡ། དེ་ལ་ཡང་ཁ་མི་གཅོད་ཡ། ད་དེ་འདྲས་ཀྱི་ཁོང་ཚོ་མི་རིགས་ཀྱི་ད་གོམས་གཤིས་ཡུལ་སྲོལ། ད་ཅིག་རིག་གནས་ཀྱི་འགྲོ་སྟངས་དེ་འདྲས་ཅིག་ཆགས་སོང་དུས་ལྷ་ཁང་ཚང་མ་དེ་ཕྱི་པ་ནང་པ་ཚང་མ་གི་ལྷ་ཁང་འོ་དེ་ལྷོ་སྒོ་རྩ་བ་ནས་ཡོད་མ་རེད། དེ་གི་ཡོང་སྟངས་དེ་རེད། ལྷོ་ཕྱོགས་གཤིན་རྗེ་རེད། དེ་ཡིན་དུས་ལྷོ་སྒོ་དེ་ཡོད་མ་རེད། དེ་ནས་ལྷོ་སྒོ་དེ་ལ་ཡང་ག་རེ་ཟེར་ན་ཅིག་ད་ཤི་བོ་མི་གྲོངས་སོང་བ་ཡིན་ན་དེ་ནས་གཞི་ནས་ད་ལྷོ་ཕྱོགས་ལ་ཕར་དྲངས་དགོས་ཀྱི་རེད། ལྷོ་ཕྱོགས་ཀྱི་ལམ་ལ་ཕར་དྲངས། གྲོང་ཁྱེར་ཡིན་ན་གྲོང་ཁྱེར་གྱི་དེ་ནས་ཕར་ད་ལྷོ་ལ་ཕར་དྲངས་འགྲོ། དེ་ཡིན་དུས། དེའི་རིག་གནས་དེ་ང་ཚོ་བོད་ལ་ཡོད་དུས་ང་ཚོ་བོད་ལ་ད་ལྟ་གཤིན་པོ་དེ་འདྲའི་གི་ད་བྱང་བུ་སྤར་ཟེར་གི་རེད་བ། བྱང་བུ་སྤར་ཡོང་དུས་བྱང་བུ་ཟེར་གི་མ་རེད། དེའི་ནང་ལོགས་ལ་ལྷོ་སྒོ་ཟེར་ཡོང་གི་རེད་བ། ལྷོ་སྒོ་དང་བྱང་ཕྱོགས། དེ་ནས་དཀྱིལ་འཁོར་གྱི་ལྷོ་ལ་ཡར་ནི་དབང་བསྐུར་དུས་དཀྱིལ་འཁོར་གྱི་ལྷོ་ནས་ཡར་ད་གཤིན་པོ་དེ་ལ་དབང་བསྐུར་བ་གི་དེ་རྒྱུ་མཚན་གསུངས་ཡོང་གི་འདུག་བ། མ་གཏོགས་ཅིག་ཡང་དེ་ང་ཚོ་གསོན་པོ་གི་དཀྱིལ་འཁོར་ལ་ཞུགས་པ་ནང་བཞིན་དཀྱིལ་འཁོར་གྱི་ཤར་སྒོ་ནས་ཞུགས་ཡ་དེ་ཡོད་མ་རེད། ཤི་བོ་ཡིན་ན་ནི་ལྷོ་སྒོ་ལ་ཡར་ཞུགས་ཡ། དེ་ཏག་ཏག་ཁོ་རང་བསྡད་དེ་ཡོད་རེད། ད་རིག་གནས་ཀྱི་འགྲོ་སྟངས་དེ། དེ་ཧ་གོ་དགོས་ཀྱི་རེད། ང་ཚོས་བཙན་པོ་དུས་རབས་ཀྱི་ལྷ་ཁང་དེ་ཚོ་གི་ཤར་སྒོ་དང་ནུབ་སྒོ་མ་གཏོགས་མེད་པ་དེ། དེ་རྒྱ་གར་རིག་གནས་ཀྱི་རྒྱབ་ལྗོངས་དང་གཅིག་པ་གཅིག་རྐྱང་ཡིན་པ། དེ་ནི་བཙན་པོ་དུས་རབས་ནས་དུས་ཕྱིས་ཀྱི་ད་ང་ཚོས་སིལ་བུ་གི་དུས་ཚོད་ཡོལ་ནས་དུས་ཚོད་ངེས་ཅན་གྱི་བར་དུ་ལྷ་ཁང་སྒོ་ཆེ་ཤོས་དེ་ལྷོ་སྒོ་ལ་གཏོད་བསྡད་པ་དེ་རྩ་བ་ནས་ཡོད་མ་རེད། ལྷ་ཁང་རྙིང་པ་ཚང་མ་བཀའ་གདམས་པའི་སྐབས་སུ་རེད། དེ་འདྲའི་ལྟོས་དང་རྩ་བ་ནས་ཡོད་མ་རེད། ད་དུས་ཕྱིས་སུ་དེ་ནས་ད་རིམ་པས་ཀྱི་འདུ་ཁང་སྒོ་ལྷོ་ལ་གཏོད་ཡ་དང་དེ་ནས་རིམ་པས་རིམ་པས་ཀྱིས་ད་བྱུང་བ་རེད། ད་བཙན་པོ་སྲོང་བཙན་སྒམ་པོ་སྐབས་སུ་ལྷ་ཁང་བཞེངས་ཡ་དང་ད་དེ་འདྲས་བྱུང་བ་རེད། དེ་ཡིན་ན་དཔེ་ཆོས་བསྒྱུར་ཞུས་དེ་འདྲས་རྩ་བ་ནས་མ་བྱུང་རེད། ད་ང་ཚོ་ལོ་རྒྱུས་ནང་ལོགས་ལ་ནི་དཔེ་ཆོས་མང་པོ་ཞིག་བསྒྱུར་བའི་ལོ་རྒྱུས་དང་། དེ་ནས་ཅིག་ཕ་བོང་ཁ་ཁོ་རང་ལ་ཡང་སྔགས་པ་རལ་པ་ཅན་300་ཙམ་བཞུགས་བཞག་རེད་ཟེར་ཡ་འདྲ་བོ། ཨ་ནི་ཁོང་གི་རྦད་དེ་ད་སྨན་འབྲུག་གི་ཆོས་སྐོར་ཞེ་པོ་ཅིག་བསྐོར་བ་རེད་ཟེར་ཡ་འདྲ་བོ། དེ་ཚོ་ཚང་མ་ཨ་ནི་དུས་ཕྱིས་ཀྱི་ཤོད་སྟངས་ཆགས་སོང་རེད་མ་གཏོགས། ད་ལོ་རྒྱུས་རྙིང་པ་ཏུན་ཧོང་གི་ཡི་གེ་ཡིན་ན་རེད། དེ་མིན་གྱི་ད་རྡོ་རིང་གི་ཡི་གེ་རེད། དེ་ནི་ཐང་གི་ཡི་གེ་རེད། དེ་ཚོ་ཚང་མའི་ནང་བལྟས་པ་ཡིན་ན་དེ་ཆོས་ཤུགས་ཆེན་པོ་ཅིག་སྤེལ་བའི་ལོ་རྒྱུས་དེ་རྩ་བ་ནས་རྙེད་ཀྱི་ཡོད་མ་རེད། དེ་ག་ནང་བཞིན་པའི་དབའ་བཞེད་ཀྱི་ནང་ལོགས་ལ་ཡིན་ན་ཡང་དེ་དུས་དགེ་བ་བཅུ་གི་མདོ་དེ་བོད་སྐད་ལ་བསྒྱུར་བ་རེད། དེ་ཡོད་རེད། དེ་ནས་དགེ་བ་བཅུ་གི་མདོ་དེ་ཡང་བཙན་པོ་ལ་གཟིགས་ཕུལ་དུས་འོ་དེ་དཔེ་མི་སྲིད་ཡག་པོ་ཞེ་པོ་འདུག་ད་འདི་ཕར་ཕྱིང་བ་གི་ནང་ལ་བྲིས་ནས་མཛོད་ལ་ཞོག་ཞོག་ཟེར་ནས་དེ་ཨ་ནི་རྗེས་སུ་ད་ངའི་མི་རབས་ཨ་ནི་བཞི་ལྔ་དེ་འདྲས་ལ་ནི་དཔེ་དེ་ཚོ་མར་བལྟས་ན་ཡག་པོ་ཡོད་རེད། དེ་འདྲས་གསུངས་པ་རེད་ཟེར་ཅིག་འཁོད་དེ་ཡོད་རེད། དེ་ནས་ང་ཚོས་ལོ་རྒྱུས་བཤད་ཡོང་དུས་ནི་བཙན་པོ་གི་ཁྲིམས་དེ་ཚོ་བཟོ་དུས་དགེ་བཅུ་ལ་བསྟུན་ནས་ནི་ཁྲིམས་བཟོས་པ་རེད། དེ་འདྲས་ཀྱི་ལོ་རྒྱུས་ཡོང་ཡག་གི་སྐད་ཆའི་རྒྱབ་ལྗོངས་འདྲ་བོ་དེ་ད་ག་རང་ཆགས་བསྡད་ཡོད་རེད། ད་དེ་ནས་བཙན་པོ་དེ་དགོངས་པ་མྱ་ངན་ལས་འདས་ས་དེ་ད་ཡོངས་གྲགས་འདྲ་བོ་བྱས་ན་འཕན་པོ་ཟལ་མོ་སྒང་ནས་རེད་ཟེར། ད་སྙུང་གཞི་དེ་འདྲས་ལ་བརྟེན་ནས་དམག་ཐོག་འདྲ་བོ་ཕེབས་བྱས་དེ་སྙུང་གཞི་འདྲ་བོ་ཞིག་ནས་དགོངས་པ་མྱ་ངན་ལས་འདས་སོང་རེད་དེ། ཡིན་ན་ཡང་ད་ཁོང་གི་འདས་རྐྱེན་འདྲ་བོ་དེ་ད་དུང་ཁ་གསལ་བོ་མི་འདུག་ཟེར་བ་རེད། ཁ་ཤས་ནང་ལ་ད་ཆམ་ཚད་འདྲ་བོ་ཕོག་ནས་དགོངས་པ་མྱ་ངན་ལས་འདས་སོང་པ་ཡིན་ཟེར་དེ་འདྲས་ཅིག་ཡོང་གི་ཡོད་རེད། ད་ཡང་ཡིག་ཆ་ཁ་ཤས་ཀྱི་ནང་ལོགས་ལ་དེ་ནས་ད་བཙན་པོ་དེ་དགོངས་པ་མྱ་ངན་ལས་འདས་ག་ལ་དེ་ནས་སྤྱན་རས་གཟིགས་ཀྱིས་ད་དེ་དབང་ལུང་ཁྲིད་གསུམ་ཆ་ཚང་གནང་། དེ་ནས་ཞལ་ཏ་ཞལ་བཀོད་དེ་ཚོ་ཆ་ཚང་གནང་། ཨ་ནི་དེ་བྱས་ནས་ད་ཨ་ནི་བཙན་པོ་ཁོང་རང་ཡིན་ན་རེད། དེ་ནས་རྒྱ་བཟའ་བལ་བཟའ་གཉིས་ཀ་དང་མཉམ་དུ་ཨ་ནི་ར་ས་འཕྲུལ་སྣང་གཙུག་ལག་ཁང་གི་བྱང་ཕྱོགས་སུ་ཡོད་པའི་གི་འཕགས་པ་རང་བྱུང་ལྔ་ལྡན་གྱི་སྐུ་ལ་ཕར་ཐིམ་སོང་རེད། བཙན་པོ་ཁོ་རང་ཐུགས་ཀ་ལ་ཐིམ། ཨ་ནི་བཙུན་མོ་གཉིས་དེ་ཨ་ནི་ནུ་མ་གཡས་གཡོན་འདྲ་བོར་ཐིམ་སོང་རེད། དེ་འདྲས་ཀྱི་ད་ལོ་རྒྱུས་བྲིས་བཞག་ཡོད་རེད་བ། དེ་ཡིན་དུས་ང་ཚོ་ད་སྔོན་མ་ལོ་རྒྱུས་ད་ག་རང་ཆ་བཞག་བསྡད་ཀྱི་ཡོད་རེད། དེ་ལོ་རྒྱུས་དེ་ད་གོང་དུ་ཞུས་པ་ནང་བཞིན་བཀའ་ཆེམས་ཀ་ཁོལ་མ་གི་ནང་ལོགས་ལ་ད་ག་རང་གསུངས་བཞག་ཡོད་རེད། ཨ་ནི་དེའི་སྐབས་སུ་རྦད་དེ་བློན་པོ་སྣ་ཆེན་པོ་དང་ཐོན་མི་སམ་བྷོ་ཊ་ཧང་སངས་བྱས་ད་ཁྱོད་རང་ཚོ་དེ་འདྲས་ཕེབས་སོང་ན་ང་ཚོ་བློན་པོ་གཞན་དག་རེ་ག་འདྲས་སེ་ལབ་དགོས་རེད་གསུངས་དུས་ཡང་དེ་ནས་དབུ་དེ་ཚུར་དོང་ཡོང་བྱས་ཐུགས་ཀ་ནས་ཨ་ནི་ཞལ་གདམས་སྐོར་དེ་འདྲས་གནང་བ་རེད་ཟེར་དེ་འདྲས་ཡོད་རེད་བ། དེ་ཡིན་དུས་དེ་ནས་ད་ཁོང་རྣམ་པས་ཀྱི་དེ་བཀའ་ནང་བཞིན་ཉན། དེ་ནས་རྒྱལ་པོ་གཤེགས་སོང་ཟེར་ལབ་ནས་དེ་ནས་གསོབ་ཅིག་བཟོས་བྱས། ཨ་ནི་གསོབ་དེ་ཕར་འཁྱེར་ནས་ད་ལྟ་ལྷོ་ཁ་འཕྱོངས་རྒྱས་ཀྱི་བཙན་པོའི་གི་བང་སོ་དེ་བཞེངས་པ་ཡིན་ཟེར། ད་དེ་འདྲའི་ལོ་རྒྱུས་འཁོད་དེ་རེད་བ། དེ་འདྲའི་ལོ་རྒྱུས་འཁོད་དེ་རེད། ང་ཚོ་ཐང་རྒྱལ་རབས་ཀྱི་ལོ་རྒྱུས་རེད། ད་ཏུན་ཧོང་གི་ཡི་གེ་གི་ནང་ལོགས། ལོགས་བལྟས་པ་ཡིན་ན། ད་བཙན་པོ་དགོངས་པ་མྱ་ངན་ལས་འདས་པའི་སྐབས་སུ་ཨ་ནི་བཙུན་མོ་གཉིས་དེ་སྡེབ་གཅིག་ལ་ཡལ་སོང་པའི་སྐད་ཆ་དེ་རྩ་བ་ནས་ཡོད་མ་རེད། དེ་ག་ནང་བཞིན་རྒྱ་བཟའ་ཝུན་ཏིང་ཀོང་ཀྲུ་དེ་བོད་ལ་ཕེབས་ནས་ད་ལོ་བདུན་པ་འདྲ་བོ་ཅིག་ལ་ད་བཙན་པོ་དགོངས་པ་རྫོགས་སོང་རེད་བ། དགོངས་པ་རྫོགས་སོང་རེད། དེ་ནས་ཁོང་ད་དུང་དཔེ་དེ་ལོ་30་ལྷག་ཅིག་ཨ་ནི་བོད་རང་ལ་འོ་ད་དེ་འདྲས་བྱས་བསྡད་པ། དེ་ནས་ད་དགུང་ལོ་ཆུང་ཆུང་རེད། མར་ཕེབས་སོང་ན་ཟེར། ད་ཕ་ཡུལ་ལ་མར་ཕེབས་སོང་ན་ཟེར་དུས་ད་བུ་མོའི་འདུན་མ་ལན་གཅིག་རེད་ཟེར། ད་ང་བཙན་པོ་གི་མནའ་མ་ལ་ཡོང་པ་རེད། དེ་དུས་ང་བཙན་པོའི་བང་མཛོད་ཟེར་བར་འགྲོ་གི་ཡིན་གསུངས་ནས་ཨ་ནི་དཔེ་འཕྱོངས་རྒྱས་ལ་བཙན་པོའི་བང་མཛོད་འགྲམ་ན་བཞུགས་བསྡད་པ་རེད། དེ་འདྲས་ཀྱི་ལོ་རྒྱུས་འདུག་ག། དེ་འདྲས་ཆགས་སོང་རེད། དེ་མ་གཏོགས་དཔེ་མཉམ་དུ་ཐིམ་སོང་པའི་ལོ་རྒྱུས་དེ་ཏག་ཏག་ཁུངས་འདྲ་བོ་འཁྱོལ་གི་མི་འདུག་ག། དེ་ཡིན་དུས་ང་ཚོས་ཀྱི་ད་ལོ་རྒྱུས་ཀྱི་ཤོད་སྲོལ་འདྲ་མི་འདྲ་མང་པོ་ཅིག་ཡོད་རེད་བ། དེ་ཚོ་གི་ཁུངས་འདྲ་བོ་དེ་སོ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 ་མ་ཤེས་ན་དེ་ཡོང་གི་ཡོད་མ་རེད། ད་ང་ཚོ་ཕྱིས་སུ་ང་ཚོ་དད་པ་གི་ངོས་ནས་དེ་ནས་བཀའ་ཆེམས་ཀ་ཁོལ་མ་དང་མ་ཎི་བཀའ་འབུམ་ལ་བརྟེན་ནས་དེ་ཚོ་གི་བརྒྱུད་པ་གི་ནང་ལོགས་ལ་དེ་ནས་བཙན་པོ་སྲོང་བཙན་སྒམ་པོ་དེ་ད་དེ་བཞག་བཞག་རེད་བ། ང་ཚོ་ད་ལྟ་རྒྱལ་ལུགས་ཐུགས་རྗེ་ཆེན་པོ་ཟེར་དེ་ཐུགས་རྗེ་ཆེན་པོ་ཆོས་འཁོར་དེ་ཚོ་ཚང་མའི་ནང་ལ་དེ་ནས་རྒྱལ་པོ་ལུགས་རྒྱལ་པོ་སྲོང་བཙན་སྒམ་པོའི་ལུགས་རེད་ཟེར། དེ་ནས་དེ་བླ་མ་བརྒྱུད་པའི་ནང་ལ་སྲོང་བཙན་སྒམ་པོ་ཡོད་རེད། སྲོང་བཙན་སྒམ་པོ་གི་མར་ཅིག་སྦས་བཞག་པ་དེ་དེ་ནས་སློབ་དཔོན་རིན་པོ་ཆེ་གིས་ཚུར་གཅིག་གཏོང་ཡང་བསྐྱར་ཕར་སྦས་པ་རེད་ཟེར་ནས་སློབ་དཔོན་རིན་པོ་ཆེ་གི་མཚན་ཡང་ཡོད། དེ་འདྲའི་ཐོག་ནས་ཡོང་དགོས་པ་རེད། དེའི་ཕྱིས་སུ་ད་ད་དུང་ཅིག་ད་བླ་མ་མང་པོ་ཞིག་ལ་བཙན་པོ་སྲོང་བཙན་སྒམ་པོ་ཞལ་གཟིགས་ནས་ཨ་ནི་དཔེ་སྤྱན་རས་གཟིགས་ཀྱི་ཆོས་སྐོར་དེ་འདྲ་གནང་བཞག་པ་དང་། དེ་ནས་ད་རྒྱལ་པོ་སྲོང་བཙན་སྒམ་པོ་གིས་ཅིག་བླ་མའི་རྣལ་འབྱོར་དང་བླ་སྒྲུབ་དང་ད་དེ་འདྲ་མང་པོ་བརྩམས་བཞག་རེད། ད་དེ་ཚོ་གི་གསང་བ་བསམ་གྱིས་མི་ཁྱབ་པ་རེད། དད་པ་དག་སྣང་ངོས་ནས་བཤད་ན་འགྲིག་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་ཡང་ལོ་རྒྱུས་རང་ལ་ཕར་སྦྱར་ན་ཏག་ཏག་འདྲ་བོ་མི་བསྡད་མཁན་རེད། ད་ཁོང་དེ་སྐུ་ཚེ་ཧྲིལ་པོ་དེ་ང་ཚོ་ཐང་གི་ལོ་རྒྱུས་ནང་རེད། ང་ཚོ་བོད་རང་གི་ཡིག་ཆ་བྲིས་བཞག་པ་གི་ཏུན་ཧོང་གི་ཡིག་ཚང་ད་དེ་ཚོའི་ནང་ལོགས་ལ་བལྟས་ན་རྦད་དེ་བཙན་པོ་རང་རྦད་དེ་དྲག་ཤུགས་ཆེན་པོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ཁོང་གི་དྲག་ཤུགས་དྲག་པོའི་སྟོབས་ཤུགས་དེ་ལ་བརྟེན་ནས་ད་མཐོ་སྒང་ཧྲིལ་པོ་དབང་བསྒྱུར་དེ་ད་རྦད་དེ་སྲ་བརྟན་འདྲ་བོ་བྱས་ནས་ཨ་ནི་ད་དེ་རྒྱལ་ཁབ་དེ་བཙུགས་གནང་བ་རེད་བ། དཔེ་སྲ་ཞིང་བརྟན་པ། ཨ་ནི་དཔེ་རིག་གནས་ཡིན་ན་རེད། ཁྲིམས་ལུགས་ཡིན་ན་རེད། བོད་དཔེ་དེ་ཆ་ཚང་ཡོད་པ་ཅིག་བཙུགས་གནང་བ་རེད་བ། དེ་དུས་ཚོད་འདྲ་བོ་དེའི་ནང་ལ་བཟོ་སོང་རེད་འདུག་མ་གཏོགས་ཅིག་གི་ཨ་ནི་དཔེ་དེ་འདྲས་ཀྱི་ཅིག་དབང་ལུང་ཁྲིད་གསུམ་འདྲ་བོ་དེ་འདྲས་དཔེ་དེ་ཡ་དེ་རྩ་བ་ནས་བྱུང་བསྡད་ཡོད་མ་རེད་ཞུ་ཡ་དེ་རེད།